གསང་དམིགས་ཀྱི་སྤྱི་བཤད་དུ་གྲུབ་པ་བྱས། ད་འདིའི་ལེའུ་བཞི་བ་འདི་གི་གསང་དམིགས་དང་ད་གསང་གནས་དང་ཕན་ཡོན་དེ་ལབ་གི་ཡོད་རེད། ད་གསང་གནས་སོ་སོ་ལ་ག་རེ་ཕན་ཡོན་ག་རེ་ག་རེ་ཡོད་དེ་ཡོང་དགོས་པ་བྱས། དེའི་ནང་ནས་དང་པོ་རྩ་ཆེན་14གསང་དམིགས་དང་ཕན་ནུས་ཟེར། ད་གོང་བཤད་ལྟར་རྩ་ཆེན་14ནི་རྐང་ལག་གི་གདགས་སྲིབས་ཀྱི་རྩ་ཆེན་12དང་80རྩ་དང་70རྩ་བཅས་ཡིན། རྐང་ལག་གི་གདགས་སྲིབས་རྩའི་གསང་རྣམས་ལ་གསང་མིང་གཅིག་ལ་འཛུགས། གཡས་གཡོན་གསང་གཉིས་རེ་གཉིས་རེ་ཡོད་ལ། རྒྱབ་མདུན་གྱི་དཀྱིལ་རྩ་གཉིས་ནི་ལུས་ཀྱི་རྒྱབ་མདུན་གྱི་དཀྱིལ་ཐིག་ཐོག་ཡོད་པས་གསང་མིང་གཅིག་ལ་གསང་གནས་གཅིག་རེ་ལས་མེད་དོ། ད་དེ་ད་རང་ཁ་སང་གཅིག་འགྲོ་སོང་། ད་རང་འགྲིག་གི་རེད། གློ་ལོང་ཕོ་མཆིན་སྙིང་རྒྱུ་མ་སྒང་མཁར། ད་དེ་གོ་རིམ་གྱི་འགྲོ་སྟངས་དེ་ད་རང་ཡིན་པ་བྱས། དེ་ནི་ཕན་ཚུན་འབྲེལ་ཆེ་ཆུང་གི་དབང་གིས་གོ་རིམ་བཞིན་ཞིབ་པར་བྱ། ད་འདི་ང་ཚོ་འདི་རྩ་ལམ་གྱི་བརྒྱུད་སྟངས་དེ་ཁ་སང་འགྲོ་ཚར་རེད། ལུང་དུ་མི་དགོས་པ་བྱས། ཡིན་ཏེ་འདི་རེད། དེང་སང་གི་ཕ་གི་རྒྱ་ནག་གི་སློབ་ཚན་དེ་ཁྲིད་དུས་མང་ཆེ་དེ་ད་ག་རང་བྱེད་ཀྱི་འདུག 70རྩ་དང་80རྩ་དང་སྔོན་ལ་ཁྲིད་ཀྱི་འདུག་ཨ། རྒྱུ་མཚན་ག་རེ་ཡིན་ན་གསང་མང་པོ་ཟིག་དང་ཁོ་ཚོ་ལ་ལྟ་ན་ར་གཡས་གཡོན་དུ་ཚད་ཡག་གི་གཞི་ལ་བཞག་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་རེད་ཤག་གཞན་སྔོན་མ་ཡིན་ཙང་མང་ཆེ་ད་ག་རང་རྩ་རྒྱུད་ཀྱི་གོ་རིམ་བྱས་ནས་དང་པོ་གློ་བ་བྱས། གཉིས་པ་ལོང་། དེ་ནས་ཕོ་བ་མཚེར་བ་བྱས་ནས་སྐབས་དེར་འགྲོ་གི་རེད། དེ་ནས་ཡང་དེའི་བར་རུ་ཟིག་ལ་མང་པོ་ཟིག་གིས་འདི་བྱེད་ཀྱི་འདུག་ལག་པ་གི་སྲིབ་རྩ་གསུམ་དེ་དང་ཐ་མ་གཅིག་གི་ལ། དེ་ནས་ལག་པ་གི་གདགས་རྩ་གསུམ་དེ་ལ་རེད། ང་ཚོ་ན་ནང་དུ་བྱས་ནས་འགྲོ་ཡིན་པ་ར་གི། ཡིན་ན་ཡང་དེང་སང་མང་ཆེ་གི་ང་ཚོ་70རྩ་དེ་གཙོ་བོ་གཞི་ལ་བཞག་གི་འདུག་ཨ། དེ་བྱས་ནས་ར་གི་70རྩ་དེ་སྔོན་ལ་འགྲོ་གི་ཡོད་པ་བྱས། ད་ང་ཚོ་འདི་རྩ་ལམ་གྱི་གསང་གཞི་དངོས་གཞི་དེ་འགྲོ་བསྡད་ཀྱི་ཡོད་ར། ད་ང་ཚོ་གལ་ཆེ་ཤོས་འདི་70རྩ་གི་རྩ་ལམ་དེ་ཁ་སང་ང་ཚོ་འགྲོ་ཚར་བ་ཅིག་འགྲོ་མི་དགོས་བྱས། ཡག་ཤོས་ཟིག་ཁ་སང་འདི་བྱུང་སོང་། ཉི་མ་ཁ་ཤས་སྔོན་ལ་དེ་བྱས་ནས་ཡང་རྩ་རྒྱུད་སུ་འགྲོ་སྟངས་དེ་ང་ཅིག་དྲ་ཐོག་ལས་བཙལ་ཡིན་པ། དེ་བཞིན་དུ་དེ་ནི་གི་ཡོད་དེ་ཧ་ལས་པ་སྣ་ཁ་མང་པོ་འདུག་དེའི་ནང་ནས་ང་དེ་ཅིག་ཡག་པོ་ཟིག་རག་སོང་། དེ་ཅིག་ཡོད་དུས་དེ་ང་ཚོས་དེ་ཡང་གཞི་ལ་བཞག་ནས་ང་ཚོ་འགྲོ་བཞག་པ་ར། དེང་སང་གི་རྒན་པ་སྨན་པ་རྒན་པ་མང་པོ་ཟིག་གི་དཔེ་ཚད་གཞི་རྩི་བཞིན་གི་དཔེ་ཧ་ལས་པ་སྨན་པ་མཁས་པ་ཟིག་ཟེར། སྔོན་མ་1960 70དེའི་སྐབས་དུས་ལ་གང་ལྟར་སྐབས་སྐབས་ཀྱི་ད་རིག་པ་དེ་ར་གཞི་བཙུགས་མཁན་གི་མི་དེ་ཡིན་ས། འདི་ཡང་དཔེ་ཡག་པོ་འདུག་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་དང་ད་ག་རེ་ཟེར། དེ་འདི་མཐོང་གི་འདུག་ཨ། འདི་ངོས་འདི་ཅིག་མཐོང་གི་འདུག་ཨ། ད་གང་ལྟར་འདི་ནས་ཡར་ལྟེ་བ་བར་དུ་ཙི་གི་ཚོན་འདི་ཡོད་པ་བྱས། ཚོན་ལྔ་ཡོད་པ་བྱས། དེའི་ནང་ནས་ཡིན་ཙི་གི་འདི་མདོ་རུ་གི་རྩེ་ད་ག་རང་ལ་ཡིན་ཙི་གི་ང་ཚོ་མདུན་གསང་གཉིས་པ་ཡོད་པ་བྱས། དེ་ནས་ཡར་སྒང་ལ་ཡིན་ཙི་གི་ལྟེ་བ་ཁ་ཐུག་དེ་ད་ཅི་ཡོད་ནང་བཞིན་མདུན་གསང་བརྒྱད་པ་ཡིན་པ་བྱས། དེ་ནས་དེའི་ནང་ནས་ད་དམིགས་བསལ་ཟིག་འདི་ཡོད་རེད། འདི་ག་ལ་གོ་མདུན་གསང་དྲུག་པ་དེ། མདུན་གསང་དྲུག་པ་དེ་ཙི་གི་ལྟེ་བ་ནས་མར་ཚོན་གཅིག་དང་ཕྱེད་ཀ། འོག་ནས་ཡར་ཡིན་ཙི་གི་ཚོན་གསུམ་དང་ཕྱེད་ཀ་ཕྱེད་ཀ། འོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཅི་ཡོད་དུས་དེ་མ་གཏོགས་པའི་གཞན་པ་གང་ག་ཡིན་ཙི་གི་དེ་བར་ལ་ཡིན་ཙི་གི་ཚོན་རེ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 ་ཡོད་རེད་ལབ་རེད། ཁོ་རང་གི་གསང་ཆ་གི་མིང་རེད། དེ་ཡིན་ན་ང་ཚོ་རྒྱུན་སྤྱོད་ལ་བེད་སྤྱོད་བཏང་ཡ་དེ། ལྟེ་བ་གི་དཀྱིལ་ལ་ཡོད་པ་བྱས། མདུན་གསང་བརྒྱད་པ། དེ་ནས་ཡར་སྒང་དེ་ཙི་ང་ཚོ་འདི་ལྷེན་རུས་འདྲེས་མཚམས་བར་ལ་ཡིན་ཙི་གི་འདི་ཅི་ག་ལ་གོ་རུ་གོ། ཚོན་བརྒྱད་ཡོད་པ་བྱས། མདུན་གསང་བདུན་པ་བྱས། བརྒྱད་པ། དགུ་བ། 10པ། 11། 12། 13། 14དེ་རེད། དེ་ནས་ཡར་བྲང་ཁ་གི་གསང་བཙལ་དུས་ཡིན་གཅིག་མིན་གཅིག་འདི་དང་པོ་དེ་ཙི་གི་ང་ཚོ་འདི་ཞིག་མདུན་གསང་17དེ་བཙལ་དགོས་རེད། མདུན་གསང་13དེ་ཙི་གི་ག་དུས་ན་འདི་རེད་ཟེར། ནུ་མ་གི་ཁ་ཐུག་ལ་ཡོད་པ་བྱས། དེ་ནས་མདུན་གསང་18ཙི་གི་འདི་ང་ཚོ་རྩིབ་མ་གསུམ་པ་གི་གཤམ་དུ་བྱས། འདི་མདུན་གསང་ཙི་གི་19ཙི་གི་འདི་མདུན་གསང་རྩིབ་མ་གཉིས་པ་གི་འོག་ཏུ་བྱས། འོག་ནས་ཁ་ཐུག་བྱས། དེ་ནས་འདི་20ཐམ་པ་ཙི་གི་འདི་རྩིབ་མ་དང་པོ་གི་ཁ་ཐུག་བྱས། དེ་ནས་དེ་21ཙི་གི་བྲང་རུས་གི་དཀྱིལ་ཏག་ཏག་ལ་ཡོད་པ་བྱས། 22དེ་ང་ཚོ་འདི་སྐེ་སྟོང་རྩ་ར་གོང་ཡིན་པ་བྱས། དེ་བྱས། དེ་ནས་འདི་སྐད་ཆ་ག་ལ་གོ་23དེ་འདི་ཡིན་པ་བྱས། འདི་ལ་ཏོག་ཙམ་མ་འདྲ་འདུག་དེང་སང་འགྲེལ་བཤད་རྒྱག་ཡ་དེ་མང་ཆེ་བ་ང་ཚོ་འདི་ལྕེ་ཡར་འདི་བཅག་ཡོང་དུས་འདི་ལ་རུས་པ་ཟེར་བ་ར། འདི་རུས་པ་མཐའ་མ་དེ་ལྕེ་རྩ་གི་རུས་པ་ལབ་གི་རེད། སྔོན་ལྕེ་རྩའི་རུས་པ་གི་སྒང་དང་དེ་ལ་ཡོད་པ་བྱས། འདི་ལ་ཁ་ཚོགས་དུ་ག་དུས་ནས་ཡར་ར་བཙུགས་ཡ་རེད། དེ་གཅིག་བྱས། དེ་ནས་ང་ཚོ་འདི་ག་ལ་གོ་མདུན་གསང་24དེ་འདི་མདུན་ལ་ཡོད་ར། དེ་ནས་ག་ལ་གོ་ར་འདི་མ་མཆུའི་འོག་ཏུ་ཡོད་པ་བྱས། དེ་ཡིན་པ་བྱས། དེ་མ་ཚད་ཀྱི་ང་ཚོ་ཁ་མིག་ཡོ་བ་ལ་སོགས་པ་གི་དེ་འདི་ལ་ཡང་བེད་སྤྱོད་གཏང་གི་རེད། དེ་བྱས་ནས་བྱས། དེ་ནས་དེའི་ནང་གི་ཙི་གི་འདི་རྒྱུ་མཆོག་གི་གསང་ལབ་གི་ཡོད་རེད། འདི་ནས་ཁོའི་རྒྱུ་མཆོག་གི་གསང་དུ་འགྲེལ་བཤད་རྒྱབ་ཡོང་དུས་ཚོ། མདུན་གསང་གསུམ་པ། དཔེ་མང་པོ་བེད་སྤྱོད་གཏོང་གི་རེད། མདུན་གསང་བཞི་པ་བེད་སྤྱོད་གཏོང་གི་རེད། དེ་ནས་མདུན་གསང་དྲུག་པ་དེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་རེད། བརྒྱད་པ་བྱས། དེ་ནས་དགུ་པ་དེ་ཟེར། དགུ་པ་དེ་ཉུང་ཉུང་རེད། དེ་ནས་གལ་ཆེ་ཤོས་དེ་མདུན་གསང་12་དེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་རེད། དེ་ནས་མདུན་གསང་17་དེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་རེད། དེ་ནས་ཡར་བྱས་ནས་ང་ཚོ་མདུན་གསང་22་སྐེ་སྟོང་རྩ་ར་གོང་དུ་ཤུགས་ཆེན་པོ་བྱས་བེད་སྤྱོད་གཏོང་ཡ་བྱས། དེ་ནས་མདུན་གསང་23་དང་24། འོ་ད་དེའི་རིགས་དེ་བེད་སྤྱོད་མང་ཆེ་བཏང་གི་རེད། འོ་དེ་བྱས་ནས་སྔོན་ལ་འདི་ལ་བཞག་དེ་ནས་སྐད་མི་དགོས་བྱས། གཅིག་གཅིག་བགྲོ་གླེང་དེར་སྐད་མི་དགོས་བྱས། ད་རང་བྱུང་ནས་སོ་སོ་གི་མིག་བཙུམ། དེ་ནས་དཔེ་རྩ་ལམ་ཆ་གི་བལྟས་ནས་རེ་གསང་རེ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 ་གི་ཨང་གྲངས་དེ་ངེས་གི་སྡོད་ལྟ་ལ། ད་ད་ག་རང་གསང་མིག་ལ་འགྲོ་གི་ཡིན་པ་བྱས། མདུན་དཀྱིལ་རྩ་གི་གསང་དང་པོ་དེ་བྱས། ད་གསང་གནས་ཡིན་ཙི་གི་འདི་བྱས་ན་ར་གི། མདུན་དཀྱིལ་གསང་དང་པོ་ནི་ཁོ་རང་གི་གནས་ས་དེ་ག་བ་ཡོད་རེད། བཤང་སྒོ་དང་མཚན་མའི་བར་དཀྱིལ་དུ་ཡོད། ད་བྱས་དུས་ང་ཚོ་མཚན་ཁྲག་རང་ལ་མཚན་ཁྲག་གི་དཀྱིལ་ལ་ཡོད་རེད། དེ་བྱས་ཡོད་དུས་འདི་ལ་ཡིན་ཙི་གི་དེ་དེང་སང་རྒྱ་ནག་ལ་ཡང་དེ་ནི་ཧ་ལས་པ་མཁས་པ་ང་ད་ནི་ཞོགས་ཀ་ཞུ་བ་ནང་བཞིན་གི་སྨན་པ་ཁ་ཅིག་ལབ་ན་ར་སྐད་གྲགས་ཡོད་མཁན་ཁོང་གིས་ག་དུས་ཡིན་ན་འདི་ལག་ལེན་དཔེ་ཤུགས་ཆེན་པོ་མང་པོ་བེད་སྤྱོད་བཏང་གི་འདུག་དམིགས་བསལ་གྱི་ཟུག་བཅག་ལ་ཧ་ལས་པ་ཡག་པོ་ཡོང་གི་འདུག་ཟུག་བཅག་ཡ་ལ་ན་ཟུག་བཅག་ཡ་ལ་དམིགས་བསལ་གྱི་ང་ཚོ་འབྲས་ནད་དང་དེ་འདྲའི་གི་ཟུག་ཨར་མ་བསྟན་པ་དེ་འདྲའི་ལ་དཔེ་ཡག་པོ་ཕན་གི་འདུག་ཡིན་ན་ཡང་གསང་གནས་ད་ལྟ་གཞུང་ཁོ་རང་གི་སྔོན་མ་གི་ལོ་སོ་བྱས་ན་གཞུང་ཁོ་མ་རེད། གསང་གནས་ད་ག་རང་བཙུགས་ཡིན་ན་འདི་བྱེད་ཀྱི་འདུག་ཟེར་ག་ལ་དགོས་རེད། གཅིན་པ་ནང་ཁྲག་ཐོན་ནས་མ་ཚོ་གཅིན་ལམ་ལ་འཁྱིལ་ན་ར་གི་གཅིན་པ་ནང་ཁྲག་ཐོན་གི་འདུག་དེ་འགྲིག་གི་མི་འདུག་ཟེར། དེ་ནས་ཁོ་རང་གི་ཉམས་ཞིབ་བྱེད་ཡོང་དུས་སྤྱིར་བཏང་ཟེར་གི་བུད་མེད་ལ་ཡིན་ཟེར་གི་འདི་བྱས་ན་ར་མཚན་མ་གི་ཁ་དང་འདི་དཀྱིལ་ཁོ་གཉིས་ཀྱི་དཀྱིལ་ལ་ཡོད་པ་བྱས། འདི་མཚན་མ་གི་ཁ་དང་ག་ལ་དགོས་ང་ཚོའི་མཚན་ཁྲག་གི་དཀྱིལ་ཁོ་གཉིས་ཀྱི་དཀྱིལ་ལ་ཡིན་ཙི་གི་བུད་མེད་ལ་ཡོང་གི་འདུག་དེ་ནས་ཡང་དམིགས་བསལ་བུད་མེད་ལ་ཡིན་ཙི་གི་འདི་ནུ་མ་གི་ནུ་འབྲས་དང་ནུ་སྐྲན་དེའི་རིགས་ལ་ཧ་ལས་པ་ཡག་པོ་ཕན་གི་འདུག་ཁོ་རང་གི་དེ་འགྲེལ་བཤད་རྒྱབ་གི་འདུག་དེ་ནས་སྐྱེས་པ་ལ་ཡིན་ཙི་གི་ཡང་འདི་བྱས་ན་ར་ང་ཚོ་མཚན་ཁྲག་གི་དཀྱིལ་དང་བཤང་ལམ་ཁོ་གཉིས་ཀྱི་དཀྱིལ་ལ། དེ་བྱས་ན་དེ་མ་འདྲ་བ་ཡོད་གི་ཡོད་པ་བྱས། དེ་ནས་དམིགས་བསལ་གི་འདི་ག་ལ་དགོས་རེད་བོ། གསང་གནས་དེ་རིགས་ནི་དམིགས་བསལ་གྱི་ཁོ་རང་གི་རྟོག་ཞིབ་ཅིག་ཡོང་དུས་དེའི་གལ་ཆེ་ཤོས་འདུག་མ་གཏོགས་པའི་གཞན་ད་ལྟ་སྲོལ་རྒྱུན་ནང་བཞིན་གྱི་ནི་དཀྱིལ་རང་ནས་བཙུགས་པ་ཡིན་ན་འདི་ཡི་གཅིན་ལམ་མ་འཁྱིལ་ན་རིགས་ཁྲག་ཡོང་གི་འདུག་ད་ལྟ་ཅི་ད་གསང་གནས་ཕན་ཡོན་ཡིན་ཙི་གི་ད་གསང་གནས་ཀྱི་ནད་རིགས་ཀུན་ལ་ཕན། ད་ཁོ་རང་གནས་ཀྱི་ན་ཚ་ཆགས་ཀྱི་རང་གནས་ཀྱི་ཕན་ཡོན་ཆགས་ཀྱི་ཡོད་ར། དེ་བཞིན་དུ་གང་ལྟར་ཁོ་གསང་གནས་ལ་ཡོད་པའི་གསང་གནས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་རེད། དཔེར་ན་ཡི་གསང་གནས་ངུར་ལ་ཟམ་འཁྲུག་ལངས་པ་དང་། སྐྲངས་པ། སྐྲངས་ལ་ན་ཟུག་བྱེད་པ། བཤང་ལམ་ལ་ཟམ་འཁྲུག་ལངས་པ། གཞང་འབྲུམ། བུ་སྣོད་ལུག་པ། ཟླ་མཚན་མི་སྙོམས་པ། ཁུ་བ་ཐོན་པ། བཤང་གཅི་འགགས་པ་སོགས་ལ་ཕན། ད་དེ་ཁོ་རང་གི་འདི་གསང་གནས་ཀྱི་དེ་ནི་དེའི་སྒང་ལ་ད་ཅི་ཞུ་བ་ནང་བཞིན་གྱི་ནི་ར་གི་ཟུག་བཅག་གི་གཙོ་བོ་ཡིན་པ་བྱས། དེ་ནས་དམིགས་བསལ་གྱི་བུད་མེད་ལ་ཡིན་ཙི་གི་བུད་མེད་ཀྱི་ན་ཚ་མང་པོ་དང་དམིགས་བསལ་གྱི་དེའི་གར་ད་སྐྲན་དང་འབྲས་སྐྲན་དང་དེ་རིགས་ལ་ཡག་པོ་ཡོང་གི་ཡོད་པ་བྱས། དམིགས་བསལ་གྱི་ནུ་མ་གི་འབྲས་སྐྲན་ལ་ཡག་པོ་ཡོང་གི་ཡོད་པ་བྱས། དེ་བྱས་ནས་ཟུག་བཅག་ལ་ཏན་ཏན་ཡག་པོ་ཡོང་གི་འདུག་དེ་ལ་ཡང་འདི་ཟུག་བཅག་ལ་ཁབ་རྒྱབ་དུས་ག་རེ་བྱེད་དགོས་ལབ་ན་ཏོག་ཙམ་གང་ལ་གང་འཚམ་ཚོན་གཅིག་དང་ཕྱེད་ཀ་ཡར་མར་ཙམ་བཙག་དགོས་ཀྱི་འདུག་སྔོན་མ་འདི་བྱས་ར་ང་ཚོ་བདེ་བླག་སྨན་ཁང་ནང་དེ་ང་ཚོ་གྲྭ་བ་རྒན་པ་ཚོ་དཔེ་འདི་རུས་པ་གི་ཀན་སར་གི་རྐྱེན་གྱིས་ན་ཚ་ཧ་ལས་པ་ཤུགས་ཆེན་པོ་བཏང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཁབ་བཙུགས་ནས་ར་གི་དེ་བྱས་ནས་གསོར་སྐོར་གཅིག་གི་གཅིག་གི་གཅིག་གི་སྐར་དང་པོ་ནས་དཔེ་ན་ཚ་གི་ཨ་མ་དེ་མ་དེ་དཔེ་འཁུན་བསྡད་ཀྱི་ཡོད་རེད། དཔེ་སྐད་རྒྱབ་བསྡད་ཀྱི་ཡོད་རེད། དེ་ནས་ཁབ་བཙུགས་ནས་སྐར་མ་དང་དེ་ནས་གསོར་སྐོར་བྱས་ཏེ་ཡིན་གྱི་མིན་གྱི་སྐར་མ་10་15་བྱེད་དགོས་ཀྱི་འདུག་གང་ལྟར་ན་ཚ་ཡོངས་རྫོགས་དུ་མར་མ་ཆག་བར་དུ་འདི་གསོར་སྐོར་བྱེད་དགོས་ཀྱི་ཡོད་རེད། དེ་བཞིན་དུ་གསོར་སྐོར་བྱེད་ཡོང་དུས་འདི་ཡོང་གི་འདུག་ག་ལ་དགོས་རེད་གོ། གསོར་སྐོར་བྱེད་ཡོང་དུས་དེ་ནི་ག་ལེ་ག་ལེ་གསོར་སྐོར་བྱེད་གི་བྱེད་གི་བསྡད་བསྡད་ན་དེ་ནི་ཁོ་ག་ལེ་ག་ལེ་ག་ལེ་ན་ཚ་ཆགས་ནས་དེ་ནི་དེའི་གཞུག་གུ་དེ་དཔེ་འདི་བྱས་ན་ག་ལ་དགོས་རེད་གོ། འཁུན་ཡ་དང་འདི་ཆ་ཚང་མ་རེ་ཆད་ནས་ར་གི་དཔེ་གཟུགས་པོ་ལྷོད་ལྷོད་བྱས་ནས་ག་ལ་དགོས་ལྷོད་ལྷོད་ཆགས་སོང་ཨ། དེ་བྱས་ནས་གང་ལྟར་ཧ་ལས་པ་ཡག་པོ་ཕན་གི་འདུག་དེའི་རིགས་དེ་ཡིན་ཙི་ཡང་རྣམ་པ་ཚོས་བེད་སྤྱོད་གནང་ཐུབ་ན་ཡག་པོ་ཡོང་གི་རེད་བསམ་གི་འདུག་ད་ལག་ཐབས་ཡིན་ཙི་གི་ད་དེ་ལ་ཡིན་ཙི་གི་ཁབ་གསང་གནས་དེ་ལ་ཡིན་ཙི་གི་ཁབ་བཙག་སྟངས་དེ་ཡིན་ཙི་གི་ད་འདི་ལ་ཡིན་ཙི་གི་ཀླད་ཀོར་ཚེག་གཉིས་ནས་ཀླད་ཀོར་ཚེག་གསུམ་བར་ལབ་འདུག་ཨ། ད་འདི་ད་ཅི་ཞུ་ཡ་ནང་བཞིན་དེའི་ཚོན་ཚད་དེ་ཡིན་ཙི་གི་ད་ཅི་ཁབ་ཀྱི་ཚོན་ཚད་དེ་དེ་བརྩི་དགོས་ཀྱི་ཡོད་རེད། ད་ཀླད་ཀོར་ཚེག་གཉིས་ལབ་བཞག་དུས་མི་ལི་མི་ཊར་25་དེ་ཆ་10་ལ་བགོ་བ་གི་འདི་ཆ་10་ལ་བགོ་བའི་ཆ་གཉིས་ལབ་ཀྱི་ཡོད་རེད། ཀླད་ཀོར་ཚེག་གཉིས་ལབ་ཡ་དེ། དེ་ནས་ཀླད་ཀོར་ཚེག་གསུམ་ད་ག་རང་བྱས་ཆ་10་ལ་བགོ་བའི་ཆ་གསུམ། དེ་འདྲ་ཙམ་བར་དུ་བཙག་ཆོག་གི་མ་རེད། ཡིན་ན་ཡང་དེ་ནི་དེའི་སྨན་པ་དེ་ག་རེ་བྱེད་ཀྱི་འདུག་ལབ་ན་ཚོན་གཅིག་དང་ཕྱེད་ཀ་དེ་འདྲ་ཡིས་བཙག་བཞག་གི་འདུག་ཚོན་གཉིས་ཡར་མར་དེ་འདྲ་བཙག་ནས་རེད། དེ་ནས་གསོར་སྐོར་བྱེད་དགོས་ཀྱི་འདུག་དེ་བྱས་དེ་ནས་མེ་བཙའ་གྲངས་གསུམ་ནས་ལྔ་བར་བསྲེག་པའམ། ད་འདི་ག་རེ་ལབ་དགོས་ལ་འདི། སྤྱིར་བཏང་ཚེ་ང་ཚོའི་རྒྱ་ནག་ལ་ཡིན་ཚེ་གི་ད་རང་རེད། མེ་བཙའ་གི་གྲངས་ཀ་དེ་དཔེ་ཆུང་ཆུང་རེད། ནས་འབྲུ་ཙམ་ཟིག་ནས་འབྲུ་ཙམ་ཟིག་བཟོ། དེ་དཔྲལ་བ་དེ་ཕུག་ལ་བཞག་དེ་ནི་མེ་སྤར་ནི་ར་གི་མ་རེད། པགས་པ་ལ་མ་ཐུག་ཙམ་ཟིག་ག་དཔེ་ཚབ་ཤ་བརྒྱབ། དེ་ནི་པགས་པ་ལ་མ་ཐུག་ཙམ་ཟིག་ག་ཡང་ཕར་གཡུག་ཡང་བསྐྱར་གསར་བ་བཙུགས། ཡང་བསྐྱར་གསར་བ་བཙུགས། དེའི་གྲངས་ཀ་དེ་བརྩི་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་ཐེངས་མ་གཅིག་ལ་ལབ་གི་ཡོད་རེད། ཐེངས་མ་གཅིག་ལ་ཁབ་གཙག་ཁབ་བཏོན་ཚར་བའི་གཞུག་གུ་ལ་དེའི་ཤུལ་ལ་ཡིན་ཚེ་གི་ཁབ་གཙག་ཡ་གི་ཤུལ་ལ་ཡིན་ཚེ་གི་མེ་ཆུང་ཆུང་དེ་ཡིན་ཚེ་གི་ཐེངས་མ་གསུམ་ནས་ལྔ་བར་དུ་བསྲེགས། དེ་བཞིན་དུ་མེ་བཙའ་གསུམ་གྲངས་ཀ་གསུམ་ནས་ལྔ་བར་དུ་བསྲེགས་ལ་ཡ་གི་དེའི་དཔྲལ་བ་གི་གྲངས་ཀ་དེ་དེ་རེད། གལ་ཆེ་ཤོས་དེ་ཁོ་ཡིན་ཚེ་གི་ནས་འབྲུ་ཙམ་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་པ་བྱས། དེ་ནས་དཔྲལ་རྐང་གི་དུས་ཡུན་སྐར་མ་10་ནས་30་བར་དུ་གསོ་ཟེར། དེ་དཔྲལ་རྐང་དེ་ག་རེ་ལབ་གི་ཡོད་ལབ་ན། ང་ཚོ་འདིའི་དཔྲལ་བ་ཐ་མ་ནང་བཞིན་གྱི་སྦོམ་པོ་ཟིག་ཡོད་ར། ནམ་རྒྱུན་གྱི་དང་མོག་ས་སི་ཊིག་ལབ་གི་བསྡད་གི་འདུག་ཨ། འོ་དེ་ཡིན་ཚེ་གི་ཁོ་དེ་རེད་ནི་ཚ་བོ་བཟོ། དེ་བཞིན་དུ་གང་གལ་ཆེ་ཤོས་དེ་པགས་པ་ལ་འདིར་ནི་ཁབ་ཏུ་གི་མ་ཐུག་ག་བྱས་ནས་ཚ་བོ་བཟོ་དགོས་གི་ཡོད་རེད། དེའི་སྐབས་དུས་ལ་ཡིན་གཅིག་མིན་གཅིག་ད་ང་ཚོ་རྗེས་ནས་ང་ཚོ་འདི་བྱེད་གི་རེད། དངོས་སུ་ལག་ལེན་བྱེད་དུས་འདི་བྱས་ན་འགྲིག་གི་འདུག་དེ་བྱས་ན་ཡིན་གཅིག་མིན་གཅིག་མཐེའུ་ཆུང་གི་ཡིན་གཅིག་མིན་གཅིག་གས། དེ་ནས་སོ་སོ་གི་འདི་ཡག་པོ་ཡོང་གི་རེད། དེ་མ་ཡིན་ཅིག་བྱས་ན་འདི་ཁབ་ཏུ་ག་འདི་བྱས་ན་མཚམས་མཚམས་ཕར་ཤོར་ན་ར་པགས་པ་ལ་ཚིག་ཡ་ལ་སོགས་པ་གི་དེ་འདྲའི་དཀའ་ངལ་འཕྲད་གི་རེད། ཡིན་གཅིག་མིན་གཅིག་མཐེའུ་ཆུང་དེ་འདི་བྱས་ན་གསོ་དགོས་གི་ཡོད་རེད། གང་ལྟར་དེ་ཅིག་གསོ་ཡ་གི་དུས་ཚོད་དུས་ཡུན་དེ་ཚོ་གི་སྐར་མ་10་ནས་30་བར་དུ་གསོ་དུ་ལབ་གི་ཡོད་རེད། ད་ཁོ་རང་ལ་དམིགས་བསལ་གི་འདི་ག་རེ་གསང་དོན་དེ་ག་རེ་ལབ་ན། གསོ་རིག་སྨྲ་བ་འགས་གསང་འདི་མདུན་གྱི་རྩ་དང་རྒྱབ་ཀྱི་རྩ་ཀུན་གྱི་རྩ། ཀུན་གྱི་རྩ་གསུམ་གྱི་སྐྱེ་གནས་ཡིན་པར་བཤད་ཀྱང་། ད་དེ་རིང་ནི་གི་འདི་ཁོང་ཚོ་ཀྲུང་ལུགས་ཀྱི་སྨན་པ་མཁས་པ་མང་པོ་ཟིག་གི་ད་རང་བྱས་ནས་ར་ང་ཚོ་འདི་ལབ་གི་རེད། གསང་མིག་རྩ་གཅིག་ཏུ་གནས་གཅིག་ནས་ཡོང་ནས་ར་གི་མང་ཆེ་དེ་མདུན་གྱི་རྩ། ཀུན་གྱི་རྩ། རྒྱབ་ཀྱི་རྩ་གང་ག་འདི་ང་ཚོ་འདི་ནས་བུ་སྣོད་ནས་འགོ་བཙུགས། བུ་སྣོད་ང་ཚོ་འདི་སྐྱེ་བ་ཡིན་ཚེ་གི་ང་ཚོ་ལྟེ་བ་གི་འོག་ད་གཏུམ་མོ་གི་གསང་དེ་ནས་མར་འགོ་བཙུགས་ནས་མར་གསང་གནས་ནས་མར་ཐོན་ནས་དེ་ནས་རྩ་སོ་སོ་སོ་སྐྱེ་འགྲོ་གི་ཡོད་རེད། དེ་བཞིན་དུ་གསང་འདི་ལ་ཡིན་ཚེ་གི་རྩ་གསུམ་མར་ཕྱི་ལོགས་ཐོན་ས་གི་གསང་དེ་ཚེ་གི་ཡིན་པའི་གི་འགྲེལ་བཤད་རྒྱབ་གི་འདུག་གཞུང་རྙིང་ཞིག་ཏུ་རྒྱབ་ཀྱི་རྩ་ནི་མཆིན་རྩ་དང་འབྲེལ། དཔྲལ་བ་ནས་སྐེ་དང་སྒལ་གཞུང་བརྒྱུད་གསང་གནས་སུ་ནུབ་ཡོད། ད་དེའི་འབྲེལ་སྟངས་འདྲ་བོ་དེ་ཡིན་པ་བཅས། ཅེས་གསུངས་པ། སྲིབ་རྩ་གྱེན་དང་འདེགས་རྩ་ཐུར་དུ་གཞིས་པའི་འགྲོ་ལུགས་དང་མཐུན་ཡོད། ད་ཡང་དེ་ཁོང་རང་ཚོའི་འགྲེལ་བཤད་བཞག་སྟངས་རེད། ང་ཚོ་ཁ་སང་ལ་ཡིན་པ། སྲིབ་རྩ་ཐམས་ཅད་གྱེན་དུ་རྒྱུ། འདེགས་རྩ་ཐམས་ཅད་ཐུར་དུ་རྒྱུ་ལ་ཡོད་དེ། ད་འདིའི་ངོས་ནས་ལབ་ན། ད་འདི་ལ་འགྲེལ་བཤད་བྱེད་རྒྱུ། རྒྱབ་ཀྱི་རྩ་དེ་འདེགས་རྩ་ཆགས་བསྡད་ཡོད་རེད། འདེགས་རྩ་ཐམས་ཅད་ཀྱི་ཨ་མ་ཆགས་བསྡད་ཡོད་ར། དེ་བཞིན་དུ་ང་ཚོ་འདི་ཡི་གཞུག་ཆུང་ནས་ཡར་སྒང་ལ་ཡར་འགྲོ་གི་ཡོད་ལབ་གི་ཡོད་ར། ཡིན་ན་ཡང་ད་ཁོ་རང་གི་མར་དམིགས་ཡུལ་དེ་གསང་གནས་ལ་འབྲེལ་སྟངས་དེ་ཡིན་ཚེ་གི་དཔེ་ནུས་པ་དེ་མགོ་ནས་མར་ཡོང་ནི་རེད། གཞི་ནས་མར་འདི་ང་ཚོ་མདུན་གསང་དང་པོ་ལ་འབྲེལ་གི་འདུག་དེ་ལབ་གི་ཡོད་ར། མདུན་གསང་དང་པོ་དེ་ཧ་གོ་ཡག་པོ་ཧ་གོ་སོང་ཨ། ད་ཅི་འདི་གསར་བ་རྒྱག་སྟངས་དང་གསང་གནས་ཡག་པོ་ཧ་གོ་སོང་ཨ། བུད་མེད་ལ་ཡིན་ཚེ་གི་དཔྱི་དང་གཅིན་ལམ་གི་ཁ་དེ་བྱས། ཁོ་གཉིས་ཀྱི་དཔྱི་བྱས། སྐྱེས་པ་ལ་ཡིན་ཚེ་གི་འདི་མཚན་ཕྲག་གི་དཔྱི་དང་འདི་ནས་འདི་བཤང་སྒོ་ཁོ་གཉིས་ཀྱི་དཔྱི་ལ་ཡིན་པ་བྱས། དེ་བཞིན་དུ་དེ་ཡིན་གཅིག་མིན་གཅིག་ངེས་དགོས་ཡོད་པ་བྱས། དེ་ནས་ད་གསང་གནས་མདུན་གསང་གཉིས་པ། མདུན་གསང་གཉིས་པ་ཡིན་ཚེ་གི་ད་གསང་གནས་ཡིན་ཚེ་གི་གསོས་མའི་མདོ་རུས་རྩའི་གོང་མའི་ནང་དུ་ཡོད། ད་དེ་རིང་ང་ཚོ་རུས་པ་མདོ་རུས་ཡིན་ཚེ་གི་ང་ཚོ་འདིའི་སྒང་ལ་ཡིན་ཚེ་གི་འདི་རུས་པ་ཉག་ཉག་ཟེར་ཡོད་ར། རུས་པ་གཉིས་ཀ་འདུས་མཚམས་དེ། མདུན་གྱི་དཀྱིལ་གྱི་རུས་པ་གཉིས་འདུས་མཚམས། འོ་དེའི་གོང་མ་དེའི་ནང་ཡོད་རེད། དེའི་ཕན་ཡོན་ཡིན་ཚེ་གི་ད་གསོས་མའི་སྦོ་ཞིང་ན་བ་དང་གསང་གནས་བརླན་ཞིང་ཟ་འཕྲུག་བྱེད་པ། གཅིན་པ་སྙི་བའམ་འགགས་པ། གྲང་བ་དཀར་པོ་འཇམ་པ། ཁུ་བ་ཐོན་པ། ཕོ་མཚན་ཉམས་པའམ་ནུབ་པ། ཡང་ཕོ་མཚན་ཉམས་ནས་གི་བྱེད་ལས་ཡག་པོ་མ་བྱུང་བ་དང་། དེ་ཡང་མིན་ན་ཡར་གསང་སྒྲོན་ཨ་མ་རེ་ཁོག་པ་ནང་ཡར་ནུབ་སོང་བ་ལ་སོགས་པ་གི་དེའི་རིགས་ལ་ཕན་གི་རེད། དེ་ནས་ཟླ་མཚན་སྐབས་ཀྱི་ན་ཟུག་ཟླ་མཚན་མི་སྙོམས་པ་བཅས་ལ་ཕན་ཟེར། ད་མོ་ནད་ཀྱི་རིགས་མང་པོ་ལ་ཕན་གི་རེད། དེ་ནས་ལག་ཐབས་ཡིན་ཚེ་གི་ཁབ་རྩེ་ཚོན་ལི་ཀོར་ཚེག་5་ནས་ལི་ཚེག་8་བར་བཙགས་པ། འདིར་ལྒང་པ་སོགས་ལ་ཕོག་ཉེན་ཡོད་པས་ཚང་རའི་ནང་དུ་བཙག་མི་རུང་། ད་ཤུགས་ཆེན་པོ་མ་བཙག་ལབ་དགོས་རེད། གཏིང་རིང་པོ་ཤུགས་ཆེན་པོ་མ་བཙག་མ་གཏོགས་ལྒང་པ་དེ་རེ་འཁྱེར་གི་རེད། དེ་ཡིན་པ་བྱས། དེ་ནས་མེ་བཙའ་ད་གང་གི་དེ་གཅིག་པ་རེད། མེ་བཙའ་གྲངས་5་ནས་10་བར་བསྲེག་པའམ། དཔྲལ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ། ཁབ་མ་བཙགས་པའི་སྔོན་ལ་ནད་པར་གཅིན་པ་གཏོང་བཅུག་དགོས། དེ་རྒྱུ་མཚན་ག་རེ་གོ་ལྒང་པ་གི་ཁབ་ཏུ་དེ་རེ་ཡོད་པའི་སྤྱིར་བཏང་ཅིག་གསོས་མའི་གི་གསང་ལ་བཙག་ཡ་གི་ཁབ་ཏུ་དམིགས་བསལ་གི་འདིའི་སྐད་ལབ་དགོས་རེད་གོ། བུད་མེད་དང་དེ་ནས་ན་ཡིན་གཅིག་མིན་གཅིག་དང་པོ་གཅིན་པ་བཏང་ནས་ཤོག་ལབ་ན་ཡག་ག་ཡོད་རེད། དེ་བཞིན་དུ་དེའི་རིགས་ལ་ཡིན་ཚེ་གི། སྦྱིན་པ་གཏོང་རྒྱུ་དགོས་ཟེར། སྦྲུམ་མར་གསང་འདིར་བཙག་མི་རུང་ཟེར། ད་བུད་མེད་ཀྱི་ཡིན་ཙི་གི་འདི་རེད། སྦྲུམ་མ་ཡིན་ཙི་གི་དེ་ལ་བཙག་ཆོག་གི་མ་རེད་ཟེར། ད་ཁོ་ཚོས་འགྲེལ་བཤད་ཅིག་རྒྱབ་གི་རེད། ཕལ་ཆེར་ཟླ་བ་3་རེད། ཟླ་བ་3་གི་སྔོན་ལ་ཡིན་ཙི་གི་ལྟེ་བ་འོག་གི་གསང་གང་ག་ལ་ཟླ་བ་3་གི་སྔོན་ལ་མ་བཙག་ཟེར། དེ་ནས་ད་ཟླ་བ་3་གི་གཞུག་གུ་ནས་ཡར་གསུས་པ་གི་གསང་གང་ག་ལ་མ་བཙག་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱབ་བསྡད་གི་རེད། དེ་ཡང་འདི་རྒྱུ་མཚན་ག་རེ། ཁོ་ཡར་ཕྲུ་གུ་ཡར་སྐྱེ་འཕེལ་བྱེད་ཡོང་དུས་ཁོའི་མིག་གི་ས་ཆ་དེ་དེ་བཞིན་གོ་ཟིན་བསྡད་ཡོད་ར། དེ་བཞིན་དུ་དེ་ལ་བཙག་ཡིན་ན་འདི་བུ་སྣོད་དེ་རེ་ཁྱེར་ཡིན་ན་ཡང་ཁོ་ཉེན་ཁ་ཚ་བོ་ཡོད་ར། དེ་ཡིན་གི་དེ་གི་ཡིན་པ་བྱས། དེ་ནས་ཁབ་ཡང་གསང་མིག་སོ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 ་ལ་ཡང་ཁབ་ཀྱི་ཚོར་བ་མ་འདྲ་མ་འདྲ་དེ་ལ་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་མདུན་གསང་གཉིས་པ་དེ་ལ་ཁབ་ཀྱི་ཚོར་བ་དེ་ག་འདྲ་ཡོང་གི་རེད་ལབ་ན། ཁབ་ཚོར་དབུགས་སྒྲིལ་དེ་ཟིག་སྦོས་སོང་བ་བསམ་བསམ་འདྲ་བོ། དེ་ནས་འབེར་གི་ཡོད་པ་འདྲ་བོ་དེ་འདྲ་གི་ཚོར་བ་ཡོང་གི་རེད། དེ་ཐུར་དུ་གསང་གནས་ལ་ཁྱབ་པར་འགྱུར། ད་མ་ཚད་ཀྱི་ཁབ་ཀྱི་ཚོར་བ་དེ་མར་གསང་གནས་ལ་མར་ཁྱབ་འགྲོ་གི་རེད། སྤྱིར་བཏང་གི་འདི་ལབ་གི་ཡོད་རེད། དེ་རེད་ན་ང་ཚོ་འདིར་ནི་ཁབ་བཙུགས་ཡོང་དུས་ཁབ་ཀྱི་ཚོར་བ་དེ་ག་བ་རྒྱུག་གི་ཡོད་ན། དེའི་ནུས་པ་དེ་ཕ་གིར་སླེབས་ཀྱི་ཡོད་པའི་ཆ་ནས་དེའི་ན་ཚ་ཡོངས་རྫོགས་ལ་ཕན་གྱི་རེད། དེ་ནས་ད་ཅི་ཞུ་བ་ནང་བཞིན་གྱི་དཔེ་ཆ་ནི་ང་ཚོའི་མདུན་གསང་དང་པོ་གི་ནུ་མ་ལ་ཕན་གྱི་རེད་ལབ་ཡ་དེ་ཁོ་རང་གི་དེར་ནས་ནད་པ་ཟིག་གི་སྨན་བཅོས་བྱེད་ཀྱི་གཅིག་གི་གློ་བུར་གྱི་ཧ་གོ་སོང་། ཡང་འདི་རེད། དེའི་མདུན་གསང་དང་པོ་དེ་ང་ཚོ་འདི་འདུག་གཉན་འབྲུམ་ལབ་ན་རེད། ག་རེ་ལབ་དགོས་རེད། དེང་སང་གཅིག་ཡོང་དང་འདི་རེད་ན་འབྲུམ་བུ་ཟིག་གློ་བུར་གྱི་གཅིག་ཁོག་པ་ནང་ཚ་བ་དང་དེ་འདྲའི་གི་རྐྱེན་ཡོད་ན་དེ་རོགས་པ་ལ་འདི་འབྲུམ་བུ་ཐོན་ན་རེད། དཔེ་ན་ཚ་ཤུགས་ཆེན་པོ་དང་ཚབ་ཤ་ཤུགས་ཆེན་པོ་བརྒྱབ་ན་རེད། དེ་ནས་སྐྱི་རྒྱབ་ཡོང་མྱོང་ཟིག་ཡོང་གི་འདུག་ཕྱི་ལུགས་ག་རེ་ལབ་གི་རེད། ད་ང་ཚོ་གཉན་ཐོར་འདྲ་བོ་རེད། དཔེ་ན་ཚ་ཤུགས་ཆེན་པོ་ཡོད་རེད། དེའི་རིགས་ལ། དེའི་རིགས་ལ་ཧ་ལས་པ་ཡག་པོ་ཕན་གི་འདུག་དེ་ནས་ནད་པ་གཅིག་ལ་འདི་ཚོ་གི་ཁོ་རང་གི་དེའི་ནད་པ་དེ་ན། དེ་ནས་ནད་པ་དེ་ན་གི་འདུག་སྟེ། དེ་ནས་ནད་པ་དེ་ལ་ཁབ་བཙུགས་ཡོང་དུས། བུད་མེད་གཅིག་ལ་ཁབ་བཙུགས་ཡོང་དུས། རང་བཞིན་གྱི་ནད་པ་དེ་ཨ་དེ་རིང་ནི་ཁྱོད་རང་གི་དེའི་ཁབ་ཀྱི་ཚོར་བ་དེ་ངའི་གྲོད་ཁོག་ལ་འགྲོ་སོང་། བྲང་ཁོག་ལ་འགྲོ་སོང་། ནུ་མ་ལ་ཟུག་རྒྱག་གི་འདུག་དེ་རིང་ནི་སྐྱེ་དམན་དེ་ལབ་འདུག་ཨ། དེ་བཞིན་དུ་ཨོ་ད་དེ་བཞིན་དུ་ཅི་ནུ་མ་ལ་ཏན་ཏན་ཕན་གི་རེད་བསམ། དེའི་གཞུག་གུ་ནི་ཁོ་རང་གི་ནུ་མ་གི་འབྲས་དང་སྐྲན་དེ་ལ་བེད་སྤྱོད་བཏང་ཡོང་དུས་ཧ་ལས་པའི་ཡག་པོ་ཕན་གི་འདུག་ད་གང་ལྟར་འདིའི་ཁབ་ཏུ་ལ་འདིའི་ཁབ་ཀྱི་ཚོར་བ་ག་བ་སླེབས་གི་ཡོད་ན་དེ་ད་རང་ན་ཚ་ལ་ཕན་གི་རེད། དམིགས་བསལ་དེ་ཁོ་ཤུགས་དེ་འགྲོ་བསྡད་གི་ཡོད་ར། དེའི་ནུས་པ་དེ་འགྲོ་བསྡད་ཡོད་དུས་དེའི་ན་ཚ་རིགས་ནད་དང་དོན་སྣོད་ཀྱི་ག་ལ་གོ་རུ་གོ་ན་ཚ་དེ་གང་ག་ལ་ཕན་གི་རེད། དེ་ནས་གསང་དོན་དང་གསང་ལྡེབས། ད་ཁོ་རང་གི་དམིགས་བསལ་གྱི་གསང་དོན་འདི་ག་རེ་ལབ་ན། ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་ག་བ་ཡོད། གསང་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ག་བ་ཡོད་རེད་ལབ་ན། ག་རེ་ཡོད་ལབ་ན། མཆིན་རྩ་དང་མདུན་གྱི་རྩ་གཉིས་ཀྱི་འདུས་གསང་ཡིན། ད་ང་ཚོའི་ཁ་ད་ཅི་རེད་འདུས་གསང་ལབ་གི་ཡོད། དེ་བཞིན་དུ་ད་མཆིན་རྩ་དང་མདུན་གྱི་རྩ་གཉིས་ཀྱི་འདུས་གསང་ཡིན་ན། ད་ཁོ་རང་ལ་དམིགས་བསལ་གྱི་ཕན་ཡོན་ག་རེ་ཡོད་རེད། ད་ང་ཚོ་ཁ་སང་ད་ཅི་རོབ་ཟིག་ལབ་ཡིན་པ། མཚེར་གསང་གསུམ་པ་ལ་འདི་ཅི་ནས་ང་ཚོ་གཅིག་ལབ་ཡིན་པ། ད་ཁོ་འདི་གན་ཟིག་གི་མཆིན་རྩ་དང་མདུན་གྱི་རྩ་གཉིས་འདུས་བཞག་དེ་བཞིན་དུ་དེ་ལ་དམིགས་བསལ་གྱི་ཕན་ཡོན་ག་རེ་ཡོད་རེད། ང་ཚོ་བསམ་བློ་བཏང་ན་ག་འདྲ་ཡོད་རེད། མཆིན་པ་དང་མདུན་གྱི་རྩ། མཆིན་རྩ་གི་ཕན་པའི་ན་ཚ་རིགས་དང་། མདུན་གྱི་རྩ་གི་ཕན་གྱི་ན་ཚ་རིགས་ཡོང་གཉིས་ཆ་ལ་ཕན་གྱི་ཡོད་རེད། ད་མཆིན་པ་གི་ན་ཚ་ལ་ཕན་གྱི་རེད། དེ་ལབ་གི་ཡོད་རེད། དེ་གཅིག་དེ་ནས་དེ་དང་སྒང་གསང་23། 31 32 33 34། ད་ང་ཚོ་འདི་རེད། ཚངས་བུག་ག་ལ་གོ་རེད། ཨི་ཁུང་བཞི་དེ་ཡོད། ཚངས་ཚིགས་ཀྱི་ཨི་ཁུང་བཞི་དེ་ནང་རང་བྱས། དེ་ནས་འདི་23་དུ་མཁལ་མའི་རྒྱབ་གསང་ཡིན་པ་བྱས། དེ་དང་མཚེར་གསང་དྲུག་པ་བཅས་བསྡེབས་པས་གཅིན་ཁུང་ཁོངས་གཏོགས་ཀྱི་ནད་རིགས་ཕན། ད་གཅིན་པ་འགག་བསྡད་ཡ་དང་གཅིན་པ་ཤོར་བསྡད་ཡ་ལ་སོགས་པ་གི་དེའི་རིགས་ཡོངས་རྫོགས་ལ་ཡག་པོ་ཕན་གི་རེད། དེ་ནས་མདུན་གསང་གསུམ་པ་ཡིན་ཙི་གི་ང་ཚོ་འདི་བྱས། ཁོ་རང་གི་གསང་གནས་ཡིན་ཙི་གི་མདོ་རུའི་རྩེ་ནས་གྱེན་དུ་ཚུན་1་སའམ་ལྟེ་བ་ནས་ཐུར་དུ་ཚུན་4་སར་ཡོད། ད་ལྟ་ཅི་བཞག་ནང་བཞིན་ང་ཚོ་མདོ་རུ་དང་ཁོ་གཉིས་ཀྱི་བར་དུ་ཆ་4་ལ་མ་རེད། ཆ་5་ལ་བགོ་ཡ་གི་ད་སྨད་ཀྱི་ཙི་གི་ལྔ་ཆ་གཅིག་ཏུ་ཆགས་ཀྱི་ཡོད་ར། དེ་ཅི་སྒང་ནས་མར་བརྩིས་ཡོང་ན་ཚུན་4་ཅིག་ཡར་འོག་ནས་ཡར་བརྩིས་ན་ཚུན་1་གི་ས་ཆ་ལ་ཡོད་རེད། དེ་འདི་གསང་གནས་དེ་བསྟན་པ་བྱས། དེ་ནས་ཁོ་རང་གི་དམིགས་བསལ་གྱི་ཕན་ཡོན་ཟིག་གི་གསུས་སྨད་འབུས་ཤིང་ན་བ་དང་ཁུ་བ་ཐོན་པ་དང་ཕོ་མཆིན་ཉམས་པ། ཟླ་མཚན་མི་སྙོམས་པ། ཟླ་མཚན་སྐབས་ཀྱི་ན་ཟུག་བུ་སྣོད་ནས་ཁྲག་ཐོན་པ། སྐྲངས་པ་དཀར་པོ་འཇམ་པ་དང་གསང་གནས་སུ་ཟ་འཕྲུག་དང་ཟ་འཕྲུག་ལངས་པ། སྐྲངས་པ། མཚན་མ་ན་བ། བུ་སྣོད་ལུག་པ། འཆི་ཁ་ཚ་བ། གཅིན་མཚམས་ཆད་པའམ་ཡང་ན་འགག་པ། དྲན་པ་འཐོར་བ་སོགས་ལ་ཕན། ད་འདི་དྲན་པ་འཐོར་ཡ་ལ་སོགས་པ་ད་འདི་ལ་ཕན་གི་རེད། སྨན་པ་ཚོ་མཁས་པ་ཚོའི་ལག་ལེན་ནང་ལ་ཡང་འདི་ཡོང་གི་འདུག་ག་ལ་གོ་རུ་གོ། མདུན་གསང་གསུམ་པ་དང་མདུན་གསང་གསུམ་པ་དང་མཚེར་གསང་དྲུག་པ་གཉིས་ཀྱི་མཉམ་དུ་བརྒྱབ་པ་ཡིན་ན། བུད་མེད་ལ་འཛི་གི་ཕྲུ་གུ་འཁོར་ཡ་དེ་རེད་དཔེ་ཡག་པོ་ཕན་གི་འདུག་འདི་ཅི་ན་འགྲེལ་བཤད་རྒྱབ་བསྡད་གི་འདུག་ཁོ་གཉིས་ཀྱི་མཉམ་དུ་བེད་སྤྱོད་བཏང་ན། དེ་ནས་ལག་ཐབས་ཡིན་ཟིག་ཡང་འདི་ཡོང་གི་འདུག་ང་ཚོ། བུད་མེད་མང་པོ་ཞིག་ལ་དེ་ཡོང་གི་འདུག་དཀའ་ངལ་དེ་ག་ལ་དགོས་རེད། ཟླ་མཚན་སྐབས་དུས་ལྟར་ན་ཚ་ཤུགས་ཆེན་པོ་དང་ཡང་དེའི་རིགས་དེ་ཡོང་གི་འདུག་དེ་རིགས་ལ་ང་རང་ཚོ་བུད་མེད་ནང་ནས་ཡང་འདི་ཡག་པོ་ཡོང་གི་འདུག་ག་ལ་དགོས་རེད། ཨ་བརྒྱ། ཨ་རུ་15་དང་རྒྱ་རུ་14་དེ་ཡག་པོ་ཡོང་གི་འདུག་མང་པོ་ལ་གང་ནད་པ་མང་པོ་གིས་དེ་ཡག་པོ་ཕན་སོང་། དེ་ན་ཚ་དེ་མེད་པ་ཆགས་སོང་ལབ་མཁན་མང་པོ་འདུག་དེ་ནས་ལག་ཐབས་ཡིན་ཚེ་ཁོ་ཁབ་རྩེ་ཚོ་ཀླད་ཀོར་ཚ་5་ནས་ཚུན་1་བར་བཙགས་པ། ཡང་ད་ཅི་ཞུ་ཡ་ནང་བཞིན་བྱས། དཀར་ཟུར་25་ལབ་དགོས་ར། ཚུན་སྐར་མ་དཀར་ཟུར་དེ་ལབ་ན་འགྲིག་གི་རེད། དཀར་ཟུར། དེ་ནས་མེ་བཙའ་ཡིན་ཚེ་གི་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱེད། ཁབ་མ་བཙགས་སྔོན་ནད་པར་གཅིན་པ་གཏོང་གི་དེ་གཅིག་པ་ཡིན་པ་བྱས། སྲུབས་མེད་ཀྱི་ཟངས་ཡིན་པའི་རྒྱུ་མཚན་གྱིས་འབྲུ་མར་ཟངས་དེ་ཚོ་གཅིག་པ་ཡིན་པ་བྱས། ཁབ་རྩེ་འུར་སྒྲིབ་འབྱུང་བ་ཐུར་དུ་གསང་གནས་ལ་ཁྱད་པར་འགྱུར་དག་ཡ་ཡིན་པ་བྱས། དེ་ནས་གསང་འདོན་དང་གསང་འདེབས་ཡིན་ཚེ་གི་ད་ཁོ་ལ་དམིགས་བསལ་གྱི་འདི་ཕན་ཡོན་མ་རེད་ག་རེ། གསང་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། སྒང་རྩ་གི་ནུབ་གསང་རེད། ད་སྒང་རྩ་གི་ནུབ་གསང་ལབ་རྒྱུ་དེ་ཁ་སང་ང་ཚོ་ནུབ་གསང་འདི་དོན་སྣོད་སོ་སོ་ལ་ནུབ་གསང་རེ་རེ་ཡོད། ནུབ་གསང་དེ་ག་རེ་རེད་ལབ་ན། ད་ག་ལ་དགོས་རེད། སྒང་རྩ་ཁོ་རང་གི་ནང་ལ་རྒྱུ་བའི་ཁྲག་རླུང་དེ་ཚོ་གི་ཕར་ཁོག་པ་ནང་འཛུལ་ས་གི་གསང་དེ་ཚོ་གི་མདུན་གསང་འདི་གསུམ་པ་དེ་རེད་དེ་ལབ་གི་ཡོད་རེད། དེ་བཞིན་དུ། དེ་དམིགས་བསལ་དེ་ལ་ཁྱད་ཆོས་གཅིག་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་རྐང་སྲིབ་རྩ་གསུམ་དང་མདུན་དཀྱིལ་རྩ་གཉིས་ཀྱི་འདུས་གསང་ཡིན། དེ་མ་ཚད་ཀྱི་རྐང་སྲིབ་རྩ་དང་མཆིན་པ་དང་མཆེར་པ་མཁལ་མ་སུམ་བརྒྱ་གི་རྩ་དེ་འདི་ལ་ཡང་འདུས་འདུག་གི་ཡོད་རེད། དེ་དང་ག་ལ་དགོས་རེད། མདུན་དཀྱིལ་རྩ་ཁོ་ཚོ་མཉམ་དུ་འདུས་ས་གི་གསང་དེ་རེད། དེ་བཞིན་དུ་རྩ་བཞི་མཉམ་དུ་འདུས་བསྡད་ཀྱི་འདུག་དེ་བཞིན་ཁམས་ཆུ་གསོ་ཞིང་རླུང་རྒྱུ་ལ། ཚེར་རླངས་ཞི་བར་བྱེད། ད་ཚ་བ་གི་རྐྱེན་གྱིས་ནི་རླངས་པ་འདྲ་བོ་དེ་འདྲའི་གི་རྐྱེན་གྱིས་ནི་ཟུག་རྒྱབ་བསྡད་ཡ་ལ་སོགས་པ་གི་དེ་རིགས་ལ་ཕན་གི་རེད། དེ་དང་སྒང་གསང་23་དང་ཚེར་གསང་དྲུག་པ་མདུན་གསང་བཞི་པ་བཅས་བསྡེབས་པས་གཅིན་སྙི་དང་ཁུ་བ་ཐོན་པ། ཟླ་མཚན་ཕོ་མཚན་ཉམས་པ། ཟླ་མཚན་མི་སྙོམས་པ་སོགས་ཀྱི་ནད་ལ་ཕན། དེ་ནས་མདུན་གསང་བཞི་པ། ད་མདུན་གསང་བཞི་པ་ཡིན་ཚེ་གི་འདི་ཅི། ད་གཞི་མདོ་རུའི་རྩེ་ནས་གྱེན་དུ་ཚུན་2་ཀྱི་སའམ་ལྟེ་བ་ནས་ཐུར་དུ་ཚུན་3་གྱི་སར་ཡོད། ད་འདི་ཅི་གང་ལྟར་ཆ་5་ལ་བགོས་པ་གི་འོག་ནས་ཡར་བརྩིས་པའི་ཆ་2་ཀྱི་ཁ་ཐུག་ཡོད་པ་བྱས། སྒང་ནས་མར་བརྩིས་ན་ཆ་3་པའི་ཁ་ཐུག་བྱས། དེ་ནས་འདི་གི་ཕན་ཡོན་ཡིན་ཚེ་གི་གྲོད་ཁོག་ན་བ་དང་བཤལ་རིམས། འཁྲུ་བ། གཞང་ལུག་པ། མཁྲིས་ནད། ཆུ་ཁ་ཚ་ལ་སྙི་བའམ་འགགས་པ། ད་གཅིན་པ་ལ་ཚ་བཤལ་རྒྱབ་བསྡད་པ། ཡང་མིན་ན་གཅིན་པ་ཡང་སེ་ཡང་སེ་ཤོར་བསྡད་པ། འགག་བསྡད་པ། གཅིན་མཚམས་ཆད་པ། ཡང་མིན་ན་གཅིན་པ་བཏང་གི་བཏང་གི་མཚམས་ཆད། ཡང་འོ་དེ་མ་ཐོན་པ་བྱས་ནས་དཀའ་ལས་འཕྲད་བསྡད་ཡ་ལ་སོགས་པ། དེ་ནས་ཁམས་ཤོར་བསྡད་ཡ། དེ་ནས་ཕོ་མཚན་གྱི་བྱེད་ལས་ཉམས་པ། གྲང་བ་དཀར་པོ་འཇམ་པ། དེ་ནས་གྲང་བ་དཀར་པོ་ཤུགས་ཆེན་པོ་ཡོང་མཁན་དེ་དང་། བུ་སྣོད་ནས་ཁྲག་ཐོན་པ། བུ་སྣོད་ལུག་པ། ཟླ་མཚན་མི་སྙོམས་པ། ཟླ་མཚན་སྐབས་ཀྱི་ན་ཟུག་གསང་གནས་སུ་ཟ་འཕྲུག་ལངས་པ། རྩི་རྗེས་ཟ་ཁུ་འཛག་པ། ཁྲག་ཤེད་མཐོ་བ། ད་དེའི་རིགས་དེ་དམིགས་བསལ་ཟིན་འགྲེལ་བཤད་ཤུགས་ཆེན་པོ་རང་གི་མི་དགོས་བྱས། ད་ལག་ཐབས་ཡིན་ཚེ་གི་ཁབ་རྩེ་ཡིན་ཚེ་གི་ཀླད་ཀོར་ཚ་5་ནས་ཚུན་1་དང་ཀར་2་བར་བཙགས་ཆོག་ཡིན་པ་བྱས། དེ་ནས་འདི་བྱས་ན་ར་གི་མེ་བཙའ་ཡིན་ཚེ་གི་དང་རང་བྱས་ན་ར་གི་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་དགོས། ཁབ་མ་བཙགས་པའི་སྔོན་དེ་གཅིག་པ་གཅིག་གང་མ་དང་གཅིག་མཚུངས་ཡིན་པ་བྱས། འབྲུ་མར་བཙགས་མི་རུང་བྱས། ཁབ་རྩེར་དབུགས་སྒྲིབ་འབྱུང་བ་དེ་ཁོ་ཚོ་གཅིག་པ་རེད། གཅིག་གྱུར་རེད་འདུག་ཨ། དེ་ནས་འདི་འཛི་གི་ཡང་ཁོ་རང་གི་གསང་འདི་ལ་འཛི་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན། ག་ལ་དགོས་རེད། རྒྱུ་རྩ་གི་ནུབ་གསང་རེད། ད་ང་ཚོ་ཡིན་འཛི་གི་ལམ་འདི་རྒྱུ་རྩ་དེ་གཟུགས་པོ་ནང་གི་རྒྱུ་རྩ་ནང་ལ་རྒྱུ་བའི་རླུང་ཁྲག་དེ་ཕར་ཁོག་པ་ནང་འགྲོ་ས་གི་གསང་དེ་ད་ང་ཚོ་འདི་མདུན་གསང་འདི་བཞི་པ་དེ་ཆགས་ཀྱི་ཡོད་རེད། དེ་ལབ་ཀྱི་ཡོད་རེད། དེ་ནས་རྐང་སྲིབ་རྩ་གསུམ་དང་མདུན་དཀྱིལ་རྩ་གཉིས་ཀྱི་འདུས་གསང་ཡང་ཟེར། ཡང་དེ་གཅིག་ཏུ་རྒྱུ་མཚན་ག་རེ་ཁོ་ཚོ་ཡར་དེ་ནས་འོག་ནས་ཡར་ཡོང་བསྡད་ཀྱི་ཡོད་ར། དེ་བཞིན་དུ་འདིའི་ཁ་ཐུག་ལ་ཡང་ཁོ་ཚོ་དེ་ཕན་ཚུན་འབྲེལ་བསྡད་ཀྱི་ཡོད་རེད། བསམ་སའི་རྩའི་རླུང་སྐྱེ་གནས་བཅས་ཡིན་པས། མཁལ་མ་གསོ་ཞིང་ཁམས་བརྟན་པ། བཅུད་རླུང་གསོ་ཞིང་དྲོད་སྐྱེད་ལ། རྒྱུ་ལུགས་སོགས་ལ་ཕན་པའི་གསང་གཙོ་བོ་ཞིག་ཡིན། ད་རྒྱུ་མ་མར་ལུག་བསྡད་ཡ་ལ་སོགས་པ་དེ་རིགས་ལ་དཔེ་ཡག་པོ་དམིགས་བསལ་ཕན་གི་རེད། ད་དེ་ནས་ཁོ་དང་མཉམ་དུ་གསང་སྡེབ་ལས་དེ་ག་རེ་ང་ཚོ་སྨན་ཕན་ཚུན་སྡེབ་བསྡད་པ་ནང་བཞིན་གྱི་གསང་སྡེབ་དེ་ཚོ་གི་འདི་མདུན་གསང་བཞི་པ་དང་མཉམ་དུ་ད་སྒང་གསང་23། སྒང་གསང་23་དེ་ག་དུས་ཡིན་ན་མཁལ་མ་དང་གྲང་བ་དང་དེ་རིགས་ཡོངས་རྫོགས་ལ་སྐེད་པ་ན་བསྡད་ཡ་ལ་སོགས་པ་ཡོངས་རྫོགས་ལ་བེད་སྤྱོད་བཏང་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ཁོ་མཁལ་མ་གི་རྒྱབ་གསང་ཆགས་ཀྱི་ཡོད་ར། དེ་བཞིན་དུ་དེ་བྱས། དེ་ནས་ཚེར་གསང་དྲུག་པ་བྱས། ཕོ་གསང་30། 36་ཀྱིས་བསྡུས་པའི་གཅིན་ཁུང་ཁོངས་གཏོགས་ཀྱི་ནད་རིགས་ལ་ཟེར། ཡང་ན་ལྒང་གསང་17་དང་། དགོངས་དག་ལྒང་གསང་27་དང་ཕོ་གསང་25། ད་འདིའི་རིགས་དེ་ང་ཚོས་ཁ་ཐུག་ཁ་ཐུག་ལ་འགྲེལ་བཤད་བརྒྱབ་ན་ཡག་ས་རེད། དེ་བཞིན་དུ་ཕོ་གསང་25། 36་ཀྱིས་བསྡུས་པའི་གྲོད་ཁོག་ན་བ་དང་གཤེར་བ་བཅས་ལ་ཕན་ཟེར། ད་གྲོད་ཁོག་གཤེར་ཡ་བསྡད་ཡ་དེའི་རིགས་ལ་ཕན་གི་རེད། ཡིན་པ་བྱས། དེ་ནས་ད་འདུན་ས་ལྔ་པ། ད་སྤྱིར་བཏང་ཟེར་གི་འདི་རེད། ང་ད་ཅི་འདིའི་སྒང་གི་འདི་ལྟད་མོ་དེ་ནང་འདུག་ད་དེའི་ནང་གི་གང་ག་ད་བེད་སྤྱོད་གཏང་གི་མ་རེད། ཡིན་ན་ཡང་ང་འདིའི་ནང་ལ་སྤྱིར་བཏང་ཟེར་གི་འདི་དེབ་ཆུང་ཆུང་དེའི་ནང་ལ་གསང་གང་ག་ཡོད་མ་རེད། ད་ཡིན་ན་ཡང་ད་ལྟས་ཡང་སེ་ཡང་སེ་དེ་བེད་སྤྱོད་བཏང་འདི་གཉིས་རིགས་ཡོངས་རྫོགས་དེ་ཚུར་ནང་བསྡུ་བཞག་ཡོད་རེད། མ་གཏོགས་པའི་གཞན་སྤྱི་ཡོངས་ཟེར་གི་རྒྱ་ནག་གི་དེར་ནི་སློབ་ཚན་གི་རིགས་མང་ཆེ་དེ་དེ་གཅིག་འདུག་དེར་ནི་རྩ་རེ་རེ་གི་ནང་ནས་གལ་ཆེ་ཤོས། གལ་ཆེ་ཤོས་ནང་གི་ཆེ་ཤོས་སུ་འགྲེལ་བཤད་རྒྱབ། དེ་མ་ཡིན་སོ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 ་རང་གཞུང་བྱས་ནས་སོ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 ་འདི་ཅི་ལབ་བསྡད་ཀྱི་འདུག་ཨ། དེ་བཞིན་དུ་ཡིན་ན་ཡང་འདི་ནང་ལ་ཏོག་ཙམ་མང་ཏོག་ཙམ་ཏོག་ཙམ་མང་སེ་ཟིག་བླུགས་བཞག་དུས་ཏོག་ཙམ་མང་དྲགས་ཉེན་འདྲ་བོ་ཏོག་ཙམ་འདུག་དེ་ནས་ད་ལྟེ་བ་ནས་འདི་འདུན་ས་ལྔ་པ། ད་འདུན་ས་ལྔ་པ་ཡིན་ཙི་གི་ལྟེ་བ་ནས་ཐུར་དུ་ཚུན་གཉིས་ཀྱི་སར་ཡོད། ད་ཁོ་རང་གི་ཕན་ནུས་ཙི་གི་གྲོད་ཁོག་སྦོ་ཞིང་གཤེར་བ་དང་འོར་ནད། ད་གཟུགས་པོ་ལ་ཆུ་བསགས་བསྡད་ཡ་དང་། དེ་ནས་ཆུ་དཀར་བསིལ་བ། གྲང་གཞི། བུ་སྣོད་ནས་ཁྲག་ཐོན་པ། ཟླ་མཚན་འགགས་པ། གྲང་བ་དཀར་པོ་འཇམ་པ། སོས་མེད་གྲང་ཉམས་བྱེད་པ་བཅས་ལ་ཕན། དེ་ནས་ཁབ་རྩེ་གཙོ་བོ་ལི་ཀོ་ཚེག་ལྔ་ནས་ཚུན་གཅིག་བར་བཙགས་པ། མེ་བཙའ་ལྔ་ནས་10་བར་བསྲེགས་པའམ་ད་ལྟ་གཅིག་བཅུ་ཡིན་པ་བཅས། དེ་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བཅས། ཁབ་རྩེར་འུག་པ་མང་ལ་ཐུར་དུ་གསང་གནས་ལ་ཁྱབ་པར་འགྱུར། སྐམ་ཁབ་རིག་པའི་གཞུང་རྙིང་མང་པོར་བུད་མེད་ལ་གསང་འདིར་ཁབ་མི་གཙག་གཙགས་ན་ཚེ་གང་སྐྱེ་རྒྱུན་ཆད་ཞེས་གསུངས་ཡོད། འོན་ཀྱང་དམིགས་བསལ་ནད་བཅོས་དགོས་གལ་ཆེ་བར་གཙག་ཆོག་ཀྱང་སྦྲུམ་མར་གཙག་མི་རུང་། ད་དེ་ཅིག་ཅིག་འདྲ་བོ་ཅིག་ཡིན་ན་ཡང་དེ་རིང་ནས་གི་ད་ག་ཟེ་ལོ་ཡ་ར་གི་རྒན་པ་ཆགས་བསྡད་ཡ་ལ་སོགས་པ་གི་དེ་ནས་ཅིག་འདི་དེའི་དེ་ལ་སེམས་ཁྲལ་མེད་མཁན་གི་དེ་རིགས་ཡིན་ཙི་གི་ཁོ་བེད་སྤྱོད་བཏང་ན་འགྲིག་གི་རེད། ཡིན་ན་ཡང་དེ་རིང་ནས་དམིགས་བསལ་གི་ད་ཁོ་རང་ལ་དམིགས་བསལ་གི་ཕན་ཡོན་གོང་དུ་སོང་བའི་གི་ཕན་ཡོན་གི་རིགས་དགོས་རིགས་ལ་ཡིན་ཙི་གི་བེད་སྤྱོད་བཏང་ན་འགྲིག་གི་རེད་ཡིན་པ་བྱས། དེ་ནས་ཡང་འདི་གསང་ཁོ་རང་གི་གསང་དོན་ལ་འདི་གསང་ཁོ་རང་ལ་དམིགས་བསལ་ལ་ཁྱད་ཆོས་ག་རེ་ཡོད་ལབ་ན། བསམ་སེ་རྩེ་གི་ནུབ་གསང་རེད། བསམ་སེ་གི་རྩ་ཁོ་ཕར་འདི་ག་ལ་གི་ནུས་པ་དེ་ཕར་འགྲོ་ཡ་གི་གསང་དེ་རེད། དེ་ཡིན་པ་བྱས། དེ་གཅིག་པོ་ཡིན་པ་བྱས། དེ་ནས་ད་ཁོ་རང་གསང་དེ་མི་ཚེ་གི་ད་འདུན་ས་ལྔ་པ་དེ་དང་ག་ཟེ་གི་འདུན་ལྒང་གསང་22། ལྒང་གསང་22་ཀྱི་འདུན་གསང་བཞི་པ་ཚུར་གསང་དྲུག་པ་བཅས་བསྡུས་པའི་གཅིན་ཁུང་ཁོངས་གཏོགས་ཀྱི་ནད་རིགས་ལ་ཕན། དེ་བཞིན་དུ་གང་ལྟར་གཅིན་ལམ་གྱི་ན་ཚ་རིགས་ལ་འདིའི་གསང་འདི་རིགས་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། དེ་ནས་ད་ལྟ་འདི་ལ་གསང་འདེབས་གསང་འདེབས་ལབ་གི་འདུག་ཨ། གསང་འདེབས་དེ་ཡང་འདི་ང་ཚོའི་དེབ་ཀྱི་ནང་ཚིག་སྣ་ཁ་གཉིས་བཟོས་ཡོད་རེད། མི་གི་སྐད་ལབ་དགོས་ལེའུ་བརྒྱད་པ་ཡིན་བསམ་སོང་། ལེའུ་བརྒྱད་པ་གི་དེ་ལ་ཚིག་ན་ཚ་སོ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 ་ལ་གསང་འདེབས་བཟོས་ཡོད་རེད། དེ་གཅིག་བྱས། དེ་ནས་སྒང་གི་ཚིག་གསང་སོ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 ་གི་ཁ་ཐུག་ལ་གསང་འདེབས་བཟོས་ཡོད་རེད། ཁོ་གཉིས་ཀ་མཉམ་དུ་ཚུར་རུག་རུག་བྱས་ནས་ར་བེད་སྤྱོད་བཏང་ཡིན་ན་དམིགས་བསལ་གྱི་ཕན་ཡོན་ཐོན་གི་རེད་བསམ་གི་འདུག་དེ་བྱས་དུས་དེ་ཡང་དོ་སྣང་གནང་ན། དེ་ནས་འདུན་གསང་དྲུག་པ། ད་འདུན་གསང་དྲུག་པ་དེ་དཔེ་རྒྱུན་དུ་ཧ་ལས་པའི་བེད་སྤྱོད་བཏང་བསྡད་ཡ་གི་གནད་འགག་ཆེན་པོ་ཟིག་རེད། ཁོ་རང་གི་མིང་ཁོ་རང་ལ་ག་རེ་ལབ་གི་ཡོད་རེད། རླུང་མཚོ། རླུང་གི་མཚོ་ལབ་བསྡད་ཀྱི་ཡོད་རེད། ད་ང་ཚོ་ཕལ་ཆེར་ང་ཚོའི་ནམ་རྒྱུན་ཅིག་གི་གཏུམ་མོ་དང་ཅིག་མང་པོ་གསུངས་བསྡད་ཀྱི་ཡོད་ར། སྤྱིར་བཏང་ཀྲུང་ལུགས་ནང་ནས་ཁོང་གཞུང་ལུགས་རྙིང་པ་ཅིག་སྒོམ་རྒྱག་ཡ་ལ་སོགས་པ་གི་དེ་འདྲའི་སྐབས་དུས་ལ་ཁོ་ཚོས་ཏན་ཏན་ལབ་ནས་ར་ད་ག་རང་བྱས་ནས་ར་གི་འདུན་གསང་བཞི་པ་དང་དྲུག་པ་འོ་དེའི་བར་ལ་ཤུགས་ཆེན་པོ་བརྩི་གི་རེད། དེ་མང་ཆེ་དེ་འདུན་གསང་བཞི་པ་དེ་ཡིན་ས་རེད་བསམ་གི་འདུག་ཁོ་ཚོས་དེ་ལབ་དེ། ང་ཚོའི་གཏུམ་མོ་དེ་ཕལ་ཆེར་འདུན་གསང་བཞི་པ་དང་ཁོ་ཚོ་ཏོག་ཙམ་འབྲེལ་གི་ཡོད་ས་རེད། ཡིན་ནའང་འདི་འདུན་གསང་དྲུག་པ་དེ་ཚིག་གི་རླུང་གི་མཚོ་ལབ་ནས་ར་ཧ་ལས་ཡང་སྐམ་ཁབ་ཀྱི་ནང་ནས་ཡང་དཔེ་གལ་ཆེ་ཤོས་ཀྱི་གསང་ཟིག་བརྩི་གི་རེད། གཟུགས་པོ་གི་ཡར་སྟོབས་སྐྱེ་ཡ་དེ་ད་ག་རང་རེད། གཟུགས་པོ་གི་ཡར་སྟོབས་སྐྱེ་ཡ་དེ་འདུན་གསང་གསུམ་པ་བཞི་པ་དྲུག་པ་ཁོ་ཚོ་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་གི་རེད། འདི་ཅི། ད་ཁོ་རང་གི་ཕན་ཡོན་ཡིན་ཚེ་ག་རེ་ཡོད་ལབ་ན། ཕོ་སྐྱེས་ན་ཞིང་ལྦུ་བ་དང་ད་ཕོ་བ་སྦོས་བསྡད་ཡ་ལ་སོགས་པ་གི། ལྟེ་བར་གཟེར་ཟུག་བྱེད་པ། ད་ལྟེ་བ་གི་ཁ་ཐུག་ན་ན་ཚ་བཏང་བསྡད་པ། ལྟེ་འོག་གྲང་ཟུག་བྱེད་པ། ད་ལྟེ་བ་གི་འོག་དེ་དཔེ་གྲང་མོ་ཆགས་ན་ཚ་བཏང་བསྡད་ཡ་ལ་སོགས་པ། འོར་ནད། དེ་ནས་སྐྲངས་པ། དེ་ཁ་ལ་མ་ཞུ་བ་བྱས་ནས་མ་ཞུ་བའི་གི་རྐྱེན་བྱས་ནས་དྲེག་པ་མང་པོ་ཐོན་བསྡད་ཡ། དེ་ནས་ཡར་ཡར་སྐྱུག་བསྡད་པ། བཤང་བ་འགག་པ། གཅིན་པ་དཀར་རྙོག་ཅན་ཐོན་པ། ད་གྲང་བ་དང་མཉམ་དུ་གདོང་གྲང་བ་དཀར་པོ་ཡོང་གི་ཡོད་པ་ད་ཁོ་གཉིས་ཀྱི་འདྲ་བོ་རེད། དེ་བཞིན་གཅིན་པ་མཉམ་དུ་ཡོང་གི་ཡོད་པ་བྱས། དེ་ནས་ཤ་སྐམ་པ། ཡན་ལག་བཞིར་ཤུགས་མེད་པ་དང་གྲང་ཞིང་འདར་བ། ལུས་ངལ་དུབ་བྱུང་བ། ད་ལུས་དཔེ་ལམ་སང་ལམ་སང་ཐང་ཆད་བསྡད་མཁན་དེའི་རིགས་ཡིན་པ་བྱས། དེ་ནས་རླུང་ནད་རྙིང་པ། ད་རླུང་ནད་དཔེ་ན་ནས་རྒྱུན་རིང་པོ་འགྲོ་བསྡད་མཁན་དེའི་རིགས་ལ་བྱས། དེ་ནས་གཟའ་ནད་བྱས། ད་འབྲས་བུ་ནུབ་པ་བྱས། འབྲས་བུ་ཕར་བྱང་ཁོག་ལ་ཕར་ནུབ་བསྡད་ཡ་བྱས། བུ་སྣོད་ནས་ཁྲག་ཐོན་པ། གྲང་བ་དཀར་པོ་འཇམ་པ། ཟླ་མཚན་མི་སྙོམས་པ། ད་དེའི་རིགས་དེ་འགྲེལ་བཤད་ཅང་དམིགས་བསལ་དགོས་མི་འདུག་ཟླ་མཚན་སྐབས་ཀྱི་ན་ཟུག་བཙོས་རྗེས་གྲང་བ་མི་ཆོད་པ། དེ་ད་ཕྲུ་གུ་བཙས་ཚར་བའི་གཞུག་གུ་ཡང་ད་གྲང་བ་ལ་སོགས་པ་གི་དེར་ནི་དཔེ་ག་དུས་ཡིན་ན་གཅིག་མ་རེ་འཛག་བསྡད་ཡ་དེའི་རིགས་ལ་ལབ་དགོས་ཟེར། དེ་ནས་ཤ་མ་མ་ཐོན་པ། བུ་སྣོད་ལུག་པ། དེ་ནས་ཁུ་བ་ཐོན་པ། ཕོ་མཚན་ཉམས་པ། བྱིས་པའི་འཆི་ཁ་ཉེ་བ། དེ་ནས་དམིགས་བསལ་གྱི་ཡང་ཕྲུ་གུ་ལ་ཡིན་ཟེར་གི་དེ་ནས་གཅིན་པ་ཡང་སེ་ཡང་སེ་ཤོར་བསྡད་མཁན་དེའི་རིགས་ལ་ཡང་ཕན་གི་རེད། ཁྲག་ཤེད་མཐོ་བ་གཉིད་ཡེར་བ་སོགས་ལ་ཕན། དེ་ནས་ལག་ཐབས་ཡིན་ཟེར་གི་དེ་ལ་ཁབ་རྩེ་ཚོ་ལི་སྐོར་ཚོ་5་ནས་ཚོན་1་བར་བཙགས་པ། མེ་བཙའ་5་ནས་10་བར་ད་གཅིག་པ་གཅིག་གོང་དུ་གཅིག་པ་རེད་དོ། ད་རང་གཅིག་པ་ཡིན་པ་བྱས། དེ་ནས་ཡིན་ན་འདི་གཅིག་རེད་ག་ལབ་དགོས་རེད་གོ་ཡང་། ཡང་སྨན་པ་མཁས་པ་དེ་འདྲའི་སོ་སོ་ཉམས་མྱོང་དེ་རིགས་ཡག་པོ་ཤུགས་ཆེན་པོ་ཡོད་མཁན་རིགས་ལ་འདིའི་ཁ་ཐུག་ལ་ཡིན་ཟེར་གི་ཡང་ང་ཚོ་ཚོན་1་དང་ཕྱེད་ཀ་དེ་རིགས་ལབ་བསྡད་ཀྱི་འདུག་ཡང་རིགས་ཁ་ཤས་ལ་དཔེ་འདི་གཅིག་རེད། ང་ཚོ་སྔོན་མ་འདི་གདན་ས་ཁག་ལ་དེ་འདྲ་ཡོང་གི་འདུག་ཅིག་ཐའེ་ཝན་ནས། ཨ་མ་གཅིག་ཡོང་གི་འདུག་ད་མོ་རང་ཅིག་ད་ག་རང་རེད། དུག་ལོག་གི་ཁབ་གང་ག་དེ་དུག་ལོག་གི་ཕྱི་ལོགས་ནས་བཙུགས་བཞག་གི་རེད། ག་བ་ཡིན་ན་ཁབ་དཔེ་གཏིང་རིང་པོ་བཙུགས་གི་རེད། དམིགས་བསལ་གི་གསུས་པ་གི་གསང་དེ་རེད་དེ་དཔེ་ཕར་ཧ་ལམ་སྒལ་ཚིགས་ལ་ཐུག་ས་རེད་བསམ་བསམ་གི་བྱས་ནས་གསང་བཙུགས་གི་རེད། དེ་བྱེད་དུས་སྤྱིར་བཏང་འདི་ཡིན་ས་རེད། ཕར་བཙུགས་ནས་ར་སོར་སྐོར་ཤུགས་ཆེན་པོ་མ་བྱས་ན་ཡང་ནི་དེ་འདྲའི་རང་ཤུགས་ཆེན་པོ་གནད་འགག་རང་ཡོད་ས་མ་རེད། རྒྱུ་མ་དང་དེ་འདྲའི་ལ་བལྟས་དེ་རེད་ཁྱེད་རང་རང་གལ་ཡོད་ས་མ་རེད། ཡིན་ན་ཡང་ད་སོ་སོ་ཡང་ལྟེམ་ཆ་བྱས་ན་ཡག་གི་ར། དེ་ནི་གལ་ཆེ་ཤོས་དེ་ད་ག་རང་རེད། ད་ཅི་ད་དེ་ཅི་ནས་ཁབ་ཀྱི་ཕར་བཙུགས་ཚར་བའི་གཞུག་ལ་ཡིན་གཅིག་མིན་གཅིག་ཁབ་ཀྱི་ཚོར་བ་དེ་ཡོང་དགོས་ཀྱི་ཡོད་རེད། ཁབ་ཀྱི་ཚོར་བ་དེ་ཡོང་། ཁབ་ཀྱི་ཚོར་བ་ཡོང་ནས་གཞུག་ལ་ད་ག་རང་བྱས་ནས་སོར་སྐོར་བྱས། དེ་ནི་ཁབ་དེ་བཞག་ཡ་དེ་ད་ག་རང་བྱས་ནས་ར་གི་ཆུ་ཚོད་སྐར་མ་20་ནས་30་བར་དེ་འདྲ་བཞག་གི་རེད། དེའི་བར་ལ་སྐར་མ་15་དྲུག་རེ་གི་མཚམས་ནས་ཡང་སོར་སྐོར་སྤྲད་ཀྱི་ཡང་བཞག་དེ་ནི་རྒྱུ་མཚན་ག་རེ་ཁོ་ཁབ་བཞག་བཞག་དུས་དེ་ནི་ཡང་གཟུགས་པོ་དང་གོམས་ཡོང་དུས་ཡང་དེའི་ཁབ་ཀྱི་ནུས་པ་དེ་ཞན་པོ་ཆགས་ནས་ར་གི་ཁབ་ཀྱི་ཚོར་བ་མེད་པ་ཆགས་འགྲོ་གི་རེད། ཡང་བསྐྱར་སོར་སྐོར་བྱེད་ཡོང་དུས་ཡང་ཁབ་ཀྱི་ཚོར་བ་ཡང་བསྐྱར་སླེབས་ནས་ར་གི་དེ་རེད་ནས་ར་གི་ད་ང་ཚོ་ཡིན་ཙི་གི་སྨན་ཤུགས་ཆེ་རུ་བཏང་ནང་བཞིན་གྱི་ཁབ་ཀྱི་ཚོར་བ་དེ་གཏོང་གི་རེད། དེ་ཡང་སེ་ཡང་སེ་སྐོར་དགོས་ཡོད་པ་བྱས། དེ་ནས་སྤྱིར་བཏང་ཡིན་ཙི་གི་རྒྱ་ནག་གི་ཡང་དེ་སྨན་པ་མཁས་པ་ཁ་ཤས་ཀྱིས་འདི་ལབ་གི་འདུག་ང་ཚོ་ལག་ཐབས་ལ་ཡང་དེ་རེད་ནས་སོ་གཞུང་ལ་ཡོད་ལན་པ་རྗེས་མ་ལག་ཐབས་སྐབས་ཐུག་དེ་ཡོང་གི་རེད། དེ་ཡིན་ནའང་སྨན་པ་མཁས་པ་ཁ་ཤས་ཀྱིས་སོར་སྐོར་གྱིས་ཤོག་སོར་སྐོར་གྱིས་ནས་ར་སོར་སྐོར་ག་ཚད་གལ་ཆེ་ཤོས་དེ་ཡིན་གཅིག་མིན་གཅིག་སོར་སྐོར་དེ་མང་ཙམ་བྱེད་དགོས་ཀྱི་འདུག་ཉུང་མཐའ་ཡང་གསང་རེ་རེ་ལ་སྐར་མ་1་སོར་སྐོར་བྱས་ཏེ། དེ་འདྲའི་བྱས་ཡིན་ན་ནུས་པ་དམིགས་བསལ་ཐོན་གྱི་འདུག་དེ་ནས་ཁོ་སོར་སྐོར་བྱས་ཡོང་དུས་རང་བཞིན་གྱི་གཟུགས་པོ་གི་ད་ག་ཚོད་དོན་སྣོད་ཀྱི་བྱེད་ལས་ད་དཔེ་བཞག་ན་ཚ་བ་འཕེལ་ལ་སོགས་པ་གི་དོན་སྣོད་བྱེད་ནུས་ག་ལ་གོ་ར་གོ་ཚད་ལས་བརྒལ་བསྡད་ནས་སྙིང་དེ་ར་གཡུག་ཡ་ཤུགས་ཚད་ལས་བརྒལ་བསྡད་ཡོད་ན་ཁོ་རང་བཞིན་གྱི་མར་ཆག་གི་འདུག་ཡང་དཔེ་སྙིང་གི་ནུས་པ་དེ་ར་ཞན་ན་ར་ག་ཤི་ཡ་འཕར་ཡ་ཉུང་ཡ་ལ་ཤུགས་མེད་པ་ལ་སོགས་པ་དེ་བྱས་ན་ཁོ་འདི་གཅིག་ལ་ག་ར་ག་ཡ་ར། ནུས་པ་དེ་རེ་སྐྱེས་ན་ཡག་པོ་འཕར་ཡ་དང་ནུས་པ་དེ་རེ་ཤུགས་ཆེ་རུ་འགྲོ་གི་འདུག་ད་ཁོ་རང་ཚོ་གསུང་ཡ་ལ་དེ་ནི་སོར་སྐོར་ཡག་པོ་བྱེད་ཐུབ་པ་ཡིན་ན་ཁོ་ཕྱོགས་གཉིས་ཆ་ལ་སྙོམས་གི་འདུག་འཕེལ་ཡོད་ན་མར་སྦྱོང་བ་བྱེད་པ། ཉམས་ཡོད་ན་གསོ་བ་བྱེད་པ་ལ་སོགས་པ་ཕྱོགས་གཉིས་ཆ་དེའི་ནུས་པ་དེ་འདོན་ཐུབ་གི་འདུག་ལབ་ན་དེ་འགྲེལ་བཤད་རྒྱབ་མཁན་ཡང་དེ་ཞིག་ཡོང་གི་འདུག་ཡིན་ན་ཡང་ཁོང་ཚོ་ཡང་འདི་རེད། མི་ཚེ་གང་དེ་ནི་སྐམ་ཁབ་ཉམས་ལེན་བྱེད་དུས་ཡང་ཁོ་རང་ཁོ་རང་ལ་ཡང་དེ་རྒྱུ་མཚན་དེ་ཏན་ཏན་ཡོད་རེད། དེ་བཞིན་དུ་རྣམ་པ་ཚོས་མ་འོངས་ལ་དེ་རིང་ནས་ལག་ལེན་དེ་དུས་ཡང་ད་ག་རང་མཉམ་དུ་འདི་བྱས་ཡིན་ན་ཁོ་སོ་སོ་སོ་ཁབ་རྒྱབ་དགོས་རྒྱབ་དགོས་རྒྱབ་དགོས་ག་འདྲས་བྱེད་ཀྱི་འདུག་རྒྱག་སྟངས་མ་འདྲ་བྱས་ནས་རྒྱབ་ནས་ར་ག་ཉི་མ་གཅིག་ཡོང་དུས་དེ་ཚོ་སོར་སྐོར་ཉུང་ཟིག་བྱས་དེ་བྱས་ནས་བཞག་ཡང་འདི་བྱས། དེ་ནས་ཡང་རྗེས་མ་ཡོང་དུས་སོར་སྐོར་མང་ཟིག་བྱས་གསང་གཅིག་པོ་བེད་སྤྱོད་བཏང་ཡ་ལ་དེ་བྱས་ར་གི་ཏན་ཏན་ཞིབ་འཇུག་བྱས་ར་ཏན་ཏན་སོ་སོ་གི་ཁྱད་པར་ཧ་གོ་གི་རེད་བསམ་གི་འདུག་གསང་སྟོན་དང་གསང་འདེབས་བྱས། གསང་འདི་ལ་རླུང་དྭངས་མའི་མཚོ་ཡང་ཟེར། ད་ང་ཚོ་འདི་ཆེ་ཁ་ལབ་དགོས་པ་བྱས། རླུང་གི་མཚོ་ལབ་ཡ་འདྲ་བོ་དེ་ཡིན་པ་བྱས། དེ་ནས་གསུས་སྨད་ཀྱི་རླུང་སྙོམས་ཤིང་ཁམས་གསོ་བ། ད་མཁལ་མ་གི་དང་དེའི་རིགས་དེ་སྐྱེ་འཕེལ་ཁོངས་གཏོགས་ཀྱི་དེའི་རིགས་དེ་བསམ་སེམས་ལ་སོགས་པ་གི་དེའི་རིགས་དེ་གསོ་གི་རེད། རླུང་དྭངས་མ་བརྟན་པ། ད་གཟུགས་པོ་གི་རླུང་དེ་བརྟན་ནས་ར་གི་ད་གཟུགས་པོ་གི་ཤུགས་ཆེ་རུ་སྐྱེ་གི་རེད་དེ་ལབ་གི་ཡོད་ར། ལུས་དྲོད་གསོ་ཞིང་ཁུ་བ་བརྟན་པར་བྱེད། དེ་དང་ཕོ་གསང་36་དང་མཚེར་གསང་དྲུག་པ་སྒང་གསང་23་བསྡེབས་པས་གཅིན་ཁོངས་གཏོགས་ཀྱི་ནད་རིགས་སེལ། མདུན་གསང་བརྒྱད་པ། ད་མདུན་གསང་བརྒྱད་པ་ཡིན་ཙི་གི་ད་ཕོ་དཀྱིལ་ལྟེ་བའི་གནས་སུ་ཡོད། ད་དེ་ལྟེ་བའི་གནས་སུ་ཡིན་པ་བྱས། དེ་བཞིན་དུ་དེ་ལ་གལ་དམིགས་བསལ་ཟིག་འདི་མེད་པ་བྱས། ཁབ་བཙག་མ་ཆོག་པ་བྱས། ཡིན་ན་ཡང་དེང་སང་ཡང་དྲ་ཐོག་དེ་ལ་ཡང་དེར་ཡོང་གི་འདུག་ལྟེ་བ་ནས་ཕར་ལྟེ་བ་གི་ཕྱོགས་བཞི་ལ་ཁབ་ཆུང་ཆུང་དེ་རེ་བཙགས་དེ་ཡོང་གི་འདུག་ད་དེའི་རིགས་དེ་ཡང་ག་རེ་ནི་ཧ་གོ་མ་སོང་། ཅིག་ཞིབ་ཕྲ་ཅིག་ནི་བསྟན་མེད། དེ་རེ་རེ་མཐོང་གི་འདུག་དེ་ནས་ད་ཁོ་རང་ལ་དཔེ་གལ་ཆེ་ཤོས་ད་ང་ཚོ་ཚ་བོ་བཟོ་གི་འདུག་ད་རྒྱ་ནག་ལ་ཡང་དེ་དཔེ་ཧ་ལས་པ་དར་སྲོལ་ཆེན་པོ་རེད། སྨན་སྦྱོར་འདྲ་མི་འདྲ་བེད་སྤྱོད་བཏང་དེ་ཕར་ལྟེ་བ་ནང་ལ་བླུགས། དེའི་སྒང་ལ་སྤྲ་བ་བཞག་ན་ཚ་བོ་བཟོ་ནི་ར་གི། དེ་ཡིན་ནས་སྒང་གི་མེ་གི་དྲོད་ཀྱི་མི་གི་སྨན་དེ་ཚ་བོ་ཆགས་ནི་ར་གི། དེའི་ནུས་པ་དེ་ཕར་གཟུགས་པོ་ལ་ཁྱབ་ཀ་བཅུག་ནི་ར་གི། སྨན་བཅོས་བྱེད་སྟངས་ཧ་ལས་པ་ཤུགས་ཆེན་པོ་ཡོད་རེད། སྤྱིར་བཏང་རྒྱུན་དུ་འཛི་གི་སོ་སོའི་ལྟེ་བ་དེ་ཚ་བོ་བཟོ་བསྡད་ན་ཧ་ལས་པ་ཡག་པོ་ཡོང་གི་ཡོད་རེད། རྒྱུ་མཚན་ག་ཚོད་ལྟེ་བ་དེ་ཡང་ང་ཚོའི་དཔེ་ཚེ་སྲོག་གི་དང་པོ་ང་ཚོ་ཚེ་སྲོག་ཡོང་ས་གི་ད་ཁྲག་དང་གཟུགས་པོ་ཚར་ཡ་གི་རྩ་ལམ་འདྲ་བོ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་ར། དེ་ཡོད་དུས་དཔེ་གཟུགས་པོ་ཡོངས་རྫོགས་ཀྱི་རྩ་དེ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་འགྲེལ་བཤད་བརྒྱབ་ནི་ར་གི་ཁོ་ཚོས་དེ་བེད་སྤྱོད་ཤུགས་ཆེན་པོ་བཏང་གི་རེད། དེ་བཞིན་དུ་ད་འདི་གའི་ཁ་ཐུག་ལ་འཛི་གི་ཕན་ཡོན་འཛི་གི་གྲོད་ཁོག་བཤལ་ཡ་དང་། འོ་ནི་ད་གཟུགས་པོ་ལ་ཆུ་གི་སྐྲངས་བསྡད་ཡ་དང་། གསུས་པ་འབུར་ཞིང་ན་བ། ཡང་ན་གྲང་ཟུག་བྱེད་པ། གཞང་ལུག་པ་ལ་སོགས་པ་དེ་རིགས་བླུགས་ན་འགྲིག་གི་ཕལ་ཆེར་ཕན་གི་རེད། ཁོ་རྒྱུ་མཚན་ག་རེ་དྲོད་ཀྱི་ཡར་གཟུགས་པོ་དྲོད་ཆེ་ཡོང་དུས་རང་བཞིན་གྱི་ང་ཚོ་གཟུགས་པོ་ཤུགས་དེ་ཡར་སྐྱེས་ནས་ཁོ་ཡར་ཟིམ་ཡ་དེ། མང་ཆེ་དེ་བླུགས་ཡ་གི་རིགས་དེ་མང་ཆེ་དེ་ང་ཚོ་རླུང་དང་དེ་འདྲའི་གི་ནུས་པ་དམིགས་བསལ་གྱི་ཐུར་སེལ་གྱི་རླུང་གི་ནུས་པ་ཞན་པོ་ཆ་ཉམས་ནི་ར་དེ་ནི་མར་ཤོར་འགྲོ་གི་ཡོད་ར། དེ་ནི་གཟའ་ནད་དང་གྲིབ་སྐྱོན་སྦྱར་ནད་སོགས་ལ་ཕན། ལག་ཐབས་ཡིན་ཚིག་གི་གསང་འདིར་ཁབ་གཙག་མི་རུང་བས་གསོ་བོ་གསོ་བ་བྱེད་དགོས། ད་མེ་བཙའ་གསུམ་5་ནས་10་བར་སོགས་པའམ་གྲྭ་ཁང་གི་དུས་ཡུན་འགོར་མ། ད་ཡང་འདི་རེད། འདི་ཀ་ནས་སག་ལབ་བཞག་འདུག་དེ་སག་ལབ་དེ་ག་དུས་ཡིན་ན་ལྟེ་བ་ལ་འཛི་ག་དུས་ཡིན་ན་རྨ་མ་ཆགས་བྱེད་དགོས་རེད། ད་ང་ཚོས་སྤྲ་བ་འདྲ་བོ་དེ་ཏོག་ཙམ་ཤུགས་ཆེ་དྲགས་ནས་ཁོ་ལ་རྨ་བཟོས་ན་རྨ་དེ་གསོ་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱག་དགོས་རེད། དེ་བཞིན་དུ་འདི་ཡ་ད་ག་རང་བྱས་ན་ང་ཚོས་སག་ཡ་ལ་འཛི་གི་ཐལ་སག་དང་བཅད་སག་ལབ་གི་ར། འདི་གཅིག་གི་རེད། ད་ང་ཚོས་བཅད་སག་ལབ་དེ་ག་རེ་ལབ་གི་རེད། འོག་ལ་འཛི་གི་མེ་བཙའ་གི་འོག་ལ་ཡང་མིན་ན་ང་ཚོས་སྒལ་ཆ་འདི་ནི་རློན་པ་དེ་གྲབ་གྲབ་བཏབ། གྲབ་གྲབ་བཏབ་དེ་ཕུག་གི་དེ་སྒང་ལ་བཞག་དེའི་སྒང་ལ་མེ་བཙའ་བཞག་ཡ། ཡང་མིན་ན་ད་ཅི་བརྗོད་ནང་བཞིན་ཚྭ་དེར་ནི་མཐུག་པོ་ཟིག་བསྟན། དེའི་སྒང་ལ་སྤྲ་བ་བཞག་ནས་ཡང་དྲག་ཡ་ལ་སོགས་པ་གི་གང་ལྟར་དེར་ནི་མེ་བཙའ་དང་སྤྲ་བ་དང་ཤ་སྒྲོམ་པགས་པ་གཉིས་ཀྱི་བར་ལ་ཅ་ལག་གཞན་པ་སྨན་རྫས་གཞན་པ་ཟིག་བཞག་ནི་འདི་གཅིག་གི་རེད། དེའི་མིང་ལ་བཅད་སག་ལབ་གི་རེད། དེ་ཐལ་སག་ལབ་དེ་ད་ག་རང་བྱས་ན་པགས་པ་ཁོ་རང་ལ་མར་སྤྲ་བ་བཞག་ན་འདི་བྱེད་བསྡད་ཀྱི་ཡོད་ར། དེ་བཞིན་དུ་འདི་ལ་ཡིན་ཚིག་གི་ད་དཀར་ཟོས་ཐལ་སག་དེ་མི་དགོས་བྱས། ཐལ་སག་བྱས་ན་ལམ་སང་ཕུག་ལ་རྨ་ཆགས་ཡོང་གི་ར། དེ་བཞིན་དུ་དེ་མི་དགོས་བྱས། དེ་ནས་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་དགོས། དེ་ནས་འདི་གསང་དོན་དང་གསང་འདེབས་གསང་འདིར་ཚེ་དྲོད་གསོ་ལ། འདི་ཁོ་རང་གི་དམིགས་བསལ་གྱི་ནུས་པ་དེ་ག་རེ་ཡོད་ལབ་ན། མཚེར་བ་གི་དྲོད་དེ་ཡག་པོ་གསོ་གི་རེད། ཕོ་བ་དང་རྒྱུ་མའི་བྱེད་ལས་སྙོམས་པ། ལུས་དྲོད་གསོ་བ། གློ་སྒོ་འབྱེད་ཅིང་དྲན་པ་གསོ་བར་བྱེད་ཟེར། ད་དྲན་པ་གསལ་བར་བྱེད་ཀྱི་ཡོད་རེད། དེ་ནས་དེ་རྒྱུན་དུ་འཛུགས་ཕོ་གསང་25་དང་མདུན་གསང་བཞི་བ་12་ཕོ་གསང་36་མཉམ་དུ་བེད་སྤྱོད་གཏང་གི་རེད། ད་དེ་རིགས་དེ་མང་ཆེ་བ་དེ་འཇུ་བྱེད་ཁོངས་གཏོགས་ཀྱི་ན་ཚ་ལ་ཕན་ཡག་གི་གསང་ཏག་ཏག་རེད་འདུག་ཨ། དེ་ནས་མདུན་གསང་དགུ་བ། གསང་གནས་ཚིག་གི་ལྟེ་བ་ནས་གྱེན་དུ་ཚོན་གཅིག་གི་སར་ཡོད། ད་ཡ་རེད། ད་ཅི་ལབ་པ་ནང་བཞིན་གྱི་སྐད་ལབ་དགོས་རེད་གོ། ལྟེ་བ་གི་སྒང་གི་གསང་གང་ག་དེ་ཚིག་གི་ཚོན་གཅིག་གཅིག་བར་ལ་ཚོན་རེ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 ་འདུག་ཨ། དེ་ཡིན་པ་བྱས། དེ་ནས་ད་ཕན་གནོད་ཚིག་གི་གྲོད་ཁོག་སྐྲང་བ་དང་། ད་དེ་ནི་ཆུ་བསགས་པ། དེ་ནི་ཕོ་ནུས་ཞན་ཅིང་ཕོ་བ་གི་རེད། ད་ཕོ་བ་གི་ན་ཚ་ཞན་ཅིང་ཁེངས་པ། གྲོད་ཁོག་སྦོས་བསྡད་ཡ་དང་། དང་ཀ་བཞི་འགག་པ། ལྟེ་བའི་གཡོན་ན་བ། རྒྱུ་ལོང་འཁྲོག་པ་སོགས་ལ་ཕན། ད་དེ་འཇུ་བྱེད་ཀྱི་ཁོངས་གཏོགས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་འདུག་ཨ། ད་ལག་ཐབས་འཛི་གི་ཁབ་རྩེ་ཚོ་ལི་ཀོ་ཚེག་5་ནས་ཚོན་གཅིག་བར་བཙགས་པ། མེ་བཙའ་5་ནས་10་བར་བསྲེགས་པའམ། སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་དགོས་བྱས། དེ་ནས་ད་དེ་ཟིག་མདུན་གསང་10་བ་འཛི་གི་ད་གསང་གནས་འཛི་གི་ག་བ་ནི་ལྟེ་བ་ནས་གྱེན་དུ་ཚོན་གཉིས་ཀྱི་སར་ཡོད། དེ་ཡང་གྲོད་ཁོག་སྦོས་ཤིང་གྲོད་ཁོག་ལ་སྦོ་གཟེར་རྒྱག་པའམ་མཁྲེགས་པོ་ཆགས་པ། སྐྱུག་པ། དང་ཀ་འགག་པ། ཁ་ཟས་མི་འཇུ་བ། ཉིན་རེ་བཞིན་ལུས་སྐམ་འགྲོ་བ་སོགས་ལ་ཕན། ད་ང་ཚོས་ཟས་སྐམ་ཟས་སྐམ་ལབ་དགོས་རེད། ཁ་ལག་ཟས་རྒྱགས་ཚིག་ཟ་རུང་རེད། གཟུགས་པོ་སྐམ་འགྲོ་ཡ་དེའི་རིགས་ལ་ཕན་གི་རེད། ལག་ཐབས་ཡིན་ཚིག་གི་ཁབ་རྩེ་ཚོ་ལི་ཀོ་ཚེག་5་ནས་ལི་ཀོ་ཚེག་8་བར་བཙགས་པ། མེ་བཙའ་ཚིག་5་ནས་10་བར། ད་དེའི་རིགས་དེ་གཅིག་པ་ཡིན་པ་བྱས། ཁབ་རྩེ་འོད་རིན་བྱུང་བ་དང་། རང་གནས་སམ། གྱེན་ཐུར་གཡོན་བཅས་ལ་ཁྱབ་པར་འགྱུར། ད་ཕར་ཁྱབ་འགྲོ་གི་རེད། དེ་ནས་མདུན་གསང་12་བཅས། མདུན་གསང་12་དེ་ཡང་ང་ཚོ་རྒྱུན་སྤྱོད་ཀྱི་གསང་སོ་ཟིག་རེད། དེ་བཞིན་དུ་མདུན་གསང་12་ཡིན་ཚིག་གི་གསང་གནས་ཡིན་ཚིག་གི་སུ་ཏོ་ལྷེན་སྣའི་རྩེ་དང་ལྟེ་བའི་བར་ཐིག་གི་དཀྱིལ་དུ་ཡོད་ཟེར། ད་ང་ཚོ་འདི་ག་ལབ་དགོས་རེད་གོ། ཚོན་བརྒྱད་ཡོད་ར། ཚོན་བརྒྱད་ཀྱི་ནི་སྒང་ནས་མར་ཚོན་བཞི། སྒང་འོག་ནས་ཡར་ཚོན་བཞི་གི་དེ་ཁོ་གཉིས་ཀ་འདྲེས་མཚམས་དེ་ལ་ད་ག་རང་ཡོད་རེད་ཟེར། ད་དཀྱིལ་ཏག་ཏག་ཡོད་པ་བྱས། ཁོ་རང་གི་མིང་ཁོ་རང་ལ་ཀྲུང་ཡོན་ལབ་བཞག་དུས་ཕོ་བའི་དཀྱིལ་ལབ་པ་འདྲ་བོ་རེད། དེ་ཅི་བྱེད་དུས་དམིགས་བསལ་གྱི་ད་འཇུ་བྱེད་ཁོངས་གཏོགས་ལ་ཕན་གི་ཡོད། ལྟེ་བ་ནས་གྱེན་དུ་ཚོན་བཞི་སར་ཡོད། ད་ཕན་ཡོན་ཚིག་གི་གསུས་པ་དབུས་ཤིང་གཟེར་བ་དང་སྐྱུག་པ། ཆུ་སྐྱུར་སྐྱུག་པ། ད་ཕོ་སྐྱུར་ན་བ། ཕོ་བ་དང་རྒྱུ་མའི་གཉན་ཚད། གདོང་མདོག་སེར་པོ་ཆགས་པ། ད་མཁྲིས་པ་དང་འདྲེས་ནས་རེད། དེ་ནས་ བཤང་བ་འགགས་པའམ་འཁྲུ་བ། རྒྱུ་མ་དམར་བྱུང་བ། ད་སྨུག་པོ་གི་རིགས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཟས་ཀྱི་འཇུ་སྟོབས་ཞན་པ། མཁྲིས་ནད། གཉིད་ཡེར་བ། མགོ་ན་བ། ཉམ་ཆུང་། སྨྱོ་ནད། གཟེར་ནད། མཚེར་རླུང་། མཚེར་བ་ནང་རླུང་ཞིག་དེ་ཉིད་གྲོད་ཁོག་ཤུགས་ཆེན་པོ་སྦུག་བསྡད་ཀྱི་འདུག་ཨ། མཚེར་བ་གི་ན་ཚ་ཡོངས་རྫོགས་ལ་དེའི་རྟགས་དེ་ཡོང་གི་འདུག་མཚེར་ནད་གྲང་བ་ལ་ཡང་གྲོད་ཁོག་སྦུག་ཡ། མཚེར་ནད་ཚ་བ་ལ་ཡང་གྲོད་ཁོག་སྦུག་ཡ། ད་དེ་ང་ཚོ་གྲོད་ཁོག་སྦུག་ཡ་དེ་མཚེར་བ་གི་ན་ཚ་གི་དེ་རྟགས་གཙོ་བོ་ཟིན་རེ་ཆགས་ཀྱི་འདུག་ཨ། དེ་བཞིན་དུ་ལུས་སྟོབས་ཉམས་པ། རྩིབ་ལོགས་ན་བ། མཚན་ནད། ངལ་དུབ་བྱུང་བ། ད་དྲེག་པ་མང་བ། དེ་ཁ་ལག་ཡག་པོ་མ་ཞུ་བའི་རྐྱེན་གྱིས་ནི་རེད། དྲེག་པ་མང་ཡོང་གི་ཡོད་ར། དབུགས་འཚང་བ། བུ་སྣོད་ལུག་པ། ཁྲག་ཤེད་མཐོ་བ། གཟའ་འགྲིབ་སོགས་ལ་ཕན། ད་དེ་ཕན་ཡོན་དེ་དག་རང་བྱེད། ལག་ཐབས་ཡིན་ཟེར་གི་ཁབ་ཚོད་ཚོ་ལི་ཀོ་ཚེག་5་ནས་ལི་ཀོ་ཚེག་8་བར་བཙགས་པ། མེ་བཙའ་5་ནས་ཚུན་10་བར་དེའི་རིགས་དེ་ཆ་ཚང་གཅིག་པ་ཡིན་པ་བྱས། ཁབ་ཚོད་གཅིག་པ་ཡིན་པ་བྱས། གསང་དོན་དང་འདི་གལ་ཆེ་ཤོས་དེ་འདི། གསང་དེབ་དེ་འདི་ག་ལ་ང་ཚོ་རྒྱུན་དུ་བེད་སྤྱོད་ཤུགས་ཆེན་པོ་གཏང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ག་རང་རེད། ཕོ་བ་གི་ནུབ་གསང་། ཕོ་བ་གི་རྩ་གི་ནུབ་གསང་། དེ་བཞིན་དུ་ཕོ་བ་ནང་ཕོ་རྩ་གི་ནང་ཕོ་བ་གི་རྩ་གི་ནང་ལ་འགྲོ་བ་གི་རླུང་ཁྲག་གི་ནུས་པ་ཐམས་ཅད་པོ་ཕར་གཟུགས་པོ་ལ་ཕར་འཛུལ་ས་གི་གསང་དེ་འཛིན་གི་འདི་ང་ཚོ་འདི་མདུན་གསང་12་དེ་ཆགས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གི་རྒྱུ་མའི་རྩ་དང་བསམ་སའི་རྩ། མདུན་གྱི་རྩ། བཅས་ཀྱི་འདུས་གསང་ཡང་ཡིན་པར་མ་ཟད། རྗེས་འདུས་ཀྱི་སྣོད་འདུས་ཀྱི་གསང་ཡང་ཡིན། དེ་མ་ཚད་ཕོ་བ་འདི་ལ་འཛིན་གི་ད་དཔེ་ནུས་པ་ཤུགས་ཆེན་པོ་འདུག་ཨ། ད་ཕོ་བ་གི་ནུབ་གསང་བཅས། དེའི་སྒང་ན་འཛིན་གི་ང་ཚོ་སྣོད་དྲུག་གི་འདུས་གསང་བཅས། དེ་ནས་དེའི་སྒང་ལ་ད་ག་ལ་དགོས་ར་དང་འདི་བསམ་སའི་དང་རྒྱུ་མ་མདུན་གྱི་རྩ་གསུམ་འདུས་ས་གི་གསང་དེ་ཆགས་བསྡད་ཡོད་ར། དེ་བཅས་ད་གང་ལྟར་ཁོ་རང་ག་ལ་དགོས་ར་འཇུ་བྱེད་ཁོངས་གཏོགས་གི་གང་ག་ལ་ཕན་གི་ཡོད་པའི་ཆ་ནས། དེ་ཆགས་ཀྱི་ཡོད་རེད། ད་ཕོ་མཚེར་གཉིས་ཀྱི་ནད་པར་རྒྱུན་སྤྱོད་ཀྱི་གསང་ཞིག་ཡིན། དེ་དང་མཚེར་གསང་བཞི་པ། མཚེར་སྙིང་ཚིམ་གསང་དྲུག་པ། ཕོ་གསང་21། 36། ལྡེབས་གཉིས། སུག་པ་དབུས་ལ་ན་ཞིང་བཤལ་བ། བཤལ་རིམས་སོགས་ལ་ཕན་ཟེར། ད་གྲོད་ཁོག་བཤལ་བསྡད་ཡ་དང་གྲོད་ཁོག་ཤུགས་ཆེན་པོ་སྦུག་བསྡད་ཡ་དེའི་རིགས་ལ་འཛིན་གི་འདི་གསང་དེབ་དེ་ཡག་པོ་ཕན་གི་རེད། དེ་ནས་ད་མདུན་གསང་13། མདུན་གསང་13་ལྷེན་སྣ་ནས་ཐུར་དུ་ཚུན་3་གྱི་སའམ་ལྟེ་བ་ནས་གྱེན་དུ་ཚུན་5འི་སར་ཡོད་ཟེར། ད་ཁོ་གཉིས་ཀྱི་བར་ལ་ཚུན་8་ཡོད་ར། རྒྱུ་མཚན་དེ་ཡིན་པ་བྱས། འདིའི་རིགས་དེ་ང་ཡར་འདི་ཐུང་ཐུང་དེ་མི་འདུག་དམིགས་བསལ་གྱི་འདི་གསང་དོན་དང་གསང་དེབ་མི་འདུག་དེའི་རིགས་དེ་ག་ལ་དེབ་གཞན་པ་ནང་ནས་སྔོན་མ་དེབ་ཆུང་ཆུང་དེ་བསྒྱུར་ཡ་བཟོས་ཡ་ཨ་མ་དེའི་ནང་ལ་ཡོད་མ་རེད། དེ་བྱེད་དུས་དེའི་ནང་མེད་ཉིད་རིགས་མང་གང་ག་ལ་འདི་ཡོད་མ་རེད། ག་ལ་དགོས་ར་གི་དམིགས་བསལ་གསང་དོན་དང་གསང་དེབ་དེ། དེ་བྱེད་དུས་འདི་ཡང་མཚམས་མཚམས་མ་བེད་སྤྱོད་གཏང་གི་ཡོད་པའི་ཆ་ནས་ཚུར་ནང་བླུག་རྒྱུ་རེད། དེ་ནས་ཕན་གནོད་འཛིན་གི་སྐྱུག་པ་དང་ཡར་སྐྱུག་པ་སྐྱུག་བསྡད་ཡ་ལ་སོགས་པ། གྲོད་ཁོག་སྦུག་ཞིང་གཟེར་ལ་བཤལ་བ། ཁ་ཟས་མི་འཇུ་བ། ཕོ་སྐྱུར་ན་བ། གཟའ་ནད། གྲོད་ཁོག་ཁེངས་པ། ངག་འདར་བྱེད་པ། མཁྲིས་ནད། ངལ་དུབ་ཀྱིས་ཁྲག་སྐྱུག་པ། ད་གཟུགས་པོ་ལ་ཤུགས་ཆེན་པོ་ངལ་དུབ་ཡོད་པ་དེ་མ་ཚད་ཀྱི་ཡར་ཁྲག་ཡར་སྐྱུག་བསྡད་ཡ་ལ་སོགས་པ་གི་དེའི་རིགས་ལ་ཕན་གི། ལུས་ལ་ཚ་བ་རྒྱས་ཤིང་མངར་མི་ཐོན་པ་སོགས་ལ་ཕན། ད་ལག་ཐབས་འཛིན་གི་འདྲ་བོ་འདྲ་བོ་རེད། དེ་དམིགས་བསལ་གྱི་མི་འདྲ་ཞིག་མི་དགོས་ཀྱི། དེ་ནས་ད་མདུན་གསང་14་པ། མདུན་གསང་14་པ་གི་གསང་གནས་གཙོ་བོ་དེ་ག་བ་ཡོད་རེད་ལབ་ན། གནས་ག་བ་ཡོད་རེད་ལབ་ན། ལྷེན་སྣ་ནས་ཐུར་དུ་ཚུན་2་ཀྱི་སའམ་ལྟེ་བ་ནས་གྱེན་དུ་ཚུན་1་གྱི་སར་ཡོད། ཕན་གནོད་འཛིན་གི་གློ་ལུ་བ་དང་བྲང་ཁོག་ཁེངས་ཤིང་དབུགས་ཐུང་བ། བྲང་ཁོག་ན་བ། སྙིང་ན་བ། ཆུ་སྐྱོར་སྐྱུག་པ། ད་དེ་ང་མང་ཆེ་འཇུ་བྱེད་ཁོངས་གཏོགས་ཀྱི་འདི་ཆགས་ཀྱི་འདུག་ན་ཚ་ལ་ཕན་དགོས་པ་གཅིག་ཁ་ཟས་སྐྱུག་པ། གྲོད་ཁོག་བཤལ་བ། སུག་པ་སྦོ་ཞིང་ན་ཟུག་བྱེད་པ། མཁྲིས་ནད། དྲན་པ་འཐོར་བ། མགོ་བོ་འཁོར་ཞིང་དུབ་པ། བརྗེད་ངས་ཆེ་བ་སོགས་ལ་ཕན་དགོས་པ་བཅས། དེ་ནས་ད་ཁ་ལག་མ་ཞུ་བ་གཅིག་གཉིས་དྲེག་པ་ཡང་སེ་ཡང་སེ་ཐོན་བསྡད་པ་དེ་རྒྱུ་མ་དང་ཕོ་བ་དང་རྒྱུ་མ་གི་གཉན་ཚད་སོགས་ལ་ཕན་གི་རེད། དེ་ནས་འདི་པར་རིས་དེ་ཡོད་ར། ད་ང་ཚོ་འདི་ག་དུས་ན་སྐམ་ཁབ་ཀྱི་འདི་པར་རིས་ལ་ལྟ་དུས་ཡིན་གཅིག་མིན་གཅིག་དེའི་རུས་པ་དང་ཤ་སྒྲོམ་དང་དེའི་རིགས་དེ་མཐོང་ཡ་ཟིག་དགོས་ཀྱི་ཡོད་རེད། དེ་རུས་པ་དང་ཤ་སྒྲོམ་དེ་རིགས་སྙུང་ནས་ར་ཤེས་ནས་གསང་དེ་བཙལ་གི་ཡོད་ར། དེ་དཔེ་གནད་འགག་ཆེན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་འདིའི་པར་རིས་ཀྱི་ཨ་མ་དེ་གི་འདི་རེད། འཇར་མན་གྱི་དེབ་ཅིག་ཡོད་རེད། ང་ཚོ་རྒན་ཀའི་གི་ཁོ་རང་གི་ཁུར་ཡོང་རྒྱུའི་དེབ་ཅིག་ཡོད་རེད། དེའི་ནང་ལ་འདི་དག་རང་ཡོད་རེད། དེ་བཞིན་འདིའི་རི་མོ་དེ་ཧ་ལས་པ་ཡག་པོ་འདུག་དེ་དེ་ཟེར་གསང་ཁ་ཤས་ཁ་ཤས་དེ་དེ་ཟེར་ཡ་ར་མ་ར་དེ་ཟེར་འགྲོ་གི་འདུག་མ་གཏོགས་གསང་ཡོངས་རྫོགས་ཀྱི་རི་མོ་དང་ནང་གི་རུས་པ་མཐོང་གི་ཡོད་པ། དེ་བཞིན་དུ་དཔེ་ང་ཚོ་ལ་དཔེ་ད་ག་ལ་དགོས་གཞན་འདིར་ནི་ག་ལ་དགོས་ནང་གི་རུས་པ་དེར་མ་མཐོང་དུས་ད་རང་གཅིག་ནས་ཡིག་གཅིག་གཅིག་ནས་ར་གི་དེའི་སྒང་ལ་བཙལ་སྟངས་དེ་དཀའ་ལས་ཁག་པོ་འདུག་ཨ། དེ་བཞིན་དུ་དེ་རུས་པ་དེར་ཡོད་ཡོད་དུས་དཔེ་ཧ་ལས་པ་ཡག་པོ་འདུག་དེ་དེང་སང་འདི་གི་རྒྱ་ནག་ལ་ཡང་དེར་ནི་ཁོ་རང་ཚོ་དགེ་རྒན་ཚོས་བེད་སྤྱོད་བཏང་ཡ་དང་གཏམ་བཤད་བྱེད་ཡ་གི་ཁ་ཐུག་དེར་རི་མོ་དེ་འདིའི་རིགས་དེ་བེད་སྤྱོད་འདིའི་རི་མོ་དེ་མང་པོ་ཞིག་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་བཞིན་དུ་འདིའི་རི་མོ་དེ་ཧ་ལས་དགེ་མཚན་ཆེན་པོ་འདུག་དེ་རྣམ་པ་ཚོས་མང་ཙམ་ལྟ་ན། འདིའི་ལག་ཐབས་ཀྱི། ལག་ཐབས་འཛིན་གྱི་ཁབ་ཚོད་ཚོ་ལི་ཀོ་ཚེག་4་ནས་ལི་ཀོ་ཚེག་8་བར་བཙགས་པ་བཅས། མེ་བཙའ་གྲངས་5་ནས་10་བར་བསགས་པ་བཅས། ད་དེ་རིགས་དེ་གཅིག་པ་བཅས། དེ་ནས་གསང་དོན་དང་གསང་དེབ། ད་འདི་ལ་འཛིན་གྱི་གཙོ་བོ་འདི་ཁོ་རང་གི་ནུས་པ་གཙོ་བོ་དེ་འཛིན་གྱི་ང་ཚོ་འདིར་ སྙིང་གི་ནུབ་གསང་ཡིན་པ་བྱས། དེ་དང་སྙིང་ཐིམ་གསང་དཀྲུགས་པ་སྒང་གསང་15་གྱིས་བསྡེབས་པས་སྙིང་ཁམས་ན་བ་དང་སྙིང་འདར་བ་ལ་ཕན། དེ་སྙིང་གི་ནུབ་གསང་དེ་སྙིང་གི་རྩ་ནང་ལ་རྒྱུ་བ་གི་ཁྲག་རླུང་དེ་ཕར་གཟུགས་པོ་ནང་ཕར་ནུབ་ས་གི་གསང་དེ་ཡིན་པ་བྱས། དེ་མ་ཚད་སྙིང་ཐིམ་གསང་དཀྲུགས་པ་དེ་སྙིང་གི་པགས་པ་གི་གསང་དཀྲུགས་པ་ར། དེ་མ་ཚད་ཀྱི་སྒང་གསང་15་དེ་ཚིག་གི་སྙིང་གི་རྒྱབ་གསང་ཆགས་བསྡད་ཀྱི་ཡོད་ར། ད་འདི་མང་པོ་ཟིག་འདི་བྱེད་ཀྱི་རེད། དོན་ལྔ་སོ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 ་གི་རྒྱབ་གསང་དང་ནུབ་གསང་གཉིས་ཀ་མཉམ་དུ་བེད་སྤྱོད་བཏང་ན་ར་གི་དོན་སྣོད་སོ་སོ་གི་ན་ཚ་བཅོས་ཡ་ལ་དཔེ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་བཞིན་དུ་འདི་ལ་དེའི་ཁ་ཐུག་ལ་དེ་ཆགས་འདུག་ཨ། དེ་བཞིན་དུ་དེ་དཔེ་སྙིང་གི་ན་ཚ་ལ་ཡག་པོ་ཕན་གྱི་ཡོད་པ་བྱས། སེམས་ཁམས་ལ་དང་འབྲེལ་བ་ཡོད་པའི་ཕན་གྱི་ཡོད་པ་བྱས། དེ་ནས་ད་མདུན་གསང་15་ཡིན་ཚིག་གི། མདུན་གསང་15་ཡིན་ཚིག་གི་གསང་གནས་ཡིན་ཚིག་གི་ལྷེན་སྣེའི་རྩེ་ནས་ཐུར་དུ་ཚུན་གཅིག་གི་སར་ཡོད། ད་ཕན་ནུས་ཡིན་ཚིག་གི་བྲང་ཁོག་ཁེངས་ཤིང་གློ་ཁོག་དཀའ། དེ་ནས་གློ་ཡོང་གི་ཡོད་པ་ལ་དེ་ནི་མར་གློ་རྒྱབ་དུས་གློ་མར་ཁོག་དཀའ་དཀའ་ངལ་དཀའ་བ་དང་། དེ་ནས་ཁྲག་སྐྱུག་པ། ལྕེ་ཆུང་གི་གཉན་ཚད། གཟའ་ནད། སྨྱོ་ནད། སྙིང་ནད། དངངས་འདར། ད་དངངས་འདར་བྱེད་དེ་སྙིང་ནད་ཀྱི་རྐྱེན་བྱས་ན་དངངས་འདར་ཤུགས་ཆེན་པོ་བྱེད་དེ། མགོ་ཕྱེད་ན་བ། དབུགས་འཚང་བ། དྲེག་པ་མང་བ། སྐྱུག་ནད། དེ་ནས་ཕོ་སྐྱེས་ན་བ་སོགས་ལ་ཕན། དེ་ནས་ཡིན་ཚིག་གི་ལག་ཐབས་ཡིན་ཚིག་ཁབ་རྩེ་ཐུར་དུ་བསགས་ནས་ཚོན་ཀླད་ཀོར་ཚེག་3་ནས་ཀླད་ཀོར་ཚེག་བར་བཙགས་པ། མེ་བཙའ་3་ནས་5་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས་ཏེ་གཅིག་པ་འདྲ་བོ་རེད། གཏིང་རིང་དུ་བཙགས་རུང་གི་མ་རེད། ལྷག་པར་ལྷེན་སྣེའི་གཤམ་དུ་མཆིན་འདབ་ཡོད་པས་ཁབ་རྩེ་གྱེན་འཐེན་སྟེང་དུ་བཙགས་མི་རུང་། ད་དེ་བཞིན་འདི་ཁ་ཐུག་ལ་འདི་ཡོད་དུས་དེ་ནི་ཕར་ཤ་རྒྱ་ཡར་གྱེན་ཁབ་ཀྱི་རྩེ་གྱེན་ལ་བྱས་ན་ཕར་ཤུགས་ཆེན་པོ་མ་བྱས་མ་གཏོགས་དེའི་སྦུག་ལ་འཛུལ་གི་དེ་མཆིན་པ་གི་འདབ་མ་དེ་ཕར་སླེབས་བསྡད་གི་རེད། ཟུར་དུ་སླེབས་བསྡད་གི་རེད། མཆིན་པ་ལ་བཙག་གི་རེད། དེ་བཞིན་དུ་དེ་ལ་དོ་སྣང་བྱེད་དགོས་གི་པ་བྱས། དེ་ནས་གསང་དོན་འཛུལ་གི་ལྷེན་སྣེའི་གཤམ་འོག་ཏུ་ཡོད་པས་མཇུག་གསང་ཟེར་ལ། དེ་ནས་མདུན་གསང་17་པ། ད་མདུན་གསང་17་པ་དེ་དཔེ་གལ་ཆེན་པོ་རེད། དེ་ཅི་ཞུ་ཡ་ནང་བཞིན་གྱི། ད་གསང་གནས་ཚིག་གི་བྲང་གཞོགས་དཀར་ནག་མཚམས་སམ། བྲང་ངོས་ནུ་རྩེ་གཉིས་ཀྱི་བར་ཐིག་གི་དཀྱིལ་དུ་ཡོད། ད་ཁོ་གཉིས་ཀྱི་བར་ལ་ཐིག་འཐེན་ཡ་ལ། ད་དམིགས་བསལ་གྱི་སྐྱེས་པ་ཡིན་ན་ད་ག་རང་འགྲིག་གི་ཡོད་རེད། ད་ག་རང་ཁ་ཐུག་ལ་ཚད་རྒྱག་ན་འགྲིག་གི་ཡོད་རེད། བུད་མེད་ཡིན་ན་ཡང་བུད་མེད་ཀྱི་ལོ་རྒན་གཞོན་ལ་ལྟ་ན་ར་གི་དེ་ནུ་རྩེ་དེ་མར་ལ་ཡོད་ན་ཁོ་དེ་ད་ག་རང་བྱས་ན་ར་གི་འདི་བྱས་ན་འགྲིག་གི་ཡོད་རེད། སྤྱིར་བཏང་ཚིག་གི་ན་ང་ནད་པ་སུ་ཡིན་ན་ཡང་འདི་ནི་བྲང་དཀྱིལ་བརྩིས་ནས་དེ་རང་ད་འདི་གསང་འདི་ག་རང་ཡིན་ས་རེད་བསམ་བསམ་གི་གསང་དེ་མནན་པ་ཡིན་ན་མི་གང་ག་ལ་གསང་དེ་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད། ན་ཚ་ཡོད་པ་བྱས། ན་ཚ་ཡོད་པ་བྱས། ན་ཚ་ཤུགས་ཆེན་པོ་ཡོད་མཁན་རིགས་ལ་ཚ་བཤལ་རྒྱབ་དགོས་རེད། ཚ་བཤལ་རྒྱབ་ན་ན་ཚ་ཡོད་པ་མ་ཚད་ཀྱི་དེའི་མཉམ་དུ་ཚ་བཤལ་ཤུགས་ཆེན་པོ་རྒྱབ་དགོས་རེད། དེའི་རིགས་ལ་ཚིག་ཡང་ན་ཚ་གཞི་རྒྱས་ཡོད་པའི་རྟགས་རེད། དེ་བཞིན་དུ་ལམ་སང་དེ་ལ་སྨན་བཅོས་བྱས་ན་ཡག་པོ་ཕན་གྱི་ཡོད་རེད། དེ་བྱས་ད་ཕན་ནུས་ཚིག་གི། འདི་ཀྱི་སྙིང་རླུང་གི་ནད་དང་ཡིད་སེམས་མི་བདེ་བ། སྙིང་གཟེར་རྒྱག་པ། དབུགས་འཚང་བ། དེ་ནས་ལུད་པ་ཁྲག་ཅན་ལུ་བ། བྲང་གཞོགས་ན་བ། བུད་མེད་ཀྱི་འོ་མ་ཉུང་བ་སོགས་ལ་ཕན། ད་འོ་མ་ཉུང་བ་ལ་སོགས་པ་གི་དེ་འདྲའི་གི་ཕན་གི་རེད་ཟེར། ད་རྒྱུ་མཚན་ག་ཟེར་ཁོ་ང་ཚོའི་གཟུགས་པོ་ཡོངས་རྫོགས་ཀྱི་རླུང་དེ་སྙོམས་ཡོང་དུས་རང་བཞིན་གྱི་ཁྲག་གི་འཁོར་རྒྱུག་ལ་སོགས་པ་ཡག་རུ་འགྲོ། དེའི་རྐྱེན་གྱིས་ནི་ཁྲག་ཡག་པོ་དེ་བྱས་ན་འོ་མ་ལ་སོགས་པ་ཡང་འཕེལ་འགྲོ་ཡ་དེ་འདྲའི་གི་ཡིན་གི་ར། དེ་བཞིན་དུ་འོ་མ་ཉུང་བ་སོགས་ལ་ཕན་གི་རེད། ད་ལག་ཐབས་ཡིན་ཚིག་གི། ལག་ཐབས་ཡིན་ཚིག་གི་ཁབ་རྩེ་ཐུར་དུ་བསགས་ནས་པགས་འོག་བརྒྱུད་ཚུན་གསུམ་ཀླད་ཀོར་ཚེག་3་ནས་ཀླད་ཀོར་ཚེག་5་བར་བཙགས། བྲང་རུས་ལ་བཙག་མི་རུང་ཟེར། ད་འདི་ནི་འདིའི་འོག་ལ་ནི་བྲང་གི་རུས་པ་ཡོད་པའི་ཆ་ནས་ཁ་ཐུག་ལ་ཕར་བྲང་ལ་ག་དུས་ན་ཁེལ་ཡ་ཡོད་མ་རེད། སྤྱིར་བཏང་ཟིག་གི་ང་ཚོའི་ཁབ་ག་དུས་བཙག་ཡིན་ན་རུས་པ་སྒང་ལ་ཡོད་པའི་གསང་གང་ག་ལ་ཁ་ཐུག་ཕར་བཙག་བཞག་དུས་རང་བཞིན་ང་ཚོ་འདིར་ནི་གཅིག་མཁྲེགས་པོ་རྡོ་ཟིག་ག་ཁེལ་སོང་བ། གཅིག་ཤིང་ཟིག་ག་ཁེལ་སོང་བ་བསམ་བསམ་གི་ཚོར་བ་ཟིག་ང་ཚོའི་ལག་པ་ལ་སླེབས་གི་རེད། དེའི་ཁ་ཐུག་ལ་དང་པོ་ཨུ་ཚུགས་བརྒྱབ་ན་ཕར་གཅིག་ག་བཙག་ཡ་ཡོད་མ་རེད། རུས་པ་སྒང་ལ་ཁེལ་བསྡད་གི་ཡོད་རེད། དེ་ནས་རུས་པ་གི་ཕྱི་ལོགས་གི་རྩི་དེ་མང་པོ་སྐོར་སོར་སྐོར་བྱས་ན་རུས་པ་གི་རྒྱབ་ལོགས་གི་རྩི་དེ་བཀོག་རྩི་དེ་བྲེག་གི་རེད། རྩི་དེ་བྲེག་བཞག་ན་རུས་པ་གི་ལ་སྐྱོན་བྱེད་ཡ་གི་ཉེན་ཁ་ཡོད་རེད། དེ་བཞིན་དུ་ཕར་ཁ་ཐུག་ག་ཐེངས་མ་གཅིག་བཙག་རྒྱུ་དེ་གལ་ཆེ་གི་མ་རེད། འདི་ནི་ཕར་བཙག་བཞག་དུས་དཔེ་མཁྲེགས་པོ་ཆགས་བསྡད་གི་རེད། དེ་ནས་ལམ་སང་ཚུར་འཐེན། དེ་ནས་སོར་སྐོར་བྱས་ན་འགྲིག་གི་ཡོད་རེད། དེ་མིན་པ་བྱས་ན་ད་དུང་ཕ་གི་དེ་རུས་པ་ལ་ཐུག་གི་ཐུག་གི་དང་པོ་མཁྲེགས་པོ་ཡོད་གི་ཡོད་གི་སོར་སྐོར་བྱས་དེ་དེ་རུས་པ་གི་རྩི་དེ་བཀོག་དེ་ནས་རུས་པ་ལ་སྐྱོན་བྱེད་གི་རེད། དེ་མི་དགོས་པ་བྱས། དེ་བཞིན་དུ་ཡིན་གཅིག་མིན་གཅིག་རུས་པ་དེ་ལ་ཐུག་སོང་དུས་ཚུར་འཐེན་གི་ཡོད་པ་བྱས། དེ་ནས་དེ་ནང་བཞིན་གི་དེ་རུས་པ་སྒང་ལ་ཡོད་པའི་གསང་མང་ཆེ་དེ་འདི་རེད། ག་ལ་དགོས་རུང་ཕྱི་ལོགས་ལ་པགས་པ་གྲབ་གྲབ་ཡོད་རེད། དེ་རིགས་ལ་ཚིག་འདི་སྙ་བཙག་ཡིན་གཅིག་མིན་གཅིག་ག་དུས་ཡིན་ན་སྙ་ནས་བཙག་ཡ་མ་གཏོགས་པའི་ཁ་ཐུག་ལ་ཕར་བཙག་མི་དགོས་བྱས། འདི་བཞིན་ང་ཚོ་བྲང་གཞོགས་དཀར་ནག་ཙམ་ཡང་ད་ག་རང་རེད། འདི་ག་དུས་ཡིན་ན་འདི་སྒང་ནས་མར་འདི་བྱས་ནས་མར་བསགས། ཡང་མིན་ན་འོག་ནས་ཡར་བསགས་ན་འགྲིག་གི་རེད། སྤྱིར་བཏང་ཟིག་གི་ཁབ་ཀྱི་རྩེ་མོ་བཙག་སྟངས་དེ་འདི་ལབ་གི་རེད། ན་ཚ་ག་བ་ཡོད་ན་ད་ག་ཕྱོགས་ལ་བཙག་དཔེ་བྱས་ན་གི་ང་ཚོ་ཕོ་བ་ཕོ་གསང་36་ལ་ཡིན་ཚིག་གི་ང་འདི་ཁབ་བཙག་དུས་ནས་ཡང་དེ་ཕོ་བ་གི་ན་ཡ་གི་དོན་དག་གི་ཁབ་བཙག་གི་ཡོད་ན་ནི་བྱས་ནས་ཁབ་ཀྱི་རྩེ་དེ་ཡར་བཙག་ འདི་བྱས། དེ་ནས་ཡང་དེ་མ་ཡིན་པའི་རྐང་མགོ་གི་ན་ཚ་གི་དོན་དག་ཡང་སྒང་གི་གསང་དུ་བཙག་གི་ཡོད་ན་དེའི་གསང་ནས་མར་ར་ཁབ་ཀྱི་རྩེ་མོ་དེ་མར་ར་རྐང་མགོ་ལ་གཙགས་ནས་ར་དེ་ཅིག་ལབ་གི་རེད། ན་ཚ་ག་བ་ཡོད་ན་ཟག་ལབ་གི་རེད། ད་རྗེས་མ་ཡང་འདི་ཡོང་གི་རེད། ང་ཚོ་འདི་གསོ་སྦྱོང་གི་ཁ་ཐུག་ལ་ཅིག་ཡོང་གི་རེད། རྩ་རྒྱུད་རྒྱུ་ཡ། དེ་ནས་དཔེ་ཆ་ནས་ལག་པ་གི་སྲིད་རྩ་ཐམས་ཅད་པོ་འདི་ནས་དྲངས་ནས་མར་ལག་པ་ལ་འགྲོ་བསྡད་ཀྱི་ཡོད་ར། རྩ་རྒྱུད་ཀྱི་འགྲོ་ཕྱོགས་ལ་བསགས་ནས་ཁབ་བཙག་གི་ཡོད་ན་དེ་གསོ་བ་རེད་ལབ་གི་རེད། རྩ་རྒྱུད་འདི་གཅིག་ནས་མར་འགྲོ་གི་འགྲོ་གི་དེ་ནས་ཁབ་ཀྱི་རྩེ་དེ་ཡར་ཕྱོགས་ནས་བཙག་ཡིན་ན་དེ་གཞུང་ཐབས་ཀྱི་འདི་གསོ་སྦྱོང་གི་ལག་ཐབས་གཅིག་རེད། རིམ་ལྡོག་རིམ་ལྡོག་གསོ་སྦྱོང་ལབ་གི་རེད་དེའི་མིང་ལ། རྩ་རྒྱུད་ཀྱི་འགྲོ་ཕྱོགས་དང་མཐུན་པ་གི་བཙག་ཡིན་ན་གསོ་གི་ཡོད་པ་བྱས། རྩ་རྒྱུད་ཀྱི་འགྲོ་ཕྱོགས་ལས་ལྡོག་ནས་ར་གི་ཡར་གྱེན་དུ་བཙག་ཡིན་ན་ཁོ་གཞུང་གི་ཡོད་པ་བྱས། ད་རྩ་གི་ནུས་པ་ཟིག་འགྲོ་གི་ནས་ཡར་བཀག་ནས་ར་གི་མ་འགྲོ་བ་འགྲོ་མ་བཅུག་ཡ་འདྲ་བོ་བྱས་ནས་ར་གང་ལྟར་འདི་གཞུང་གི་ཡོད་པ་བྱས། དེ་གསོ་སྦྱོང་གི་འདི་ལག་ཐབས་ཟིག་གི་ཡང་རྒྱག་སྟངས་གཅིག་རེད། ཁབ་རྩེ་ཐུར་དུ་སོང་ནས་དཔའ་བོ་བརྒྱུད་ནས་བསྟན་ཏེ་འགྲིག་གི་ཡོད་པ་བྱས། དེ་ནས་གྲང་རེག་ལ་བཙག་མི་རུང་བྱས། མེ་བཙའ་5་ནས་7་བར་བསྲེག་པའམ་སྐྲ་རྐང་གི་དུས་དེ་ཆ་ཚང་གཅིག་པ་ཡིན་པ་བྱས། དེ་ནས་ཁབ་ཁོ་རང་གི་ཚོར་བ་དེ་ག་རེ་ལབ་གི་རེད། དེ་གསོ་བ་དེ་ཚོ་ག་གནས་དེ་ལ་ཚོ་གི་སྦོས་ཤུགས་ཆེན་པོ་སྦོས་བསྡད་གི་རེད་དེ་ལབ་གི་རེད། དེ་ནས་ནམ་རྒྱུན་ཚོ་གི་དེ་ནད་པ་ལ་ང་ནད་པ་མང་ཆེ་ད་ག་རང་ངག་གི་ཡོད། དཔེ་སྙིང་དེ་ཚོ་སྙིང་ཁམས་བདེ་བོ་མིན་པ་རླུང་ཤུགས་མཐོན་པོ་ཡོད་པ་ག་དུས་ཡིན་ན་ད་ག་རང་འདི་བྱས་ནས་ཕུར་ལབ་བསྡད་གི་ཡོད། ཕུར། བྱས་ཙང་ང་ཚོ་འདི་ཡོང་གི་འདུག་ཅིག་བསམ་པ་མ་བཅོས་པ་ལ་དེ་འདྲའི་ཁ་ཐུག་ལ་དཔེ་བསམ་བློ་མང་པོ་འཁོར་ནས་ར་གི་དེ་ནས་དཔེ་བསམ་པ་བཀག་དཀའ་ལས་ཁག་པོ་ཡོད། དེ་འདྲའི་ཁ་ཐུག་ལ་ད་ག་རང་ཡག་པོ་ཕན་གི་འདུག་དེའི་ཁ་ཐུག་ལ་འདི་བྱས་ནས་གཟུགས་པོ་ཕར་ཅིག་གཟུགས་པོ་ག་ལ་རྐུབ་བཀྱག་སོགས་ལ་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་བསྡད། དེ་ནས་འདི་བྱས་ནས་མིག་བཙུམ། དེ་ནས་ད་ག་རང་བྱས་ནས་བྲང་ཁོག་གི་འདི་གསང་འདི་མདུན་གསང་17་དེ་ང་ཚོ་སྙིང་ཚོགས་དཀར་སྣུམ་ཙམ་དུ་འཇུ། ཕུར་གི་ཕུར་གི་ཕུར་གི་མིག་བཙུམ། དེ་ནས་དབུགས་བཏང་། དབུགས་རིང་པོ་ལེན། དབུགས་རིང་པོ་ལེན་གི་ལེན་གི་ད་ག་རང་བསམ་བློ་དབུགས་རིང་པོ་གཅིག་པོ་ལ་བསམ་བློ་དབུགས་ཕར་འགྲོ་གི་འདུག་ཚུར་ཡོང་གི་འདུག་ད་ག་རང་མ་གཏོགས་ཕར་བཏང་གི་ཡོད་ཚུར་ལེན་གི་རྔུབ་གི་ཡོད་མ་བསམ་པ་བྱས། ད་ག་རང་ཕར་འགྲོ་གི་འདུག་ཚུར་ཡོང་གི་འདུག་བསམ་བསམ་གི་ད་ག་རང་བསམ་བློ་བཏང་ན་དབུགས་གྲངས་ཀ་ཁ་ཤས་ཤིག་བརྒྱབ་བྱུང་ན་དེ་ནས་ད་ཅིག་གི་བསམ་བློ་གི་དཔེ་རྒྱུན་དུ་ཁྱོན་ནས་བཀག་མ་ཐུབ་ཡ་དེ་ཡོད་ར་དཔེ་དེ་ཡར་འགྲོ་གི་འདུག་མིག་དེ་ལ་མིག་བཙུམ་ཡ་དེ་གལ་ཆེན་པོ་རེད་ཤག་མིག་བཙུམ་ཡོང་དུས་རང་བཞིན་གི་བསམ་པ་དེ་ཕར་ཕྱི་ལོགས་ལ་འཕྲོ་ཡ་དེ་བཀག་འགྲོ་དགོས་པ་བྱས། དེ་ནས་དེ་ནང་བཞིན་གི་དེའི་དམིགས་པ་དེ་ཚོ་སོ་སོའི་དབུགས་ལ་ཟིན་བཞག་དུས་རང་བཞིན་གི་དཔེ་ག་ལ་དགོས་རེད་ཅིག་འདི་བྱས་ག་ལ་དགོས་རེད་བསམ་པ་དེ་གནས་གཅིག་ལ་ཟིན་ཐུབ་དགོས་པ་བྱས། དེ་ནས་དེ་ནང་བཞིན་གི་འདི་ནི་ཕུར་ནི་ར་དབུགས་རིང་པོ་ལེན་ཡ་དབུགས་རིང་པོ་ལེན་ཡོང་དུས་རང་བཞིན་གི་ང་རང་ཚོ་གཟུགས་པོ་གི་ཤ་སྒྲོམ་གང་ག་ལྷོད་ལྷོད་ཆགས་འགྲོ་གི་ཡོད་རེད། ང་ཚོ་འདི་ཡོང་གི་འདུག་ཅིག་ན་ཚ་ཟིག་བཏང་གི་འདུག་ང་ཚོ་ཨ་ལབ་ནི་རེད་དབུགས་བསྡམ་གི་འདུག་དབུགས་བསྡམ་དུས་དངོས་གནས་ལབ་ན་ཕ་གི་ན་ཚ་དེ་ཤུགས་ཆེ་རུ་བཏང་གི་ཡོད་རེད། བཀག་ནི་རེད། ད་ཕ་གི་དེ་ན་ཚ་ཡོད་པ་དེ་ཕ་གི་ལ་ཤུགས་ཟིག་ལེན་ནས་བཀག་དེ་ན་གི་ཡོད་ར། དེའི་སྒང་ལ་ང་ཚོ་དབུགས་བཀག་ཡོད་དུས་རང་བཞིན་གི་གནས་སྐབས་ང་ཚོ་ལ་ཅིག་ན་ཚ་དེ་ཉུང་རུ་འགྲོ་གི་འདུག་བསམ་བསམ་གི་ཚོར་བ་ཟིག་ཡོང་གི་རེད། དེ་ཡིན་ན་ཕ་གི་དེ་ན་ཚ་དེ་ཤུགས་ཆེ་རུ་བཏང་གི་ཡོད་རེད། དེ་བཞིན་དུ་དེ་འདྲའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་དབུགས་རིང་པོ་ལེན་བཞག་ཚིག་གི་རང་བཞིན་གི་དབུགས་རིང་པོ་དེ་རྐྱེན་གྱིས་ནི་ར་གི་ང་ཚོ་གཟུགས་པོ་གི་ཤ་སྒྲོམ་དང་དེ་ལ་རང་དབང་ཡོད་མ་རེད། རྒྱུ་མཚན་གི་ཁོ་རང་ལྷུག་ལྷུག་རུ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ཕ་གི་ནང་ནས་མཁྲེགས་པོ་བཟོ་མཁན་དེ་ཆ་ཚང་དུ་འགྲོ་གི་ང་ཚོ་ཤུགས་དང་དེ་རླུང་གི་རྒྱབ་བསྡད་གི་འདུག་ཨ། དེ་ཡང་ལ་ཡང་ང་ནི་ག་དུས་ན་འདི་བསམ་དུས་ང་ཚོའི་རླུང་གི་མཚན་ཉིད་ནང་གི་སྲ་བ་དེ་ང་ཚོའི་དེའི་ནུས་པ་དེ་རེད་བསམ་གི་འདུག་མ་གཏོགས་གཞན་ང་ཚོ་ནམ་རྒྱུན་ཚིག་རླུང་འདིར་ནས་གཡུག་ཡོང་དུས་དཔེ་གཟུགས་པོ་ལ་འཁྱེར་ཡོང་དུས་དཔེ་དེ་འདྲའི་འཇམ་པོ་འདུག་ཡང་མོ་འདུག་དེ་འདྲའི་མཁྲེགས་པོ་ག་འདྲས་ཡོང་གི་རེད་བསམ་བསམ་གི་བསམ་བློ་ཟིག་འཁོར་གི་འདུག་ཨ། དེའི་ནང་གི་སྲ་བ་གི་མཚན་ཉིད་དང་ང་ཚོ་བཞག་ཡ་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ། ཡིན་ན་ཡང་ཁོ་རང་གི་ཆེད་ལས་ལ་ལྟ་ཡོང་དུས་དངོས་གནས་རེད་འདུག་ཨ། དེ་བཞིན་དུ་ང་ཚོ་ཤ་སྒྲོམ་དང་རུས་སྒོ་ཚུར་མཁྲེགས་ཡ་གཙོ་བོ་དེ་རླུང་གི་རང་གིས་བྱེད་ཀྱི་འདུག་ཨ། དེ་ནང་བཞིན་ང་ཚོ་ག་ལབ་དགོས་ཟེར། ཕྱི་རྒྱལ་དེ་རེད་འདི་ནས་རླུང་དེ་ཡང་རླུང་ཤུགས་ཆེན་པོ་གི་རྐྱེན་གྱིས་ནི་རེད་གི་ཁང་པ་ཆ་ཚང་གཏོར་འགྲོ་བཞག་ནས་དེ་འདྲ་ཡོང་གི་འདུག་ཨ། དེ་བཞིན་དུ་དེའི་ནུས་པ་དེ་ང་རང་གི་འདི་བསམ་འདུག་གི་ག་དུས་ཡིན་ན་རླུང་སྲ་བ་གི་ནུས་པ་དེ་རེད་བསམ་བསམ་དྲན་གི་འདུག་དེ་བཞིན་དུ་གང་ལྟར་དེར་ནི་རླུང་དེ་ཡར་དེར་ནི་ཕྱི་ལོགས་ལ་ཤུགས་ཆེན་པོ་བཏང་ཡོང་དུས་རང་བཞིན་གི་གཟུགས་པོ་ག་ལབ་དགོས་རེད་གོ་གྲུང་པོ་དང་ཅིག་མཁྲེགས་པོ་ཆགས་བསྡད་གི་དེའི་རང་བཞིན་དེ་དཔེ་དེ་ལམ་སང་ལྷུག་ལྷུག་ཆགས་འགྲོ་གི་རེད། དེ་དཔེ་ཡག་པོ་ཡོད་རེད། དེ་ནས་དེ་མཉམ་དུ་དེའི་ག་ལ་དགོས་ནམ་རྒྱུན་ང་ཚོ་ཆབ་ཆེན་འགག་འདི་ཉིད་དེ་རིགས་ལ་ཡོང་གི་འདུག་དེ་ད་ག་རང་བྱེད་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཕ་གིའི་གསང་སྤྱོད་ལ་འགྲོ་དཔེ་དབུགས་རིང་པོ་ཁ་ཤས་ཟིག་ལེན་འདྲ། དཔེ་བསམ་བློ་གཅིག་ཀྱང་མ་བཏང་ཅིག་བསམ་བློ་དབུགས་རང་ལ་བཏང་དེ་ནས་དབུགས་རིང་པོ་ཁ་ཤས་ཟིག་ལེན་འདྲ་དཔེ་རང་བཞིན་གྱི་གཟུགས་པོ་ཡོངས་རྫོགས་དཔེ་ལྷུག་ལྷུག་ཆགས་འགྲོ་གི་རེད། དེ་ཆབ་ཆེན་ཡག་པོ་བབས་གི་རེད། ད་ང་ཚོ་དེ་ཕ་གིར་འགྲོ་གསང་སྤྱོད་ལ་འགྲོ་མ་རེད་ཤུགས་ཆེན་པོ་བཙིར་དེ་ཚིག་སྒང་ནས་ཤུགས་རྒྱག་གི་རེད། དེ་ཡིན་ན་ང་ཚོ་དེ་གཟུགས་པོ་དེ་རྡོག་རྡོག་གཅིག་ར་དེ་བཞིན་དུ་གང་ག་གང་ག་གི་བསྡམ་གི་ཡོད་རེད། སྒང་ནས་མ་རེད་ཤུགས་རྒྱག་ཨོ་ནི་ཕ་གི་ཨོ་ནི་ཕ་གི་ནས་བཙུམ་ན་ར་ད་འདི་ཅི་ནས་འདྲ་ཨོ་རེད། དེ་བཞིན་དུ་དེ་བཀག་གི་ཡོད་རེད། དེ་ནས་དམིགས་བསལ་གྱི་ཡང་ཆབ་ཆེན་འགག་ཡ་དེ་ཞོར་གི་ད་རང་འདི་ང་ཚོ་འདི་སྣ་ཁབ་གི་ཡོད་ར། འདི་ཨམ་ཅོག་གི་མདུན་གི་སྣ་ལེན་ནས་ཡར་དེ་གྱེན་དུ་འདི་འགྲོ་བ་གི་དེ་འདི་ཨམ་ཅོག་གི་མཐའ་དེ་སྣ་འཁོར་དེ་ཚོ་གི་ཕར་ནུབ་ས་ཟེར་ཡོད་ར། འདི་ལ་ཅིག་འདིའི་སྐབས་ལ་ང་ཚོ་བཤང་ལམ་གྱི་གསང་དེ་ཡོད་རེད། བཤང་ལམ་གྱི་གསང་གཉིས་ཆ་འཇུ། དེ་ནས་འདི་ནས་ཕུར་གི་ཕུར་གི་ཕུར་གི་ནི་ད་ཅི་ཞིག་ནད་པ་ནང་བཞིན་ཅན་དབུགས་རིང་པོ་ལེན། བསམ་བློ་དེ་ད་རང་དབུགས་ལ་བཞག་ནས་ར་གི་དཔེ་དབུགས་རིང་པོ་ཁ་ཤས་ཟིག་ལེན་འདྲ་དཔེ་གཟུགས་པོ་གང་ག་ལྷོད་ལྷོད་ཆགས་ནས་ཕབ་ཡ་ལ་དཔེ་སྟབས་བདེ་བོ་ཡོད་རེད། ཡང་ད་ང་ཚོ་ཡང་འདི་ཡར་མར་འཁྲུག་འགྲོ་གི་འདུག་ཡ་ཡ། ད་དེ་ནས་དེ་གསང་སྟོན་དང་གསང་འདེབས་བྱེད། གསང་སྟོན་ཡིན་ཙི་གི་ཁོ་རང་ལ་དམིགས་བསལ་གྱི་ཡང་གསང་སྟོན་འདི་ག་རེ་རེད་ལབ་ན་འདི་ཆགས་བསྡད་ཀྱི་ཡོད་རེད། ག་ལ་དགོས་རེད་གོ། སྙིང་ཐུམ་རྩ་གི་ནུབ་གསང་། སྙིང་ཐུམ་ད་སྙིང་ཐུམ་རྩ་གི་ནང་རྒྱུ་གི་ཡོད་པ་གི་ག་རེ་གི་རླུང་དེ་ཕར་གཟུགས་པོ་ལ་ཁོག་པ་ནང་ལ་ཕར་ནུབ་འགྲོ་གི་ས་གསང་སྟོན་ཙི་གི་འདི་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། སྙིང་ཐུམ་རྩའི་ནུབ་གསང་ཡིན། ད་དེ་ནང་བཞིན་གྱི་དུ་མ་ཚད་ཀྱི་མཚེར་རྩ་དང་ཕོ་རྩ། རྒྱུ་རྩ། བསམ་སེའི་རྩ། མདུན་བསྐྱེད་རྩ་བཅས་ཀྱི་འདུས་གསང་ཡིན་ཟེར། དེར་ནི་རྩ་མང་པོ་ཞིག་འདུས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ཙི་གི་རྒྱུན་འདུས་ཀྱི་རླུང་འདུས་གསང་ཡིན། ད་ཅི་ང་ཚོ་རྒྱུན་འདུས་གསང་སྐབས་དུས་ལ་དེ་གསུངས་སོང་ང་། དེ་བཞིན་དུ་གང་ལྟར་ང་ཚོ་ཅིག་གཟུགས་པོ་གི་རླུང་འཁྲུགས་ཀྱི་ན་ཚ་གི་ཡོངས་རྫོགས་ལ་ཙི་གི་འདིའི་གསང་འདི་ལ་ཙི་གི་ང་ཚོ་ཁབ་བཙག་ཡ་དང་སྨན་རྩ་རྒྱག་ཡ་ལ་སོགས་པ་གི་དེ་འདྲའི་གི་རྐྱེན་བྱས་ན་དཔེ་ཡག་པོ་ཕན་གི་རེད། དེའི་ཕྱིར་རླུང་ནད་དང་གློ་ལུ་བ་དབུགས་འཚང་བ་སོགས་ལ་རྒྱུན་གཅོད་ཀྱི་གསང་ཞིག་ཡིན་ཟེར། དེ་དང་སྒང་གསང་བཅུ་གསུམ་གློ་བའི་རྒྱབ་གསང་ཆགས་བསྡད་ཀྱི་ཡོད་རེད། དེ་ནས་གློ་གསང་ལྔ་པ་འདེམས་ན་གློ་ལུ་བ་དང་དབུགས་འཚང་བ་སོགས་འབྱིན་རྔུབ་ཁོངས་གཏོགས་ཀྱི་ནད་རིགས་ཟེར། དེ་བཞིན་ཕོ་གསང་18་དང་རྒྱུ་གསང་དང་པོ་འདེམས་ན་རྩིས་རྒྱུའི་འོ་མ་ཉུང་བ་ཟེར། ཕོ་གསང་18་དེ་ཁོ་འོ་མ་ལ་ཕན་ཡག་གི་རྒྱུ་མཚན་ག་རེ། འོ་མ་གི་འོག་ད་ག་རང་ཡོད་ར། ནུ་རྩེ་དེ་ཕོ་གསང་17་བྱས། དེའི་འོག་ད་ག་རང་རྩིབ་མ་གཅིག་གི་འོག་ལ་འཛིན་གི་ཕོ་གསང་18། རྒྱུ་མཚན་དེ་བྱས་ནས་རང་ནུས་ཀྱི་ནུས་པ་གི་རྐྱེན་བྱས་ནས་ར་གི་འོ་མ་ཡག་པོ་འཕེལ་ཐུབ་ཀྱི་ཡོད་པ་བྱས། དེ་ནས་དམིགས་བསལ་གྱི་ང་ཚོ་འདི་རྒྱུ་གསང་དང་པོ་དེ་ཡང་འོ་མ་ཉུང་ཉུང་དེ་རེད། ཡིན་ག་དུས་ཡིན་ན་བེད་སྤྱོད་བཏང་བསྡད་གི་གསང་ཟིག་རེད་ལབ་ནས་འགྲེལ་བཤད་རྒྱག་གི་འདུག་དེ་ཡང་ང་ལག་ལེན་དུ་བྱས་མ་མྱོང་རེད། ཡིན་ན་ཁོང་ཚོའི་སྨན་པ་མཁས་པ་ཚོས་བེད་སྤྱོད་བཏང་ཡོང་དུས་ཧ་ལས་པ་ཡག་པོ་ཕན་གི་རེད་གསུངས་ནས་གསུང་གི་འདུག་འདེམས་ན་རྩིས་རྒྱུའི་འོ་མ་ཉུང་བ་ཟེར། ད་དེ་བྱས། དེ་ནས་ད་མདུན་གསང་22། སྤྱིར་བཏང་ཟིག་ང་ཚོ་འདིའི་གྲངས་ཀ་གི་གསང་མང་ཆེ་བཏང་གི་མ་རེད། གལ་ཏེ་འདི་ལ་གཟུགས་རེ་དེ་རེ་ཡོད་ན་ཡང་འདིར་ནས་གི་ང་ཚོ་འདིར་ནས་གཟེར་མིག་རང་ལ་འདིར་ནས་བཙལ་ནས་རེ་གི་ནད་མིག་རང་ལ་བཙལ་ཡ་མ་གཏོགས་པའི་འདི་མདུན་གསང་གཞན་པ་སོགས་ལ་དེ་དཔེ་ཉུང་ཉུང་རེད་བེད་སྤྱོད་བཏང་ཡ། དེ་ནས་མདུན་གསང་22། ད་མདུན་གསང་22་དེ་འདི་ག་གསང་གནས་འདི་ག་བྲང་རུས་སྟོད་དང་སྒྲོག་རུས་གཡས་གཡོན་ལས་གྲུབ་པའི་ཀོང་མོའི་ནང་དུ་ཡོད། ད་སྐེ་སྟོང་རྩ་ར་ཀོང་ཡིན་པ་བྱས། ཀོང་ཀོང་དེ་ནང་ཡོད་པ་བྱས། དེ་ནི་ད་ཁོ་རང་གི་ཕན་ནུས་ཀྱི་ནི་དབུགས་བསགས་པ་དང་གློ་ལུ་བ། སྦྲིད་པ་མང་བ། མིད་འདྲིས་སྐྲངས་ཟུག་དང་སྐེ་འཛེར་བ། སྐྱུག་པ། སྐེ་རྨེན་སྐྲང་བ། མིད་འདྲིས་སོགས་ལ་ཕན། ད་དེ་ཁོ་རང་གི་རང་ནུས་ཐག་ཉེ་བོ་ཡོད་པའི་རྒྱུ་མཚན་གྱིས་དེ་རེད་འདུག་ཨ། དེ་ནི་འཛི་གི་དེ་ད་ཁོ་རང་གི་ལག་ཐབས་ཡིན་འཛི་གི་མགོ་ཅུང་བརྗེས་ཏེ་ཁབ་རྩེ་ཐུར་དུ་བསགས་ནས་ཚོན་ཀླད་ཀོར་ཚེག་3་ནས་ཀླད་ཀོར་ཚེག་5་བར་བཙགས་པ། འདིར་གློ་ཡུར་སྨིན་ཉེན་ཡོད་པས་དྲང་ཐད་དུ་བཙག་མི་རུང་། ད་འདི་ནས་ཕར་ཁ་ཐུག་ལ་ཁྱོན་ནས་བཙག་ཉན་གི་མ་རེད། ཡིན་གཅིག་མིན་གཅིག་དང་པོ་འདི་བྱེད་དགོས་རེད། འདི་དང་པོ་ནད་པ་འདི་བྱས་ནས་བསྡད་བཅུག་འདི་བྱས་ནས་ཕར་བཙག་པགས་འོག་ལ་འགྲོ་ཚར་བའི་གཞུག་གུར་ནད་པ་ཡར་མགོ་བཀྱག་ལ་དགོས། ནད་པ་ཡར་མགོ་བཀྱག་ཡོང་དུས་རང་བཞིན་གྱི་ཁབ་ཁོ་རང་འདི་བྱས་ནས་ཡར་ལངས་འགྲོ་གི་རེད། དེ་བཞིན་དུ་གང་ལྟར་འདི་དེའི་གཞུག་གུ་ལ་འདི་ནས་མར་བྱས་ནས་རེད་གི་གང་ལྟར་བྲང་རུས་ཀྱི་རྒྱབ་ལོགས། འདི་གློ་ཡུ་གི་མདུན་དང་བྲང་རུས་ཀྱི་རྒྱབ་ལོགས་ཁོ་གཉིས་ཀྱིས་དེ་མར་བཏང་ཡ་རེད་མ་གཏོགས་པའི་གཞན་ཁ་ཐུག་ལ་ཅི་ག་བཏང་ཡ་ཡོད་མ་རེད། དེ་ནས་མེ་བཙའ་འཛི་གི་གསུམ་ནས་ལྔ་དེ་དང་གཅིག་པ་ལོག་རེད། ཁབ་ཚོན་འཛི་གི་སྐྱེ་བའི་ཚོར་སྣང་ཞིག་བྲང་རུས་རྒྱབ་ནས་ཐུར་དུ་ཁྱབ་པར་འགྱུར་ཟེར། ད་དེ་བྱས་ནས་མར་བྲང་ཁོག་ལ་མར་ནང་ལ་མར་ཁྱབ་འགྲོ་གི་རེད། ད་གསང་སྟོན་དང་གསང་འདེབས་འཛི་གི་དབུགས་བསགས་བཅོས་པའི་གསང་གཙོ་བོ་ཞིག་ཡིན། དེ་ནང་བཞིན་གྱི་ད་ཅི་སྒང་ལ་ཕན་ཡོན་ནང་ཡོད་པ་ནང་བཞིན་གྱི་དབུགས་བསགས་ཡ་ལ་ཁོ་ཉེ་འཁོར་གྱི་གསང་གཙོ་བོ་ཟིག་ཡིན་པས། དེ་ནས་གསང་གལ་ཆེན་པོ་ཟིག་ཡིན་པའི་ཆ་ནས་ཁོ་དབུགས་བསགས་ལ་དཔེ་རྒྱུན་གཅོད་ཀྱི་གསང་ཞིག་རེད། སྲིན་མཁྲིས་རྩ་དང་མདུན་བསྐྱེད་རྩ་གཉིས་ཀྱི་འདུས་གསང་ཡིན། དེ་དང་མདུན་གསང་བདུན་པ་དང་གློ་གསང་ལྔ་པ། འདེམས་ན་ཡིན་ས་འདི་ཡི་གེ་དེ་ཆད་རྒྱུ་ཡིན་ས་རེད། འདེམས་ན་གློ་ལུ་བ་དང་དབུགས་འཚང་བ་སོགས། 23པ། གསང་གནས་འཛི་གི་སྐེའི་འོར་མདུན་ཁྲིམས་རུས་སྟེང་དང་ལྕེ་རྩེའི་ཁྲིམས་རུས་འོག་གི་ཀོང་མོའི་ནང་དུ་ཡོད། ད་ད་ཅི་ཞུས་ནང་བཞིན་རེད། འོ་འདི་ད་ག་རང་དེབ་རྙིང་པ་དེ་འདི་ད་ག་རང་འདུག་ཨ། སྐེའི་འོར་མདུན་ཁྲིམས་རུས་སྟེང་དང་། ད་འདི་སྒང་བྱས། དེ་ནས་འདི་སྒང་ལ་ཡིན་ཙི་གི་འདི་ལ་ཡིན་ཙི་གི་འདི་ཕར་ཤུགས་ཆེན་པོ་མནན་ཙི་གི་འདི་ལ་རུས་པ་ཟེར་བ་རེད། ཁོ་གཉིས་ཀྱི་བར་རུ་ད་སྔོན་མ་གི་ལུགས་སྲོལ་ད་དེང་སང་མང་ཆེ་དེ་ད་ག་རང་འདི་སྒང་གི་རུས་པ་དེ་ཡིན་ཙི་གི་ལྕེ་རྩ་གི་རུས་པ་རེད། དེའི་སྒང་དེ་འདི་ཡར་བཙག་དགོས་རེད་དེ་ལབ་གི་འདུག་དེ་བཞིན་དུ། ད་ང་ཚོ་མང་ཆེ་དེ་འདི་ལབ་གི་རེད། སྤྱིར་བཏང་དངོས་གནས་ལབ་ན་འདི་གཞུང་རྙིང་པ་དེ་ད་ག་རང་ཡིན་བསམ་སོང་། འདི་ནས་ཡར་འགྲོ་དེ་23་གཅིག་འདིའི་སྒང་གི་དེ་གསང་དེ་ཙི་གི་འདི་རྩ་ཤེས་གསང་ཟེར་གྱི་ནི་ར་གི་23་གི་སྒང་གི་གསང་ལབ་ནི་ར་ཁོ་ཚོས་འདི་འགྲེལ་བཤད་ཅིག་རྒྱབ་གི་རེད། 23་ལ་ལིན་ཆོན་ལབ་རེད། ལིན་ཆོན། ལིན་ཆོན། ཧྲང་ལིན་ཆོན་ལབ་བྱ་དུས་འདི་ལིན་ཆོན་གི་སྒང་ལ་ཡོད་པའི་གསང་ལབ་བསྡད་གི་རེད། དངོས་གནས་ལབ་ན་རྩ་ཤེས་གསང་ཟེར་བརྩི་གི་རེད། རེད་ནས་དེང་སང་འགྲེལ་བཤད་རྒྱབ་མཁན་མང་ཆེ་གི་ད་ག་རང་འདི་སྒང་མ་དེ་ད་ག་རང་འདི་མདུན་གསང་23་དེ་རེད། མདུན་གསང་23་ཡིན་ན་འདྲ། མདུན་གསང་23་གི་སྒང་མ་དེ་ཡིན་ན་འདྲ། གང་ལྟར་འདི་ལ་ཁབ་གཙག་དེ་ནས་དེ་མཉམ་དུ་གཡས་གཡོན་དུ་ཚོན་རེ་རེ་ཚོན་ཕྱེད་ཀ་འདྲ་བོ་ཅིག་ནས་རེད། དེ་ནས་ཁབ་གསུམ་མཉམ་དུ་གཙག་གི་རེད། ལྕེ་ལ། ལྕེ་གི་ན་ཚ་དེ་ལ་ཕན་ཡ་ལ། དེ་ད་ཁོ་རང་གི་ཕན་ནུས་གཙོ་བོ་ད་ལྕེ་གི་འོག་ལ་ཡོད་པའི་ཆ་ནས་ལྕེ་རིང་བ་དང་མཆི་མ་འཛག་པ། ལྕེ་འོག་སྐྲངས་ཟུག་བྱེད་པ། ཁ་ལ་རྨ་ཐོན་པ། ལྕེ་ཆུང་གི་གཉན་ཚད། གྲེ་བའི་གཉན་ཚད། གློ་ལུ་བ། དབུགས་འཚང་བ། སྐད་འཛེར་བ། གཅིན་སྙིའི་ནད་དང་། ཟས་སྐོམ་མི་སྐ་བ་སོགས་ལ་ཕན་ཟེར། ད་དེ་ལ་གན་འགྲེལ་བཤད་ཟིག་མི་དགོས་ཀྱང་། དེ་ནས་ལག་ཐབས་འཛི་གི་ཁབ་རྩེ་གྱེན་དུ་བསགས་ནས་པགས་འོག་བརྒྱུད་དེ་ཚོན་ཀླད་ཀོར་ཚེག་གསུམ་ནས་ལྔ་བར་གཙགས་པ། མེ་བཙའ་གཉིས་ནས་གསུམ་བར་གཙགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་20་བར་གསོ་བ། ཁབ་ཚུར་ལྕེ་རྩ་དབུབ་སྒྲིལ་བྱེད། ད་དེ་ནས་ཁབ་གཙགས་ཡོང་དུས་ལྕེ་གི་རྩ་བ་ལ་འཛི་གི་དཔེ་ནང་ལ་འཛི་གི་སྦོས་བསྡད་ཡ་དང་དཔེ་སྦེར་བསྡད་ཡ་ལ་སོགས་པ་གི་ཚོར་བ་དེ་ཡོང་གི་རེད། དེ་ནས་གསང་མདུན་དང་གསང་མདུན་འཛི་གི་སྲིབ་མཁྲིས་རྩ་དང་མདུན་དཀྱི་རྩ་གཉིས་ཀྱི་འདུས་གསང་དང་། འདུས་གསང་ཡིན། དེ་དང་གློ་གསང་11་རླུང་གསང་བཞི་བ་བསྡེབས་པས་ལྕེ་ཆུང་གི་གཉན་ཚད། མིད་པའི་གཉན་ཚད་སོགས་ལ་ཕན། ད་མཐའ་མ་དེ་འདི་མདུན་གསང་24་བྱས། ད་གསང་གནས་འཛི་གི་མ་མགུར་དཀྱིལ་ཐིག་སྟེང་གི་གོང་མའི་ནང་ཡོད། ཕན་ནུས་འཛི་གི་ལུས་ཤེད་ཞན་པ་དང་ཁ་མིག་ཡོ་བ། མཆིལ་མ་འཛག་པ། སྐད་འཛེར་བ། ཁ་ལྐུགས་པ། བརྗེད་བྱེད། ད་ཡང་སེམས་སུ་དྲན་པ་འདི་བརྗེད་བདེ་ལ་སོགས་པ་གི་སོ་འཐམ་པ་སོགས་ལ་ཕན། དེ་ནི་མྱུར་སྐྱོབ་ཀྱི་གསང་ཞིག་ཡིན་པ་བྱས། ཡང་དཔེ་དྲན་པ་འཐོར་བསྡད་མཁན་དེ་རིགས་ལ་མྱུར་སྐྱོབ་ཀྱི་གསང་ཁབ་ཏུ་ལ་ཤུགས་ཆེན་པོ་གཙགས་ཡོད་པ་བྱས། དེ་ནས་ལག་ཐབས་འཛི་གི་ཁབ་ཚོ་ཚོ་ཀླད་ཀོར་ཚེག་གཉིས་ནས་གསུམ་བར་གཙགས་པ། མེ་བཙའ་གསུམ་ནས་བདུན་བར་གཙགས་པའམ། ད་དེ་རིགས་དེ་གཅིག་པ་འདྲ་བོ་རེད། དེ་ནས་འཛི་གི་གསང་མདུན་དང་གསང་མདུན་འཛི་གི་མདུན་དཀྱི་རྩ་དང་རྒྱབ་དཀྱི་རྩ། རླུང་རྩ། ཕོ་རྩ་བཅས་ཀྱི་འདུས་གསང་ཡིན། ད་དེ་བཞིན་དུ་འདི་རྩ་གང་ག་འདི་ལ་འདུས་ཡ་གི་གསང་དེ་རེད། ན་ཟུག་གཅོག་པ་དང་ཡིད་སེམས་ལྷོད་འཇགས་བྱེད་པར་ནུས་པ་ཆེན་པོ་ཡོད། དབང་རྩ་དང་ཡིད་སེམས་ཀྱི་ནད་རིགས་ལ་རྒྱུན་སྤྱོད་ཀྱི་གསང་ཞིག་ཡིན། ད་དེ་ཅི་ནི་གམ་དེ་མདུན་དཀྱི་རྩ་གི་གསང་ཆ་ཚང་རོབ་ཟིན་འགྲོ་ཚར་བ་བྱས། དེ་འདྲ་ཟིན་དེ་རིང་ད་ལྟ་དེ་འདྲ་ཟིན་ཅི་ནི་བཞག་ཆོག་ར། ད་དེ་རིང་ད་ག་རང་ཅི་ནི་ར་གི་ད་ར་ཉིན་གུང་རྒྱབ་ང་ཚོས་ད་ག་རང་ཅི་ནི་ར་གི་ལ་གུར་སྒང་གི་གསང་གནས་ཀྱི་སྤྱི་བཤད་གང་ག་ལ་ཡང་བསྐྱར་ཁྱོད་རང་ཚོས་ཡང་བསྐྱར་རང་སྦྱོང་ཡག་པོ་ཟིག་བྱས། དེ་ནས་དེའི་གཞུག་གུ་དེ་ང་ཚོ་མདུན་དཀྱི་གསང་། མདུན་དཀྱི་རྩ་དེ་དེ་རིང་ལས་འགན་ཆ་ཚང་དུ་ཡང་མདུན་དཀྱི་གི་རྩ་སྒང་གི་གསང་གང་ག་ང་ཚོ་གང་ལྟར་འགྲེལ་བཤད་རྒྱབ་པ་བྱས། དེ་ནས་དེའི་ནང་གི་གལ་ཆེན་པོ་ཁ་ཤས་ཟིག་ཡང་ངས་ཟུར་དུ་ཚུར་བཏོན་ན་འགྲིག་གི་འདུག་སྒང་གི་བི་ཌིའོ་ནང་ཡོད་པ་ནང་བཞིན་གྱི་ང་ཚོ་ཚུར་བཏོན། དེ་ནས་དེའི་རིགས་དེ་གལ་ཆེན་པོ་ཟིག་དེ་རྣམ་པ་ཚོས་རང་སྦྱོང་བྱེད་ཡ་བྱས། རེད། ཡིན་ན་ཡང་ད་ལན་འདི་ད་ལན་ང་ད་ལྟ་ལྟད་མོ་ལྟ་ཡ་དེ་དེའི་ནང་ལ་ཁོས་བཙུན་མ་རང་གཞི་ལ་བཞག་བཞག་འདུག་ཨ། བཙུན་མ་རང་ཏན་ཏན་ཡག་པོ་ཡོང་ས་རེད། བཙུན་མ་ཧ་གོ་གི་ཡོད་ན། ད་གལ་ཏེ་མ་བྱུང་ན་ད་ག་རང་ཅི་ནི་གི་འདི་ཚོན་གཅིག་ནང་སྐད་ཆ་དྲུག་ཅི་ནི་རེད་མ་རེད་བཙལ་ན་ཡག་ག་ཡོད་རྒྱུ་རེད། ནི་འདི་མི་གི་འོ་དེ་ང་ཚོའི་གསུས་པ་གི་གསང་གང་ག་འདི་ཡིན་པ། ཚོན་གཅིག་གཅིག་གཅིག་ཡིན་པ། ཡིན་ན་ཡང་འདི་མདུན་གསང་དྲུག་པ་གི་ཡུལ་ལ་སྐད་མི་འདུག་ཨ། དེ་མེད་གསང་མེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་ར་གི་མདུན་གསང་དྲུག་པ་ཁོ་རང་ཚོན་ཕྱེད་ཀ་གི་ཕྱེད་ཀ་ཡོད་རེད། བདུན་པ་ནས་ཚོན་ཕྱེད་ཀ། དྲུག་པ། ལྔ་བ་ནས་ཡར་སྒང་དུ་ཚོན་ཕྱེད་ཀ་ཅིག་ཡོད་དུས་ཚོན་གཅིག་དེའི་ནང་ཡོད་པའི་རྒྱུ་མཚན་གྱིས་ཁོ་ཚོན་ཕྱེད་ཀ་གི་སྒང་ལ་ཡོད་པའི་ཆ་ནས་ཡུན་གང་ག་ལྟར་མཚེར་གསང་14་དུ་མ་གཏོགས་པའི་གཞན་པ་ག་ལ་གོ་རུ་ཕོ་རྩ་དང་མ་རེད་མཁལ་མ་གི་སྒང་རྩ་གི་སྒང་ལ་འཛུགས་གསང་མེད་པ་བྱས། འདི་འགྲིག་སོང་ཨ། རོབ་ཙམ་འགྲིག་སོང་ཨ། དེ་ནས་དེ་ནང་བཞིན་གྱི་འདིའི་རྒྱབ་དཀྱི་རྩ། རྒྱབ་དཀྱི་རྩ་དེ་གཙོ་བོ་ད་ག་རང་རེད། ང་ཚོའི་རྒྱབ་དཀྱི་རྩ་གི་གསང་དང་རྐང་པ་གི་རྩ་ལམ་གཉིས་ཀྱི་གསང་། འོ་དེའི་རིགས་དེ་གཏན་འཁེལ་བྱེད་ཡག་གི་དོན་དག་རེད། གལ་ཆེ་ཤོས་དང་པོ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་སྦྱངས་ཚར་བ་ཡོད་པའི་ཆ་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་གསང་མིག་གི་དེ་གྲངས་ཀ་བྱས། དེ་ནས་དེའི་གཞུག་ཏུ་ང་ཚོས་དང་པོ་ནས་ག་ལ་གོ་ཡང་ཐོག་ཚིགས་པ་དང་པོ་རླུང་གི་གསང་། གཉིས་པ་མཁྲིས་གསང་། གསུམ་པ་བད་ཀན་གསང་ལབ་གི་ཡོད། བདུན་པ། དྲུག་པ་སྲོག་རྩ། བདུན་པ་སྙིང་གི་གསང་། ད་དེ་ལ་སོགས་ནས་དོན་ལྔ་སྣོད་དྲུག་གི་གསང་དེ་ང་རང་ཚོའི་ཚིགས་པ་གི་གྲངས་ཀ་དེ་བྱས། དེའི་གཉིས་པ་དེ་ཚིག་ཕྱི་ལུགས་ཀྱི་ད་དེང་སང་ང་ཚོའི་ཚན་རིག་པས་གསུངས་བསྡད་ཡག་གི་ག་ལ་གོ་སྐེད་ཚིགས་བདུན་པ་དང་བྲང་ཚིགས་12། སྐེད་ཚིགས་ལྔ། དེ་ནས་ཚངས་ཚིགས་བཞི། འོ་དེ་ལ་སོགས་པ་གི་ཁོ་མ་རེད་འདི་འགྲེལ་བཤད་བརྒྱབ་ཡོད་པ་བྱས། ཁོ་ཁ་ཐུག་ཁ་ཐུག་ཁོ་ཚོ་གང་གི་ཁ་ཐུག་ལ་ཡོད་པའི་རྒྱུ་མཚན་གྱིས་འདི་ལ་རེའུ་མིག་ནང་བཀོད་ཡོད་པ་བྱས། དེ་ནས་དེ་ནང་བཞིན་གྱི་འདི་རྒྱབ་དཀྱི་རྩའི་གསང་། རྒྱལ་སྤྱི་གི་གསང་གང་ག་ཅིག་འདི་ག་ལ་དགོས་རེད། ང་རང་ཚོའི་གསོ་བ་རིག་པ་དང་མ་འདྲ་བའི་སྐབས་སྐབས་ཀྱི་ནང་ནས་ཁོ་དཔེ་ལྟ་ལོགས་ཀ་བརྩི་ཡ་རེད་མ་གཏོགས་པའི་དམིགས་བསལ་གྱི་ང་ཚོའི་ནང་དོན་སྣོད་ལ་འབྲེལ་བ་ཡོད་པ་ཚོ་ཁོ་ཚོ་འགྲེལ་བཤད་ཅི་ག་རྒྱག་གི་མ་རེད། དམིགས་བསལ་གྱི་ང་ཚོ་ཀླད་པ་དང་འབྲེལ་བའི་རྩ་དཀར་གྱི་ན་ཚ་ལ་ཕན་གྱི་རེད་ལབ་ནས་དེའི་རིགས་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་མ་གཏོགས། ཡང་ང་ཚོ་ནང་དོན་ལྔ་སྣོད་དྲུག་དང་འབྲེལ་བ་ཡོད་རེད་ལབ་ནས་ར་གི་འདི་བེད་སྤྱོད་བཏང་གི་གསང་དེ་བེད་སྤྱོད་བཏང་གི་མ་རེད། དེ་བཞིན་དུ་ཁོ་རང་ལ་ཡང་སྐབས་གསང་ཁ་ཤས་མ་གཏོགས་ཡོད་མ་རེད། ག་ལ་ཉུང་བ་ཡོད་ར། དེ་བཞིན་དུ་ད་རང་གསང་མིག་དེ་ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་ལ་དེ་བཞག་ཡ་ཡིན་པ་བྱས། དེ་དཔེ་མཚོན་ན་འདིའི་གསང་དེ་དཔེ་གལ་ཆེན་པོ་ཡོད་རེད། འདི་རྒྱབ་སྐྱོར་རྩིས་སྒང་གི་གསང་དེ་གནད་འགག་ཆེན་པོ་ཡོད་རེད། འདི་ནས་ཡར་རྩིས་ཡོད་དུས་དཔེ་མཚོན་ན་གི་རྒྱབ་སྐྱོར་གསང་ད་ང་ཚོས་འདི་རྗེས་མ་ཡོང་གི་རེད་དེ། ཡིན་ནའང་འདི་རྒྱབ་སྐྱོར་གསང་དང་པོ་གི་ཁ་སང་ང་ཚོས་ཞུ་ཡ་ནང་བཞིན་གི་འདི་ར་ང་ཚོས་གཞུག་གི་ཆུང་གི་མདུན་ལ་ཡོད་པ་བྱས། གཉིས་པ་དེ་ཚོ་གི་གཞུག་ཆུང་གི་རུས་པ་དང་ཚངས་རུས་ཀྱི་རུས་པ་འདྲེས་མཚམས་ཀྱི་དེ་ལ་ཡིན་ཚིག་གི་ཚངས་རུས་ཀྱི་འོག་དེ་ལ་ཨི་ཁུང་བཟོས་རེད། ཨི་ཁུང་ནང་ད་རང་ལ་ག་རེ་ཟེར། གཉིས་པ་དེ་བྱས། གསུམ་པ་ཡིན་ཚིག་ང་ཚོའི་འདི་སྐེ་ཚིགས་བཞི་བ་གི་འོག་ད་དེ་ཀྱི་ནས་ར་སྐེ་ཚིགས་བཞི་བ་བྱས། བཞི་བ་ཡིན་ཚིག་གི་སྐེ་ཚིགས་གཉིས་པ་བྱས། ལྔ་བ་ཡིན་ཚིག་གི་སྐེ་ཚིགས་དང་པོ་བྱས། དེ་ནས་དྲུག་པ་ཡིན་ཚིག་གི་བྲང་ཚིགས་11། བདུན་པ་ཡིན་ཚིག་གི་10་བ་ལས་ནི་དེ་རིམ་པ་རིམ་པ་གི་སྒལ་ཚིགས་སོ་སོ་གི་ཁ་ཐུག་ལ་ཡོད་པ་བྱས། དེ་ནས་ད་ལྟ་འདི་འདུག་ཡང་འདི་རྒྱབ་སྐྱོར་གསང་13་གི་ཟུར་དེ་ལ་འདི་ཚུན་ཡིན་གཅིག་གི་གཅིག་དང་ཕྱེད་ཀ་ཟེར་འདུག་དེ་ནས་ཕར་ཕྱི་ལོགས་ལ་འདི་ཚུན་གཅིག་དང་ཕྱེད་ཀ་བཅར་བའི་ནི་ག་རེ་གི་རུས་པ་གི་འདི་སྒང་གསང་11་རེད། དེ་ཡང་ཁོ་རུས་པ་གི་འདུས་གསང་ཡིན་པའི་རྐྱེན། དེའི་ཟུར་གི་དེའི་རྒྱབ་ལོགས་ཀྱི་གང་ག་དེ་ཚོ་ག་རེ་དོན་སྣོད་དང་འབྲེལ་སྟངས་དང་ཁོ་རང་གི་དམིགས་བསལ་གྱི་གསང་དེ་གལ་ཆེན་པོ་ཡིན་སྟངས་ཡིན་དགོས་པའི་རྒྱུ་མཚན་དང་དེ་ག་རེ་ག་རེ་ལ་གནད་འགག་ཡོད་རེད། དེའི་རིགས་དེ་མ་རེད་སྤྲད་རེད། དེ་ནས་འདི་དེའི་ཕར་རྩ་ལམ་གཉིས་པ་གི་གསང་ད་41་ནས་འགོ་བཙུགས་འདུག་དེའི་རིགས་དེ་ཆ་ཚང་དུ་འགྲོ་དགོས། ད་ཁོ་རང་ཚོའི་ག་ལ་གི་ཀྲུང་ལུགས་ནང་ནས་དེ་ནི་དོན་ལྔ་སྣོད་དྲུག་དང་ད་ཅི་ད་ནང་ཞོགས་ཀ་ཞུ་ཡ་ནང་བཞིན་གི་དོན་ལྔ་སྣོད་དྲུག་དང་འབྲེལ་བ་ཡོད་པ་ཚོ་ཁོ་ཚོས་འགྲེལ་བཤད་རྒྱག་གི་མ་རེད། ཡིན་ན་ཡང་ཁོ་རང་ཚོའི་དེའི་དོན་དག་དེ་ཡང་རྒྱ་ཡིག་ཧ་གོ་མྱོང་ན་ཡང་འདིའི་ག་རྒྱ་ཡིག་གི་སྒྲ་གདངས་ལྟ་བཞིན་དུ་ཁོ་རང་ལ་ཡང་གོ་བ་ཡག་པོ་ཡོང་གི་ཡོད་རེད། དེ་ཅི་ཡོད་དུས་དམིགས་བསལ་གྱི་ཕན་གི་རེད་བསམ་ནས་དེ་ཅི་ནས་རེད་གི་ཁོ་སྒྲ་རང་ཁོ་རང་མར་བཞག་བཞག་རེད། དེ་སྒང་གི་དེའི་གསུམ་དེ་ཚོ་ང་ཚོ་འདི་ཡིན་པ་བྱས། ཚུན་གསུམ་གཅིག་གི་རྩ་ནས་དེ་བྱས། དེ་ནས་གཞན་པ་དེ་ད་འདི་ད་སྤྱིར་བཏང་ད་དགོས་ཡ་ཟེར་ད་ཡོད་མ་རེད་ར་གི། འདི་རེའུ་མིག་གཉིས་པ་དེ། རེའུ་མིག་གཉིས་པ་གི་དང་པོ་ད་ལག་པའི་རྩ་དྲུག་གི་གསང་གནས་ལབ་བཞག་འདུག་ད་ལག་པ་གི་དཔེ་བྱས་ན་གི་ལག་པ་གི་མཁྲིག་མ་ནས་དཔུང་པ་གི་བར་གི་གསང་གང་ག་གནས་སྟངས་དང་དེ་ནས་ཁོ་རང་གི་བར་གི་ཚུན་གི་ཆ་འཇལ་ཚུལ་གི་དེ་རེད། དང་པོ་དེ་ཚོ་གི་རེའུ་མིག་ནང་སྒང་ལ་ཚོ་གི་ཚུན་ཚོད་ལབ་གི་འདུག་ཚུན་ག་རེ་ག་རེ་ཡིན་པ། འོག་ནས་ཡར་བརྩིས་ན་ང་ཚོ་མཁྲིག་མ་ནས་ཡར་བརྩིས་ན་ཁོ་ཚོ་མང་ཆེ་དེ་དེ་གཉེར་མ་དེ་གཞི་ལ་བཞག་དེ་ནས་ཡར་བརྩིས་ན་ར་གི་ཚུན་12་ཡོད་པ། དེ་ནས་གྲུབ་གཉེར་ནས་ཡར་འདི་ག་ལ་གུ་རུ་འདི་མཆན་གཉེར་གི་རྩེ་བར་དུ་ཚུན་དགུ་ཡོད་པ། དེའི་བར་ལ་གསང་ག་རེ་ག་རེ་ཡོད་མེད། ཁོ་ཁ་ཐུག་ཁ་ཐུག་ལ་ག་རེ་ཡོད་པ་དེ་ཡང་རེའུ་མིག་འདྲ་བོ་བྱས་ནས་ཧ་གོ་བ་ཡིན་ན། མི་ལམ་སང་རྒྱུས་བདེ་བོ་དང་གཅིག་མིག་མཐོང་བ་ཙམ་གྱིས་ལམ་སང་ཁ་གསལ་བོ་ཡོང་ཡ་ལ་སོགས་པ་གི་དེ་འདྲ་གི་ཕན་གི་རེད་བསམ་ན་དེ་འདྲ་རྒྱུ་རེད། ད་འདིའི་ནང་ལ་འདི་ཟེར་འདུག་འདིའི་མིག་གཤམ་གཤམ་དེ་ལ་མདུན་གསང་དེ་ལ་གློ་གསང་། གློ་གསང་བདུན་པ་འདུག་དེ་གློ་བ་གི་ཁ་ཐུག་གི་གློ་གསང་བདུན་པ་གི་ཁ་ཐུག་ལ་གཅིག་དང་ཕྱེད་ཀ་ཟེར་འདུག་དེ་མཁྲིག་མ་གི་གཉེར་མ་ནང་ནས་ད་དེ་ངས་གཅིག་དང་ཕྱེད་ཀ་བྲིས་བསྡད་ན་ཡང་མང་པོ་ཆགས་འགྲོ་གི་ར། རེའུ་མིག་མང་པོ་དགོས་གི་ཡོད་པའི་ཆ་ནས་མ་བྱུང་བ་བྱས་ནས་ར་གི། སྤྱིར་བཏང་བདུན་པ་དེ་ཚོ་གི་ཚུན་གཅིག་དང་ཕྱེད་ཀའི་སྒང་ལ་ཡོད་རེད། དེ་ཡིན་ན་གཉིས་པ་གི་ནང་ལ་མ་བཞག་ཐབས་མེད་ཆགས་རེད། དེ་གཅིག་ཡིན་པ་བྱས། དེ་ནས་དེ་ནང་བཞིན་གི་འདིའི་སྤུས་ཀའི་འདི་སྙིང་གསང་བཞི་པ་ད་ག་རང་རེད། སྙིང་གསང་བཞི་པ་ཡིན་ཚིག་གི་གཅིག་དང་ཕྱེད་ཀ་སྒང་ལ་ཡོད་པ་བྱས། དེ་ནས་ག་ལ་བར་སྙིང་གསང་ལྔ་པ་ཡིན་ཚིག་གི་དྲུག་གི་ཚུན་གཅིག་གི་སྒང་ད་ག་རང་ཡོད་པ་བྱས། ཡིན་ནའང་དྲུག་པ་དེ་ཡང་ཚུན་འདི་ཚུན་ཕྱེད་ཀ་གི་འོག་ལ་སྙིང་གསང་གི་བདུན་པ་གི་འོག་སྒང་ཡར་སྒང་ལ་ཡིན་ཚིག་གི་ཚུན་ཕྱེད་ཀ་ཡིན་པའི་ཆ་ནས་ཀླད་ཀོར་ཚེག་ལྔ་བྲི་དགོས་ཡ་དེ་རྒྱུ་མཚན་དེ་རེད། དེ་གཅིག་དེ་མ་ཡིན་པའི་དེ་ནས་དེ་རྒྱབ་ལོགས་ཀྱི་རྐང་པ་གི་གསང་དེ་ད་ག་རང་རེད། རྐང་པ་རྒྱབ་ལོགས་ཀྱི་རྐང་པ་གི་གསང་དེ་ད་ག་རང་བྱས་ནས་ཡི་གེ་སྒང་ནས་འོག་ནས་ཡར་ལོང་ཚིགས་ནས་ཡར་བརྩིས་ཡ་ན། ད་འདི་གང་ག་དེ་གསང་ད་ག་རང་རེད། དེ་ནས་ཡི་གེ་སྒང་དེ་ཚོ་གི་དེ་ཕོ་རྩ་གི་གསང་མིག་33་གི་རྒྱབ་ལོགས་ལ་གསུམ་བརྩིས་འདུག་གཞན་ད་དེ་ཁོ་ཚུན་བཞི་གི་ཁ་ཐུག་ལ་བཞག་བཞག་རེད་མ་གཏོགས་ཡིན་དེ་ཁོ་ཚུན་གསུམ་གི་ཁ་ཐུག་ལ་ཡོད་རེད། དེ་བྱས། དེ་ནས་སྒང་གི་31་དེ་ཡང་ཚུན་12། གཞན་ད་འདི་སྒང་ལ་ཡར་12་ལ་འགྲོ་ས་ཡོད་མ་རེད། ཡིན་ན་ཡང་དེའི་བརླ་གི་རྩ་ལ་ཡོད་པའི་ཆ་ནས་ཡར་འདི་འོག་ནས་ཡར་འདི་གྲུ་མོ་གི་འདི་ནས་ཡར་བརྩིས་པའི་ཚུན་12་དེ་ཡོད་རེད། དེ་རེད། དེ་ནས་མཁྲིས་རྩ་གི་འདི་31་གི་རྒྱབ་ལོགས་ཀྱི་ཚིགས་བདུན་དེ་ཚོ་གི་ད་གི་གྲུ་མོ་གི་སྒང་ནས་ཡར་ཚོན་བདུན་གི་ས་ཡོད་པ་བྱས། 32་དེ་ཚོན་ལྔ་གི་ས་ཡོད་པ་བྱས། དེ་ནས་མཁྲིས་གསང་གི་མ་གི་34་དེ། 34་དེ་ལ་ག་དུས་ཡིན་ན་ང་ཚོ་ཚིགས་ཡོད་མ་རེད། ཚོན་དེར་འཇལ་གི་མ་རེད། ཡིན་གཅིག་མིན་གཅིག་རུས་པ་བཏང་ཚར་གི་རེད། རུས་པ་རྡོག་རྡོག་བཟོ་ཡ་རེད། ད་ག་རང་རུས་པ་རྡོག་རྡོག་གི་མདུན་ལ་ཡང་འོག་ལ་འགྲོ། ཡང་མིན་ན་འོག་ལ་འགྲོ་མདུན་ལ་འགྲོ་དགོས་པའི་རུས་པ་གི་གཞི་ལ་བཞག་གི་ཡོད་པའི་རྒྱུ་མཚན་གྱིས་འདི་ལ་རུས་ལབ་ནི་རེད། རུས་དངོས་གནས་ལབ་ན་རུས་འབུར་ལབ་དགོས་གི་རེད། འདི་ཡིན་ན་རེའུ་མིག་ནང་ཤོང་གི་མེད་པའི་ཆ་ནས་རུས་པ་རུས་གཅིག་པོ་ཟིག་བྲིས་བྱ་རྒྱུ་རེད། དེ་ནས་འདི་ཕར་སྒང་རྩ་གི། སྒང་རྩ་གི་འཛིན་ང་ཚོ་34་འདུག་གཞན་པ་གང་ག་ད་ག་རང་ཁ་ཐུག་ལ་ཡོད་རེད། 34་དེ་འཛིན་གི་འདི་པུས་མོ་གི་སྒང་ནས་ཡར་པུས་མོ་ནས་ཡར་འདི་ཡོད་རེད། ཚོན་གཅིག་ཡིན། དེ་ཡིན་པའི་ཆ་ནས་ཁོ་ཚོན་གཅིག་དེ་བྲིས་ཡོད་པ་བྱས། ཚོན་གཉིས་མིན་པ་བྱས་ནས་ཚོན་གཅིག་ཡིན་པ་བྱས། དེ་ནས་ད་ནང་བཞིན་གི་དེའི་རྒྱབ་ལོགས་གི་མཆིན་རྩ་གི་ཁ་ཐུག་ལ་འཛིན་ང་ཚོ་འདི་འདུག་ཨ། ཚོན་11་དེ་ད་ག་རང་རེད། འདི་ཚོན་10་གི་ཁ་ཐུག་ལ་ཏག་ཏག་ཡོད་རེད། ཡིན་ན་ཡང་12་དེ་ཚོ་གི་དེ་ལས་ཡར་ད་དུང་ཚོན་གཉིས་ཟིག་13་གི་ཁ་ཐུག་ལ་ཡོད་པའི་ཆ་ནས་དེ་ད་ག་རང་བཞག་ས་མེད་པ་བྱས་ནས་ད་ག་རང་བཞག་ཡིན་པ་བྱས། དེ་ནས་10་པ་དེ་ད་ག་རང་རེད། ཁོ་ཡོད་དེ་ཚོན་9་པ་གི་ཁ་ཐུག་ལ་ཡོད་རེད། དེ་ཡིན་ན་ཁོ་ང་ཚོ་འདི་ལ་རེའུ་མིག་མང་པོ་མེད་པའི་ཆ་ནས་བརྒྱད་པ་གི་ནང་ལ་བཞག་ཡིན་པ་བྱས། དེ་གཞན་པ་དང་འདྲ་བོ་འདྲ་བོ་རེད། གཞན་པ་དེ་ད་ག་རང་རེད། ཁོ་རང་ཚོན་ཚད་ཀྱི་ད་ག་རང་གི་སྒང་ལ་ཡོད་རེད། དེ་གཅིག་བྱས། དེ་ནས་ད་འདི་མདོ་རུས་སྒང་ཡིན་པ་བྱས། དེ་ཡིན་གཅིག་མིན་གཅིག་ཁོ་ཚོན་གྱི་ཆ་ལ་བགོས་ན་འདི་བྱེད་དགོས་རེད་ཟེར་སོང་། དེ་ནས་ཡར་མདོ་རུས་ཀྱི་སྒང་ནས་ཡར་འདི་ལྟེ་བ་བར་དུ་ཚོན་བརྒྱད་ཚོན་ལྔ་ཡོད་རེད། ད་དེའི་སྒང་ལ་འཛིན་གི་རྩེ་ཏག་ཏག་དེ་ལ་འདི་མདུན་གསང་ཉེ་བ་ཡོད་རེད། དེའི་ཡར་སྒང་གི་སྐད་ལ་གོ་ཚོན་བཞི་དང་ཕྱེད་ཀ་ལ་འདི་ཡོད་རེད། དྲུག་པ་ཡིན་པ་བྱས། དེ་མདུན་གསང་གསུམ་པ་ཡིན་པ་བྱས། དེ་མདུན་གསང་བཞི་བ་ཡིན་པ་བྱས། དེ་མདུན་གསང་ལྔ་བ་བྱས། དེ་མདུན་གསང་བདུན་པ་བྱས། དེ་མདུན་གསང་བརྒྱད་པ་བྱས། དེ་ལྟ་ཞུ་བ་ནང་བཞིན་གྱི་ཡིན་གཅིག་མིན་གཅིག་ཁོ་ཆ་བགོས་བྱས་ནས་ཚོན་གཅིག་པོ་བཅར་ཡ་མིན་པ་བྱས། ཡིན་གཅིག་མིན་གཅིག་ཆ་བགོས་བྱས་ནས་བཙལ་དགོས་ཀྱི་ཡོད་རེད། དེ་ནས་འདི་ནས་ཡར་ལྟེ་བ་ནས་ཡི་གེ་སྒང་དེ་ཡིན་གཅིག་མིན་གཅིག་ད་ཅི་ཞུ་ད་ནི་ཤོག་ཁ་ཞུ་བ་ནང་བཞིན་གྱི་བྲང་རུས་དང་ལྷེན་སྣ་འདྲེས་མཚམས། ལྷེན་རུས་ལྷེན་སྣ་དེ་ཚོ་ཁྲིམས་རུས་ར་རུས་པ་རང་མ་ར། བྲང་གི་རུས་པ་དང་ལྷེན་རུས་འདྲེས་མཚམས་ཁོ་གཉིས་ཀྱི་མཚམས་ནས་ཁོ་གཉིས་ཀྱི་བར་ལ་ཡིན་གཅིག་གི་ཚོན་བརྒྱད་ཡོད་རེད། ད་དེའི་བར་ལ་གསང་འདི་ཡོད་རེད། བདུན་ཡོད་པའི་ཆ་ནས་གང་ག་འདི་ཚོན་རེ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 ་གི་ནང་ལ་བར་ལ་གསང་རེ་རེ་ཡོད་རེད། ད་ག་རེ་ཟེར། མདུན་གསང་9་པ་གཅིག་10་པ་གཅིག་11་གཅིག་12་གཅིག 12་དང་ང་ཚོ་མང་པོ་ཞིག་བེད་སྤྱོད་གཏོང་གི་ཡོད་རེད། ཕོ་དཀྱིལ་ལ་ཡོད་དེ། དེ་ནས་12 13 14 15་བྱས། དེའི་སྒང་གི་དེ་16་བྱས། ད་མདུན་གསང་16་དེ་ང་ཚོ་འདི་ད་ག་རང་འདི་བྲང་རུས་དང་ལྷེན་སྣ་འདྲེས་མཚམས་ཀྱི་ས་ཆ་ཡོད་པ་བྱས། ད་དེ་ནས་ཡར་འདི་ཡི་ག་ལ་གོ། འདི་ཟིག་མདུན་གསང་17་ཟིག་གི་ག་དུས་ད་ཅི་ནང་བཞིན་གྱི་ནི་ཚེ་ཚོན་དེ་འཇལ་གི་མ་རེད། དེ་བཞིན་དུ་ནུ་མ་རང་གཞི་ལ་བཞག་ནས་ཡིན་ཡོང་གི་བྱས། ཡིན་ན་ཡང་ནུ་མ་གི་ཁ་ཐུག་དང་རྩིབ་མ་བཞི་བ་གི་འོག་ནས་ཕར་ཡོད་རེད། དེ་ནས་18 18་ཟིག་གི་ད་རང་རྩིབ་མ་གསུམ་པ། འདི་19་ཟིག་གི་རྩིབ་མ་གཉིས་པ། 20་ཐམ་པ་ཟིག་འདི་བྱས། ག་ལ་གོ་རུ་རྩིབ་མ་དང་པོ་གོ། དེ་ནས་21་ཟིག་གི་ད་རང་དེའི་ཡར་སྒང་གི་རུས་པ་གི་དཀྱིལ་ཏག་ཏག་དེ་ལ་ཡོད་རེད། དེ་ནས་22་དེ་ང་ཚོ་སྐེ་སྟོང་རྩ་ར་ཁོངས་ལ་ཡོད་པ་བྱས། དེ་ནས་23་དེ་ཡི་གེ་འདི་ལྕེ་གི་ལྕེ་རྩ་གི་རུས་པ་གི་སྒང་ལ་ཡོད་རེད། དེ་ག་རེ་ཟེར། མང་ཆེ་དེ་འདི་ཡོད་རེད་ཟེར། ང་ཚོ་འདི་དབུ་ཅོག་དང་ཁོ་གཉིས་མ་ནེ་གི་ཁོ་གཉིས་ཀྱི་དཀྱིལ་ཏག་ཏག་དེ་ལ་ཡོད་རེད། དེ་ནས་མདུན་གསང་24་དེ་འཛི་ག་ནི་རྨ་མཆིན་འོག་ལ་གོང་མོ་དེའི་ནང་ལ་ཡོད་རེད། དེ་ཡིན་པ་བྱས། དེའི་ནང་ལ་འཛི་ག་ད་རྒྱུ་མཆོག་གི་གསང་མིག་11་ཡོད་རེད། འདི་མདུན་གསང་གསུམ་པ། མདུན་གསང་བཞི་བ། མདུན་གསང་དྲུག་པ། མདུན་གསང་བརྒྱད་པ། མདུན་གསང་དགུ་བ། མདུན་གསང་12། འདི་རེད། 11 12 17། དེ་ནས་མདུན་གསང་22 23 24། འོ་དེའི་གསང་11་དེ་ཚོ་རྒྱུ་མཆོག་གི་གསང་རེད། ད་དེ་བྱས། འདིའི་མདུན་ལ་ཡིན་ཙི་ཡང་ཁོ་རང་རྩ་རྒྱུ་སྟངས་ཀྱི་གསང་རེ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 ་བྱས་ནས་ཡག་པོ་ཟིག་བསྟན་བཞག་འདུག་ད་དེ་ང་ཚོ་གིས་དམིགས་བསལ་མི་དགོས་ཀྱི་མི་དགོས་ཀྱི། ད་དེ་རེད་ནས་ཁོ་ཁ་ཐུག་ཁ་ཐུག་ལ་འཇལ་སྟངས་ད་ཧ་གོ་ན་ཡག་པོ་འདུག་ཨ། ཡ་ཡ་དེ་ད་ག་རང་བྱས། དེ་རང་འདིའི་སྐབས་ཀྱི་རུ་མདུན་གྱི་རྩ་གི་གསང་དེ་ད་ག་རང་བྱས། ཡ་ཡ་ཡ་དེ་ནས་ད་འདི་རང་བྱུང་གྱི་དེ་ར། དེ་ནས་ཡང་འདི་ད་ནི་ཤོག་ཁ་གི་གསང་གི་སྤྱི་བཤད་དང་དེ་ནས་གསང་སོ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 ་གི། ད་འདི་གསང་གི་སྡེ་ཚན་འདི་འདུག་ཨ། ནུས་པ་ལ་བརྟེན་ནས་གསང་གི་དབྱེ་བ་ཅི་བྱ་རྒྱུ་དེ་ག་ལེ་ག་ལེ་གང་གང་འཚམ་གང་ལ་གང་འཚམ་ཟིག་ཡིན་གྱི་མིན་གྱི་རྒྱུན་དུ་བལྟ་ནས་ཡོད་ར། རྗེས་ལ་ངེས་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནས་སོ་སོ་གི་ཅིག་དཀའ་ངལ་ཟེར་གྱི་ནད་པ་ཅིག་ཐུག་ན་ལམ་སང་དེའི་རིགས་དེ་བེད་སྤྱོད་བཏང་ན་ཧ་ལས་པ་ནུས་པ་ཡག་ག་ཅིག་དེ་ཡག་པོ་ཡོང་གི་རེད། དེ་ཁོ་དེ་ཤོག་གསང་གཅིག་ནས་འགྲོ་གི་རེད། མང་ཚོགས་དཔེ་ཆ་ཡོད་གཙང་པོ་ཟེར་ན་གཙང་པོ་དེ་རྒྱ་མཚོ་ནང་ལ་ཤོག་གནས་གཅིག་ལས་འགྲོ་གི་རེད་མ་གཏོགས་ཕྱོགས་མཚམས་བརྒྱད་ནས་འགྲོ་གི་མ་རེད། ཁོ་མི་རྩ་ལམ་ཟེར་ར། དེ་བཞིན་དུ་ད་ག་རང་རེད། གཅིག་མ་གཏོགས་ཡོད་མ་རེད། ཡིན་མིན་མགོ་ལ་འགྲོ་ཡས་དེ་ད་ག་རང་ཁོ་རང་གི་རྩ་གི་ཡལ་ག་ཟེར་རེད་མ་གཏོགས་ཡོད་ར། ད་གང་ལྟར་ཁོ་ཕོ་རྩ་ཆགས་བསྡད་ཀྱི་ཡོད་ར་མ་གཏོགས་པའི་ཕོ་རྩ་ནང་གི་གསང་ཕར་འདུས། ཁོག་པ་ནང་ལ་ཕར་ནུབ་ས་དེ་དང་རྒྱབ་ལ་འདུས་ས་དེ་ད་ག་རང་བྱས་ནས་ནུབ་གསང་དང་རྒྱབ་གསང་ལབ་དགོས་ཡས་ཀྱི་གཙོ་བོ་དེ་རེད། དེ་ཡིན་དེ་ཁོ་དམིགས་བསལ་གྱི་ཕོ་བ་དང་འབྲེལ་བ་ཡོད་པ་གི་དེ་ལ་ལབ་དགོས་རེད། རྒྱུ་མཚན་དེ་ལ། དེ་བཞིན་དུ་དོན་ལྔ་སྣོད་དྲུག་གང་ག་ལ་ནུབ་གསང་རེ་རེ་འདུག་ཨ། གཞན་པ་ལ་ཡོད་མ་རེད། དོན་ལྔ་སྣོད་དྲུག་སྔུན་གསང། སྔུན་གསང་ལ་དེ་འགྲེལ་བཤད་ཡག་པོ། སྔུན་གསང་། སྔུན་གསང་། ད་ཅི་འདི་སྔར་ལ་ཡོད་པའི་ད་ཁོ་རང་གི་ནུས་པ་ཟིག་དམིགས་བསལ་ཟིག་འདིའི་འགྲེལ་བཤད་ཡོད་རེད། བར་གསང་གཅིག་བར་གསང་གཅིག་སྔར་གསང་དེ་འདུག་སྔར་གསང་དེ། སྔར་གསང་དེ་འདུག་ཨ། རྩ་ཆེན་12ཀྱི་བདག་རྩ་དྲུག་ལ་སྔར་གསང་རེད་དང་། དེ་ནས་རྩ་དྲུག་འདི་གསར་བྱང་དེ་རེད། དེ་རེད། ད་ཁོ་རང་གི་དེ་གསང་དེ་ཡོད་དགོས་ཡག་གི་རྒྱུ་མཚན་ད་འདི་བེད་སྤྱོད་བཏང་ས་གི་ན་ཚ་དེ་དེ་ཡོད་སྟངས་དེ་རེད། འདི་ནི་འདི་དཔེ་ཆ་སྔར་གསང་གི་ནད་གཞི། སྔར་གསང་གི་ནད་གཞི་བརྟག་དཔྱད་དང་རྩ་རྒྱུད་དང་དོན་སྣོད་ཀྱི་ནད་རིགས་བཅོས་པར་གལ་ཆེའི་ནུས་པ་འདོན་གྱི་ཡོད། ད་དེ་ལ་འདི་སྤྱིར་བཏང་ཟིག་དེབ་རྙིང་པ་དེ་ནང་བསྡུས་བསྡུས་མ་གཏོགས་ཡོད་མ་རེད། ད་དེང་སང་ཁོ་ཚོའི་ཉམས་མྱོང་གི་ཐོག་ནས་ཡང་དེ་རིང་ནས་དེ་ཟིག་མང་པོ་ཟིག་འདུག་དེ་ཡོད་དུས་ངས་ཟུར་དུ་སྟོན་ཆོག་རྗེས་མ་ཁྱོད་རང་ཚོ་འདི་བྱས་ན་འགྲིག་གི་རེད། PDF བཏང་ན་འགྲིག་གི་རེད། ཚུན་ཕྱེད་ཀ་ག་འདྲ་བཙུགས། ཚུན་ཕྱེད་ཀ། ཚུན་ཕྱེད་ཀ་ད་ག་རང་རེད། ཁོ་ཚུན་གཅིག་དེ་ཟིག་གི་ཆ་གཉིས་ལ་བགོས་ནས་ཆ་གཅིག་འདི་བརྩི་ས་ཡོད་མ་རེད། བརྩི་ས་ཡོད་མ་རེད། ད་ཁོ་ད་ག་རང་ཚུན་འདི་ད་ག་རང་དགོས་མ་རེད། ཨ་ལ་ཀ་ལ་འདི་དགོས་ཀྱི་ཡོད་མ་རེད། རྒྱུ་མཚན་གྱི་དཔེ་བྱས་ན་ང་ཚོའི་འཛིན་མདོ་རུས་དང་ལྟེ་བ་གཉིས་ཀྱི་བར་དུ་ཚུན་ལྔ་ར། དེ་ཚུན་ལྔ་དེ་འཇིག་ཚུན་གཅིག་པུ་ཟེར་ན་འགྲིག་གི་ཡོད་མ་རེད། ཁོ་དཔེ་ལྟར་ཁ་ཤས་ལྷག་བསྡད་ཀྱི་རེད། ཁ་ཤས་ཐུང་བསྡད་ཀྱི་རེད། དེ་བཞིན་དུ་ཁོ་ད་ག་རང་ཆ་ལ་བགོས་རེད། ཆ་ལ་བགོས། ད་ག་རང་འདི་ནི་མདོ་རུས་དང་ལྟེ་བ་གཉིས་ཀྱི་བར་དུ་ཆ་ལྔ་ལ་བགོས། ག་ཚད་རིང་བ་ཡོད་ན་ད་དཔེ་བྱས་འདི་ཅི་འཇིག་མི་འཇིག་ཅི་དགོས་ན་ཐིག་ཤིང་ཟིག་གི་མ་རེད། ཚད་ག་ཚད་བཟོས་ན་དེའི་ཆ་ལྔ་ལ་བགོས་ནས་དེ་ནས་དེའི་རྟགས་རེ་རེ་བརྒྱབ་ནས་དེ་དགོས་ཀྱི་རེད། ཚུན་ཕྱེད་ཀ་ད་ག་རང་རེད། དཔེ་བྱས་ན་གི་འདི་ཚུན་གཅིག་དེ་ར། ཚུན་གཅིག་ཡིན་ན་ད་ཚུན་ཕྱེད་ཀ་ལ་ད་ག་རང་གཅིག་ལ་བརྩི་རྒྱུ་རེད། དང་པོ་ཁ་ཤས་ལ་ད་ཅི་ནང་བཞིན་བྱས་ནས་ཚུན་གཅིག་དང་ཚེག་དྲུག་ཡོད་ལབ་དགོས་རེད། ཚེག་དྲུག་དེ་དེ་དཀའ་ལས་ཁག་པོ་ར། ཡིན་ན་ད་ག་རང་བྱས་ནས་ར་ཚུན་ལྔ་ལས་ཏོག་ཙམ་མར་ཡོང་བྱས་ན་འགྲིག་གི་རེད། དེ་བཞིན་དུ་རྒྱུ་མཚན་ག་རེ་ཁོ་ཚུན་གཅིག་གི་ནང་ལ་དཔེ་དཀའ་ལས་ཐག་རིང་པོ་དེ་ནི་མ་ར་བ་རེད། དེ་བཞིན་དུ་ཡང་དེ་འགྲིག་གི་ཡོད་རེད། གལ་ཆེ་ཤོས་ད་ག་རང་བྱས་ནས་བརྩི་དགོས་རེད། མདོ་རུས་ལ་ང་ཚོ་འདིའི་ཚིག་ཡིན་པ། མདོ་རུས་ལབ་ནས་མདོ་རུས་ད་ང་ཚོ་འདིའི་རུས་པ་དེ་ལ་ཚང་རུས་ཀྱི་མདུན་ལ་མདོ་རུས་ལབ་ཀྱི་ཡོད་རེད། དེའི་གསལ་བཤད་བྱ་འགྲོ་རུ་རྐང་པའི་གི་ད་ལྟ་རུས་པ་དེའི་རྩེ་དེ་ནི་ང་ཚོ་དེ། དཔྱི་མིག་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 གང་། དཔྱི་མགོ་དཔྱི་མགོ་རུས་འབུར་ལབ་ཀྱི་རེད། དཔྱི་མགོ་རུས་འབུར། དེ་ཡིན་དེ་བརླ་རྐང་གི་རུས་པ་གི་སྒང་དེ་ར། ཁྱེད་ད་དུང་འདི་ལབ་འདི་ནང་དེ་ཚུན་ལྔ་ལ་བགོས་ར་གི་ལ། བགོས་ཏེ་ཨ་ནི་ཕྱེད་ཀ་ཕྱེད་ཀ་བཏང་ལ་མ། ཁ་ཤས་ཀྱིས་ལ་ཚུན་ཕྱེད་ཀ་བརྩིས་དང་ཁ་ཤས་ཚུན་གཅིག་བརྩིས་དང། གཅིག་པ་གཅིག་པ་བགོས་ན་མི་ཤེས། ཚུན་ལྔ་ལ་བགོས་ར་ཡིན་ནའི། དེ་གཅིག་གཅིག་པ་ཟེར་དགོས། ད་དཔེ་ཆ་འདི་ཡོད་ར། ཚུན་དྲུག་མ་རེད། མདུན་གསང་དྲུག་པ་དེ། མདུན་གསང་དྲུག་པ་དེ་ཕྱེད་ཀ་སྒང་ལ་འདུག་ཨ། ག་བ་རེད། བདུན་པ་ནས་མ་རེད་ཕྱེད་ཀ། ལྔ་པ་ནས་ཡར་ཕྱེད་ཀ་དེ་རང་ཨ། ད་དེ་བཞིན་དུ་ད་ག་རང་རེད། ལྔ་པ་དང་དྲུག་པ་གཉིས་ཀ་གཏན་འབེབས་བྱས། དེ་ནས་དེའི་དཀྱིལ་ད་ག་རང་བཙུགས་བྱས་ན་འགྲིག་གི་རེད། ད་ཁོ་དྲུག་པ་ཆགས་བསྡད་ཡོད་རེད། ཆ་བགོས་བྱས་ནས་ད་ཅི་ལབ་པ་ནང་བཞིན་ཆ་བགོས་བྱེད་དགོས་ཀྱི་ཡོད་ར། རྒྱུ་མཚན་དེ་འདྲ་མང་པོ་ཞིག་འགྲེལ་བཤད་རྒྱག་གི་རེད། དེ་རིགས་བྱས་ནས་སྲིབ་ལ་བཞག་བྱ་རྒྱུ་རེད། སྣོད་དེ་ཚོ་མར་བཏང་དགོས་ལོ་རེད། ག་རེ། སྣོད་མདུན་ལ་ཡོད་པའི་ཡིག་ཚང་དེ་ལ། སྣོད་འདི་དོན་ལྔ་ལས་ཕྱི་ལོགས་ལ་ཡོད་པ། དེ་མ་ཚད་ཀྱི་འགུལ་ལྕག་ཆེན་འདི་ན་འགུལ་ལྕག་བཏང་བསྡད་ཀྱི་ཡོད་པ། སྣོད་འདི་ད་ཐུར་དུ་འགྲོ་ར། འདི་ཆ་ཆ་ད་ཅི་མེ་བཙའ་གྲང་གསུམ། མེ་བཙའ་གྲང་གསུམ་ནས་ལྔ་བར་ལ་ཡོད་ད། འདི་དང་ནི་སྐྲ་ཁང་གི་དུས་ཡུན་སུ་10ནས་3བར་དུ་ཡིན། ནམ་རྒྱུན་མེ་གསོད་ཀྱི་ཡོད་དེ་ཅི། དེ་འདྲ་གི་གསོད་ཡ་དང་ཡང་མིན་ན་སྤྲ་བ་དེ་སྲན་མ་འབུད་ཙམ་གཏོང་གི་ཡ། འོ་ནི་ཁོ་ག་རེ་བྱས་ན་འགྲིག་གི་རེད་ལབ་པ། ག་རེ་བྱས་ན་འགྲིག་གི་རེད་ལབ་པ་རེད། ཉེས་ཆད་དགོས་ཀྱི་མ་རེད། ད་ག་རང་ཐེངས་མ་གཅིག་ལ་གཅིག་རང་བྱས་ན་འགྲིག་གི་རེད། གལ་ཏེ་མེ་བཙའ་སྐྲག་ག་ཡིན་ན་སྐབས་དུས་ལ་ད་ག་རང་བྱས་ནས་འབྲུ་ཙམ་ཙམ་བཙགས་ཡུག་རྩ་བཙུགས་དེ་བྱེད་ཀྱི་རེད། ཡང་ཁོ་གསོ་ཡ་ཡིན་ན་ད་ག་རང་གཅིག་སྐར་མ་10་15་སྐར་མ་5་6་ཙམ་དེ་གསོ་བཞག་ན་འགྲིག་གི་རེད། ས་དེ་གང་ལ་རང་ཁོངས་ཀྱི་འགྲོ་ས་ཡིན། ད་ཁོངས་གཏོགས་ཀྱི་ཟངས་ལབ་གི་ཡོད་རེད། དེ་ག་རེ་ལབ་ན་ད་ཁོ་ཆང་ཟངས་ཡོད་ར། ཆང་ཟངས་གང་ག་དུ་ང་ག་ལ་གོ་རྐང་ལག་ལ་རྒྱུ་བ་གི་རྩ་12་ལ་ཆང་ཟངས་རེ་རེ་ཡོད་རེད། ད་ཆང་ཟངས་གི་ཁོངས་སུ་གཏོགས་པའི་ཟངས། ཆང་ཟངས་ལབ་ན་ད་རང་ང་ལ་ཡིན་པ་འདྲི་ཤེས་ཀྱི་ཁོ་རང་གི་དེ་དུ་བ་བོད་གི་རྩ་གི་དེ་ང་ད་ཅི་ལ་ཡིན་པ་ང་ཚོའི་རྩ་གི་རྒྱུ་སྟངས་དེ་སྣ་ཁ་གཉིས་ཡོང་གི་འདུག་སྲོལ་རྒྱུན་ལ་ད་ག་རང་རེད་ཤག་རྩ་གི་རྩ་གང་ག་གི་འགོ་བཙུགས་ས་དེ་མཛུབ་མོ་བྱས། དེ་ནི་མ་རེད་ཅེ་ན་ར་གི་རྩ་ཆེ་རྩ་རླུང་གི་རྩ་གི་ནང་ལ་རྒྱུ་བའི་ཁྲག་རླུང་གི་ནུས་པ་ཆེ་རུ་ཆེ་རུ་འགྲོ་ནས་དེ་ནི་བར་དོན་ནང་ལ་ཕར་ནུབ་འགྲོ་དགོས་པ་བྱས། དང་པོ་ད་ག་རང་རེད་ཤག་བསྟན་པས། དེ་བྱས་ནས་རྒྱུ་མཚན་ག་ཟེར་ན་འདིའི་སེམས་རྩ་ལ་ཡོད་པའི་ཟངས་གང་ག་མགོ་ཟངས་ལ་རེད། ད་འགོ་བཙུགས་ས་ཆུ་མིག་ད་ཆུ་ཡིན་ན་ཆུ་མགོ་ནས་ཆུ་མིག་ཚུར་ཐོན་ས་འོག་ནས་ཡར་ཆུ་ཐོན་ཡོང་སོང་དེ། མགོ་ཟངས་བྱས། དེ་ནི་དེ་ད་ཆུ་ཉུང་ཉུང་མ་གཏོགས་ཡོད་མ་ར། ཉུང་ཉུང་ཡོང་དགོས་པ་བྱས། དེ་ནི་མ་རེད་ཆུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ན་ར་གི་འདི་ག་ལ་གོ་ཆུང་ཟངས་ཆེ། ཆུང་ཟངས་འབྲིང་ཟངས་ཆེ་ཟངས་ལ་ཡ་དེ་དེ་ཆེ་རུ་ཆེ་རུ་འགྲོ་བ་གི་ནུས་པ་དེ། དེ་ལ་ལྟ་ན་ར་ཡང་དེ་ད་ག་རང་ནི་ཆུ་གི་རྒྱུད་གཅིག་ལ་རྩ་ལམ་གཅིག་ལ་བཤད་གི་ཡོད་ར། ཆུ་གཅིག་ལ་དཔེ་བཞག་ན་ར་འགྲེལ་བཤད་རྒྱབ་བསྡད་གི་ཡོད་རེད། ཆེ་ཟངས་དང་ཆུང་ཟངས་ལ། ཆེ་ཟངས་འདི་དང་པོ་ནུས་པ་ཤུགས་ཆེན་པོ་རང་མེད་དུས་ད་ཡིན་ཏེ་ང་ཚོས་རྩ་ལ་བསམ་བློ་བཏང་ཡིན་ན་རྩ་ཕྲ་ཤོས་དེ་ཡིན་པ་བྱས། དེ་ནི་སྦོམ་འགྲོ་སྦོམ་འགྲོ་འགྲོ་གི་ར། སྦོམ་པོ་ཆགས་ཡོང་དུས་ནང་གི་རླུང་དང་དེ་རེ་ཁེངས་ཡོང་གི་ར། དེ་བཞིན་དུ་དེ་བསགས་ས་དང་འདུས་ས་དང་དེ་དམིགས་བསལ་གྱི་ཅིག་ག་ལ་ཕྱི་ས་འདྲ་བོ་བསགས་ས་འདྲ་བོ་དེ་འདྲའི་ནས་ཁོ་དེའི་རིགས་དེ་བཏང་བཞག་རྒྱུ་ར།